སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པ་འདི་དག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པ། ལྷ་དང་ལྷ་མིན་མི་དང་མི་དབང་ཕྱི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཞལ་གྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། ཡང་། ལམ་རིམ་བདུད་རྩི་སྙིང་པོ་ལས། དགེ་བའི་བཤེས་གཉེན་ཚུལ་བཞིན་བསྟེན་བྱས་ན། འདི་ནི་མྱུར་དུ་སྲིད་ལས་སྒྲོལ་འགྱུར་ཞེས། བུ་ལ་ཕན་པ་སྒྲུབ་པ་མས་མཐོང་ནས། རྒྱལ་བ་མ་ལུས་ཐུགས་ཡིད་གཏིང་ནས་དགྱེས་ཟེར་ཅིག་དང་། ཨ་ནི། སློབ་མས་བླ་མ་ཚུལ་བཞིན་བསྟེན་བྱས་ཚེ། རྒྱན་རྣམས་སྤྱན་མ་དྲངས་ཀྱང་བླ་མའི་སྐུར། དགྱེས་བཞིན་བཞུགས་ནས་ཆོས་ཚོགས་ཀུན་ཤེས་ཤིང་། དེ་ཡི་རྒྱུད་ཀྱང་བྱིན་གྱིས་བརླབས་པར་འགྱུར། ཟེར་ད་དེ་འདྲའི་ང་ཚོ་ཅིག་གསུངས་གནང་འདུག་བ། ད་མདོར་བསྡུས་བསྡུས་ན་ང་ཚོ་ཁ་སང་ལས་ཞུ་ཡག་གི་ད། ཨ་ནི་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ཡིན་ན། ཨ་ནི། མྱུར་བ་མྱུར་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ། འཁོར་བ་ངན་སོང་གི་སྡུག་བསྔལ་ལས་སྒྲོལ་འགྲོ་ཡག་འོ་ད་དེ་འདྲ་ཡོང་གི་རེད་ཟེར། ཨ་ནི་བུ་ལ་ཕན་པ་སྒྲུབ་པ་མས་མཐོང་ཞིང་། རྒྱལ་བ་མ་ལུས་ཐུགས་ཡིད་གཏིང་ནས་དགྱེས་ཟེར། ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐུགས་གཏིང་ནས་དགྱེས་འགྲོ་ཡག་ཅིག་ཨ་མ་ར་ཅིག་ཆ་བཞག་པ་ཡིན་ན་སོ་སོའི་བུ་ལ་ཡག་ཅིག་ཨ་ནི་བདེ་སྐྱིད་སྙན་གསུམ་དེ་འདྲ་ཡོང་པའི་ཁ་ཐུག་ལ་ཞེ་པོ་ཅིག་ཐུགས་དགྱེས་པ་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་ཨ་ནི་སློབ་མའི་ངོས་ནས་ཆ་བཞག་ན་བླ་མ་ཚུལ་བཞིན་དུ་བསྟེན་པ་ཡིན་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཞེ་པོ་ཅིག་ཐུགས་དགྱེས་པོ། འོ་ད་དེ་འདྲས་ཡོང་གི་རེད་ཟེར་ཡ། ཨ་ནི། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་སྤྱན་མ་དྲངས་པ་ཡིན་ནའི་བླ་མའི་སྐུ་ལ་ཡ། ཨ་ནི་བཞུགས་བྱས། ཨ་ནི་སློབ་མས་བླ་མ་ལ་མཆོད་ཚོགས་གང་ཕུལ་བ་དེ་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ཕུལ་བར་འགྲོ་ཡ་དང་། ཨ་ནི་སློབ་མ་ལ་བྱིན་གྱིས་བརླབ་ཡ་ལ་སོགས་པ་ད་ཞེ་པོ་ཅིག་གི་བསམ་གྱིས་མི་ཁྱབ་པའི་དགེ་མཚན་དེ་འདྲ་ཡོང་གི་རེད་ཟེར། འོ་ད་དེ་འདྲ་གསུང་གི་འདུག་ཨ་ནི་ང་ཚོ་ཁ་སང་ཞུས་པ་ཡིན་པ། ཨ་ནི་ད་གིན་ང་དེ་འདྲའི་བསམ་བློ་འཁོར་སོང་། སྐྱབས་འགྲོ་འདོན་པའི་ཁ་ཐུག་ལ་ཡ། ཁ་སང་ང་ཚོ་ཞུས་པ་ནང་བཞིན་བྱས་ང་རང་ཚོའི་ཨ་ནི། བླ་མ་དགེ་བའི་བཤེས་གཉེན་ལྟ་བུ་འདི་ཉིད་སྐྱབས་གསུམ་ཀུན་འདུས་ཀྱི་ངོ་བོ་གཅིག་ལ་མོས་པ་བྱས་པ་ཡིན་ན། ཨ་ནི་སྐྱབས་འགྲོ་དྲངས་དུས་ཙམ་ནས་བླ་མ་ལ་སྐྱབས་སུ་མཆི་ཟེར་ད་ག་རང་དྲངས་བྱས་བསྡད་བཞག་ན། ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཟེར་ནའང་འདྲ། ཨ་ནི་སྐྱབས་གསུམ་པོ་ཐམས་ཅད་ལ་ཡ་གཅིག་ཨ་ནི་ག་རེ་ཟེར་རེད། ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པ། བླ་མ་ལ་ག་རེ་བྱས་པ་དེ་གང་ག་ལོ་ལ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡ་ཨ་ནི་བྱས་པ་འགྲོ་གི་རེད་ཟེར། འོ་ད་འདི་སོང་ཙང་ཅིག་ད་བླ་མ་ལ་སྐྱབས་མཆི་ཟེར་བ་ད་ག་འདོན་བཞག་ན་ཨ་ནི་གཞན་དག་སངས་རྒྱས་ཆོས་དགེ་འདུན་མ་ལབ་ནས་ད་ག་རང་གིས་ཅིག་རྒྱལ་བ་སྲས་དང་བཅས་པ་ལ་ཟེར་ནའང་འདྲ། སྐྱབས་གསུམ་པོ་ལོ་ལ་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པ་སྐྱབས་འགྲོ་བྱས་པ་འགྲོ་གི་འདུག་ཟེར། ང་ཚོ་ཁ་སང་ཚོགས་ཞིང་སྤྱན་དྲངས་པ་ཁ་ཐུག་རེད་པས། འོ་ད་འདིའི་ཁ་ཐུག་ལས་རབ་འབྱམས་མཆོག་གསུམ་མ་ལུས་འོ་ད་འདི་འདྲ་གསུངས་སོང་ང་། རབ་འབྱམས་མཆོག་གསུམ་མ་ལུས་སྤྱན་དྲངས་ཏེ། ཐིམ་པས་སྐྱབས་གནས་ཀུན་འདུས་ངོ་བོར་གྱུར། མདུན་གྱི་བླ་མ་འདི་ཉིད་ཨ་ནི་རབ་འབྱམས་མཆོག་གསུམ་མ་ལུས་མདུན་གྱི་བླ་མ་ལ་ཐིམ་ནས་ད་རྡོག་རྡོག་བྱས་ན་ཨ་ནི་མདུན་གྱི་བླ་མ་འདི་ཉིད་རབ་འབྱམས་མཆོག་གསུམ་འདུས་པའི་ངོ་བོ། སྟབས་བདེ་རུ་ཞུས་ན་སྐྱབས་གསུམ་ཀུན་འདུས་ཀྱི་ངོ་བོ། འོ་ད་དེ་འདྲས་ཅིག་ཆགས་འགྲོ་གི་རེད་གསུང་གི་འདུག་བ། ད་དེ་སོང་ཙང་ཅིག་ཨ་ནི་སྐྱབས་འགྲོ་བྱས་པ་ཡིན་ནའི་བླ་མ་ལ་སྐྱབས་མཆི་ཟེར་ད་ག་རང་གིས་ང་ཚོ་ཅིག་དཀོན་མཆོག་གསུམ་ག་ལོ་ལ་སྐྱབས་འགྲོ་བྱས་པ་འགྲོ་ཡག་དང་མཆོད་པ་ཕུལ་ནའི་དཀོན་མཆོག་གསུམ་ག་ལོ་ལ་མཆོད་པ་ཕུལ་བ་འགྲོ་ཡག་འོ་ད་ག་རེ་བྱས་པ་ཡིན་ནའི་ལོས་དཀོན་མཆོག་གསུམ་ག་ལོ་ལ་ཨ་ནི་ཕྱག་དང་མཆོད་པ་ཕུལ་བ་ལ་སོགས་པ་དེ་འདྲས་འགྲོ་གི་འདུག་དེ་སོང་ཙང་ཞེ་པོ་ཅིག་ང་ཚོ་ཅིག་དགོངས་པ་བཞེས་ཤེས་མཁན་ཅིག་ཡིན་ན། དེ་འདྲས་དགོངས་པ་བཞེས་ཐུབ་པ་ཡིན་ན་ཞེ་པོ་ཅིག་གི་ད་ཁྱད་པར་ཆེན་པོ་དཀའ་ལས་རྒྱག་མ་དགོས་ལས་སླ་པོའི་ངང་ནས་འགྲོ་ཐུབ་ཡག་དེ་འདྲས་ཡོང་གི་འདུག་ཟེར། འོ་ད་དེ་ཚོ་དགོངས་པ་བཞེས་རོགས་གྱིས། ཨ་ནི་ཁ་ཐུག་ཅིག་ཏུ་ལག་ལེན་བཀལ་ཡག་འོ་ད་འདི་ཡིན་ད། ད་ཁ་སང་ང་ཚོ་ལྟག་ལ་ཡ་གཅིག་སྤྱན་རས་གཟིགས་བླ་མའི་རྣལ་འབྱོར། ད་ཁ་སང་ང་ཚོ་ས་བཅད་བྱས་ནས་མང་པོ་ཞུས་ཚར་རེད། ད་གང་ག་ཞུ་རྒྱུ་རྒྱག་མི་དགོས་བྱས་ནས་ད་གཙོ་བོ་གཙོ་བོ་ང་ཚོ་ཅིག་སྦྱོར་དངོས་རྗེས་གསུམ་སྒོ་ནས་ཉམས་ལེན་བྱེད་དགོས་ཡོད་སོང་ཙང་། ད་སྦྱོར་བའི་ཉམས་ལེན་བྱེད་སྟངས་དེ་སྦྱོར་བའི་ཆོས་དྲུག་གི་སྒོ་ནས་ཉམས་ལེན་བྱེད་སྟངས་དེ་ད་དེ་ཚོ་ང་ཚོ་ཕྱིན་ཚར་རེད། དེའི་ནང་ལས་ཆོས་དྲུག་གི་ནང་ལས་ལྔ་ཙམ་ཅིག་ཕྱིན་ཚར་ཡོད་བསམ་གྱི། ད་ང་ཚོ་ཁ་སང་ཞུ་མཚམས་བྱས་ན་བསགས་སྦྱང་གི་གནད་བསྡུས་པ། ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ་ཟེར་དེ་སྦྱོར་ཆོས་ལྔ་པ་དེ། གནས་ཁང་བྱི་དོར་ཆེ་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། མཆོད་པ་གཡོ་མེད་པ་བཀོད་པ་མཛེས་པར་བཤམས་པ། སྟན་བདེ་བ་ལ་ལུས་རྣམ་སྣང་ཆོས་བདུན་ལྡན་སྒོ་ནས་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་འདྲེས་ངེས་སུ་བྱ་བ། ཚོགས་ཞིང་གསལ་བཏབ་པ་ཟེར། འོ་ད་འདིའི་ཡན་ཆད་ང་ཚོ་ཕྱིན་ཚར་ནས། ད་ང་རང་ཚོ་མདུན་གྱི་ནམ་མཁའ་ལ་ཡ་ཨ་ནི་བླ་མ་སྐྱབས་གསུམ་ཀུན་འདུས་ཀུན་འདུས་ནོར་བུ་ལུགས་སུ་ད་དེ་འདྲའི་ང་ཚོ་ཨ་ནི་སྤྱན་དྲངས་བྱས་མདུན་གྱི་ནམ་མཁའ་ལ་གསལ་བཏབ་ཡོད་པ། ད་གསལ་བཏབ་བཞག་པ་དེ་ལ་ཡ་གཅིག་ང་རང་ཚོས་ཨ་ནི་ཚོགས་བསགས་སྒྲིབ་སྦྱང་ཟེར་ན་འདྲ། དེའི་སྐུ་མདུན་ལ་ཡ་ཨ་ནི་ཡན་ལག་བདུན་པ་མཎྜལ་དང་བཅས་པ། ད་ང་ཚོ་རྒྱས་བསྡུས་ཅི་རིགས་བྱེད་ཡ་ཡོད་རེད་པ། ད་ད་ནི་ང་ཚོ་སྟབས་བདེ་སྟབས་བདེ་རུ་ཅིག་བྱས་བྱས་བ་ད་འདུག་སེ་བྱས་བྱས་ཡན་ལག་བདུན་པ་མཎྜལ། ད་ཡན་ལག་བདུན་པ་ནི་ད་དེ་ཉིད་ལ་ཐེངས་མ་མང་པོ་ཞུས་ཚར། གང་གས་མཁྱེན་གྱི་ཡོད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཆེན་པོར་བསྔོ་ཟེར་ཡག་ཅིག་འདུག་བ། འདི་ནང་ལས་དང་པོ་ཕྱག་འཚལ་བའི་ཡན་ལག་ད་འདི་ལ་མར་རིམ་པ་བཞིན་དུ་སྔོན་ལ་ཕྱག་འཚལ་བའི་ཡན་ལག་དེ་འགྲོ་གི་རེད་ཤག་ང་ཚོ་དེ་ཉིད་ལ་ཡང་སེ་ཞུ་བ་ཡིན་པ། ཕྱག་འཚལ་ཡ་འདི་ཡ་ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད་པ། འདི་ཅིག་གང་ག་ལོག་ལ་ཕན་ཐོགས་ཡོད་པ། དེ་ཤག་ང་ཚོ་ཚན་རིག་པས་བཤད་ཡ་བྱས་ན་ལུས་ཀྱི་ག་རེ་ཟེར་བདེ་ཐང་དང་དེ་ཚོ་ལ་ཅིག་ཡང་ཅིག་གཟུགས་པོ་གང་ག་རྐང་ལག་གང་ག་བརྐྱང་བསྐུམ་བྱས་བྱས་ཅིག་དེ་འདྲས་བྱེད་ཡ་དེ་དཔེ་ཞེ་པོ་ཅིག་ཡང་བདེ་ཐང་ལ་ཕན་ཐོགས་ཡོད་དེ། ཚེ་འདི་ལ་མང་པོ་ཅིག་དེ་འདྲས་ཟེར་གྱི་འདུག་བ། ཕྱག་འཚལ་ནས་ང་གཟུགས་པོ་བདེ་རུ་ཞེ་པོ་ཅིག་ཕྱིན་སོང་། ལྟོ་ཆས་ཟ་ཤུགས་ཆེ་རུ་ཕྱིན་སོང་། འོ་ད་ཕོ་བ་དང་དུ་བ་ལ་ཅིག་ཞེ་པོ་ཅིག་ཕན་ཐོགས་བྱུང་སོང་ཟེར་ར། ཚེ་འདིའི་དོན་དག་ལ་ཡ་ཨ་ནི་ཕྱག་འཚལ་བ་ཡིན་ནའི་ལས་ཡང་དགེ་མཚན་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ད་དེ་བས་ཀྱང་ལྷག་པར་དུ་ང་རང་ཚོ་ཅིག་ལུས་ངག་ཡིད་གསུམ་གྱི་སྡིག་པ་ཉིན་མཚན་འདྲེས་ནས་བསགས་ཀྱི་ཡོད་རེད། ཨ་ནི་ལུས་ཀྱི་སྡིག་པ་དེ་ཚོ་གང་ག་ལོག་ལུས་ལ་བརྟེན་ནས་བཤགས་དགོས་རེད། འོ་དེ་གསུང་གི་འདུག་བ། ལུས་ལ་བརྟེན་ནས་བཤགས་ཡ་གཙོ་བོ་ང་ཚོ་ཅིག་ཕྱག་འཚལ་ཡ་དེ་གནད་འགག་ཆེན་པོ་ཅིག་ད་དེ་ཉིད་ལ་ཡ་ང་ཚོ་ཞུ་ཡ་ཞུས་པ་དམིགས་བསལ་བྱུང་ན་ང་ཚོ་ཕྱག་གི་ཁྲིད་ཟེར་ཡ་དེ་འདྲས་ཞུ་ཡ་འདུག་བ། ད་ང་ཚོ་དེ་འདྲས་གོ་སྐབས་ཡོད་མ་རེད། དེ་སོང་ཙང་སྔོན་ལ་ཕྱག་ཟེར་ཡ་དེ་འཚལ་བའི་ཁ་ཐུག་ལས་ཅིག་ཀུན་སློང་ཀུན་སྤྱོད་དེ་ཚོ་དགོངས་པ་ཡག་པོ་བཞེས་བྱས་ཅིག་འཚལ་ཐུབ་པ་ཡིན་ན། དེ་ལ་ཡང་ཅིག་བསམ་གྱིས་མི་ཁྱབ་པ་ཡང་དགེ་མཚན་ཆེན་པོ་དེ་འདྲ་ཡོང་གི་ཡོད་སོང་ཙང་། ང་རང་ཚོ་ནམ་རྒྱུན་རྟག་པར་རེ་ཞིག་ཆོས་སོགས་འདི་གལ་ཆེན་པོ་ག་འདྲའི་ཆེ་བའི་ཁ་ཐུག་ལ་ཡ་དཔེ་ཉིན་དང་པོ་ཅིག་ཡན་ལག་བདུན་པ་ཕུལ་ཡག་ཅིག་ག་བ་ཡིན་ནའི་མདོ་སྔགས་ག་བ་ཡིན་ནའི་ལ། སྔགས་ཡིན་ན་ནམ་རྒྱུན་ཡན་ལག་བདུན་པ་རང་ཐ་སྙད་བཏགས་མི་འདུག་ག་རེ་ཟེར་ན་བདུན་རྣམ་དག་རེད་བ། བདུན་རྣམ་དག་ཟེར་བྱས་ཅིག་ཅིག་ད་དུ་བ་དེ་ཚོ་ཆོ་ག་གང་གའི་ནང་ལ་སྔགས་ཀྱི་དཔེར་ན་གསང་འདུས་སྤྱི་གསུམ་ཆོ་ག་གང་གའི་ནང་ལ་ཡ་བདུན་རྣམ་དག་བྱས་བྱས་འདོན་གྱི་འདུག་བ། འོ་ཧ། བྱས་ཙང་ཅིག་ཡན་ལག་བདུན་པའི་མཆོད་པ་འདི་ཞེ་པོ་ཅིག་ད་གནད་འགག་ཆེན་པོ་ལས་སླ་པོ། འོ་ད་དེ་འདྲ་ཅིག་གནང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་ས་རེད་ཤག་ད་ད་ལྟ་ང་ཚོ་ཅིག་སྤྱན་རས་གཟིགས་བླ་མའི་རྣལ་འབྱོར་འདི་སྟབས་བདེ་པོ་རེད། དེ་ལ་འདི་ནང་ལས་ཡན་ལག་བདུན་པ། འོ་ད་འདི་ཆ་ཚང་ཅིག་པ་གསལ་པོ་ཅིག་གསུངས་འདུག་བ། འདི་ང་ཚོ་སྤྱིར་བཏང་བྱས་ན་དགའ་ལྡན་ལྷ་བརྒྱའི་དང་བྱས་སོར་ཅིག་འདུག་བ། འདི་ལ་མ་ཡན་ལག་བདུན་པ། ང་རང་ཚོ་དགའ་ལྡན་ལྷ་བརྒྱ་དགའ་ལྡན་ལྷ་བརྒྱ་དེ་ཡན་ལག་བདུན་པ་རེད་བ། ད་ཡན་ལག་བདུན་པའི་སྒོ་ནས་ཨ་ནི་རྗེ་ཙོང་ཁ་པ་ལ་གསོལ་བ་བཏབ་ཡ་དེ་འདྲ་ཡིན་པ། སྔོན་ལ་ཡན་ལག་བདུན་པ་སྔོན་དུ་བཏང་ནས་ཨ་ནི་དམིགས་བརྩེ་མ་དྲངས་བྱས། ད་ཡན་ལག་བདུན་པ་ད་ད་ལྟའི་འདི་ཡ་ཕྱག་འཚལ་བ། འོ་ད་འདི་ལ་མ་ཟེར་ནས་ཨ་ནི་ཕྱག་རྒྱ་དང་དེ་ཚོ་ང་ཚོ་དེ་རིང་དམིགས་བསལ་ཞུ་མི་དགོས་བྱས། གཙོ་བོ་ང་རང་ཚོ་བྱས་ན་ནམ་རྒྱུན་ཕྱག་རྒྱ་བྱེད་དུས་ཙམ་ནས་ལག་གཉིས་ཐལ་མོ་སྦྱར། ཨ་ནི་ཐལ་མོ་ཁོག་སྟོང་མ་སྦྱར་བ་བྱས། དེའི་ལག་པའི་ནང་ལ་ད་ཁ་སང་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པའི་བཞུགས་སྟངས། ཕྱག་དང་པོ་གཉིས་དེ་ཨ་ནི་ཐུགས་ཀར་ཐལ་མོ་སྦྱར། དཀྱིལ་ལ་ནོར་བུ་བསྣམས་ཤིང་མགྱོགས་ཅིག་འོ་ད་དེ་འདྲས་ཀྱི་ཐལ་མོ་སྦྱར་སྟངས་དེ། ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཕྱག་གི་ཐལ་མོ་སྦྱར་སྟངས་དེ་ཨ་ནི་སྦྱར་ལེབ་ས་དེ་མ་ཡིན། ང་ཚོ་ཅིག་ཕྱག་ནང་ནོར་བུ་བསྣམས་པ་ནང་བཞིན་བྱས་བྱས་དེ་འདྲས་བྱས་བྱས་ཁོག་སྟོང་སྦྱར་བྱས་པ། འོ་ད་དེ་འདྲས་རེད་ཤག་ད་ཡིན་ནའི་ང་ཚོ་མཐའ་གཅིག་ཏུ་ནང་པའི་འདི་རེད་ཟེར་ན་ཡང་ཅིག་ང་ཚོ་དེང་དུས་ནང་པ་ཟེར་ཡ་དེ་ལ་ནང་པ་ང་རང་ཚོ་བོད་བརྒྱུད་ནང་པ་གཅིག་པོ་མ་རེད་བ། རྒྱ་བརྒྱུད་ལྷོ་བརྒྱུད་ནང་བསྟན་དེ་འདྲས་མང་པོ་འདུག་བ། ལྷོ་བརྒྱུད་ནང་བསྟན་དང་རྒྱ་བརྒྱུད་ནང་བསྟན་མང་ཆེ་ཕྱག་ཐལ་མོ་སྦྱར་དུས་སྦྱར་ལེབ་རང་བྱེད་ཀྱི་འདུག་དེ་ཤག་ད་ནི་ཐེ་ལན་ཌི་ཟེར་ཡ་དེ་ཚོ་ཁོ་ཚོའི་ལུང་པའི་ཕྱག་གི་ཐལ་མོ་སྦྱར་ལག་པ་དེ་ག་རང་བྱེད་ཡ་མི་འདུག་ད་ང་ཚོ་ནང་པའི་ཐལ་མོ་སྦྱར་སྟངས་འདི་ཡིན་མཐའ་གཅིག་ཏུ་ལབ་ཡ་ཡོད་མེད་ཡོད་ན་མེད་ན་ལྟ་རྒྱུ་རེད་ཤག་ད་ང་ཚོ་ཅིག་ཡང་ཁུངས་ལུང་ས་ང་ཚོ་གི་རྒྱལ་བ་མཚོ་སྣ་བ་ཆེན་པོའི་འདུལ་བ་དེ་ཚོའི་ནང་ལ་བྱས་ན་ཐལ་མོ་སྦྱར་ལེབ་སྦྱར་རྒྱུ་ཡོད་མ། ཡང་དཔེ་ཆ་རང་ཁུངས་བྱས་ན་མཚོ་སྣ་བ་ད་ཚུལ་ཁྲིམས་དེ་ཚོའི་ནང་ལ་ཡོང་ཡོད་རེད་བ། ཚུལ་ཁྲིམས་དང་དེ་ཚོའི་ནང་ལ་ཡང་ཕྱག་ཐལ་མོ་སྦྱར་ལེབ་སྦྱར་ཡ་དེ་ཕྱི་རོལ་པའི་ཕྱག་འཚལ་མཁན་ད་བྱས་ན་དེ་ཕྱག་བྱས་ན་ཧིན་དུའི་ཆོས། འོ་ད་དེ་འདྲས་སོ་དེ་ཆགས་འགྲོ་གི་རེད་པ། ཡིན་ནའི་ང་ཚོ་ཅིག་ཡང་ལྷོ་བརྒྱུད་ནང་བསྟན་དང་རྒྱ་བརྒྱུད་ནང་བསྟན་མང་ཆེ་ཕྱག་ཐལ་མོ་སྦྱར་དུས་ཙམ་ནས་ད་ག་རང་སྦྱར་གི་འདུག་པས་སྦྱར་ལེབ་རང་། ད་ཡང་མཐའ་གཅིག་ཏུ་འདི་ཡིན་དགོས་མ་རེད་ཟེར་ཡ་ཡིན་ནའི་ཡོད་ན་མེད་ན་ལྟ་རྒྱུ་རེད། ཡང་དགོངས་པ་བཞེས་རོགས་བྱེད། ཡང་ང་ཚོ་མཐོང་རྒྱ་ཆུང་དྲགས་ག་བྱས་ད་ག་རང་ན་འཛུལ་བྱས་ད་ག་རང་མི་ཤོད་གཞན་དག་དེ་འདི་ནང་པའི་ཐལ་མོ་སྦྱར་མེད་ཟེར་ཡ་ལབ་ནའི་ག་འདྲས་ཡིན་ན་མི་ཤེས། ད་ང་ཚོ་ཡིན་ནའི་ཐལ་མོ་སྦྱར་དུས་ཚེ་ད་འདི་ལག་པ་ཐལ་མོ་སྦྱར་བའི་ཁ་ཐུག་ལ་ཅིག་ཐལ་མོ་ཁོག་སྟོང་བྱས། ཁོག་སྟོང་ནང་ལ་མཐེ་བོ་གཉིས་དེ་ཡར་བླུགས། འདུག་བྱས་བྱས། སྤྱན་རས་གཟིགས་ནོར་བུ་བསྣམས་པ་ད་ཕྱག་བཞི་པའི་ནོར་བུ་བསྣམས་པ་ནང་བཞིན་བྱས་བྱས། ཨ་ནི་ཕྱག་རྒྱ་བྱེད་དུས་ཙམ་ནས་དང་པོ་དབུའི་གཙུག་ཏོར་ཚུད། དེ་ནས་མཛོད་སྤུ་ཟེར་ན་འདྲ་སྨིན་མཚམས། དེ་ནས་སྙིང་ག་ཐུགས་ཀ་ཟེར་བྱས་བྱས་བཞི། ཁ་ཤས་གསུམ་ནང་དང་འདུག་གསུང་གི་འདུག་ད་སྤྱིར་བཏང་བྱས་ན་བཞི་བྱས་ན་ཕྱག་གི་སྨོན་ལམ་དེ་ཚོ་རྐྱང་ཕྱག་གི་སྨོན་ལམ་ནང་བྱས་ན་བཞི་བཞི་དུ་ཡོང་གི་འདུག་བ། ཕྱག་ཐལ་མོ་སྦྱར་ལྷོད་ལྷོད་བྱས་ཕྱག་འཚལ་མཁན་ཡིན་ན་སྤྱི་བོ་བྱས། ཨ་ནི་དཔྲལ་བ་བྱས། ཨ་ནི་མགྲིན་པ་བྱས། སྙིང་ག་བྱས་བྱས། ཨ་ནི་མགྱོགས་པོ་འཚལ་མཁན་ཡིན་ན་འདུག་བྱས་བྱས་ག་ལེ་ལ་མ་འདུག་བྱས་བཞག་ན་འགྲིག་གི་རེད། དེ་འདྲའི་ཕྱག་ཁྲིད་གནང་དུས་དེ་འདྲས་གསུང་གི་འདུག་བ། ལྷོད་ལྷོད་བྱས་འཚལ་མཁན་ཡིན་ན་དེ་ཐེངས་མ་དེ་འདྲས་ཕྱག་འཚལ་སྟངས་ཕྱག་རྒྱ་བཞི་བྱས། ཨ་ནི་མ་འཚལ་ད་ཞིབ་ཕྲ་ང་ཚོ་ད་ཞུ་མི་དགོས་བྱས། ད་ཡིན་ནའི་ཁ་ཤས་གསུམ་གསུང་དེ་འགྲིག་གི་འདུག་ད་སྐུ་གསུང་ཐུགས་ས་དེ་འདྲས་བྱས་བྱས་སྤྱིར་བཏང་བྱས་ན་མང་ཆེ་ཕྱག་དེ་ཐལ་མོ་སྦྱར་བའི་ཁ་ཐུག་ལ་ཕྱག་རྒྱ་བཞི། འོ་ཧ་སྔོན་ལ་སྤྱི་གཙུག་ཟེར་དགོས་གཙུག་ཏོར་ཁ་ཐུག་དེ་ནས་སྨིན་མཚམས་བར་གཅིག་བྱས། དེ་ནས་ཨ་ནི་མགྲིན་པ་བྱས། ཨ་ནི་སྙིང་ག་བྱས་བྱས་དེ་གས་ ཕྱག་རྒྱ་བཞི་སོགས་བྱས་བྱས་ཕྱག་འཚལ་ན། ད་མགྱོགས་པོ་འཚལ་དུས་ཁ་ཐུག་ཡས་དཔྲལ་བ་ཁ་ས་ཡི་སྤྱི་བོའི་གཙུག་ལ་བྱས་བྱས་ནི་མ་འདུག་ག་ལེ་ལ་མ། དེ་བྱས་ན་འགྲིག་གི་རེད། དེ་འདྲས་གསུང་གི་འདུག་ད་དེ་ཚོ་ཞིབ་ཕྲ་ང་ཚོ་ཞུ་མི་དགོས་བྱས། ཕྱག་འཚལ་བའི་ཡན་ལག་ཟེར་དེ་ཡན་ལག་བདུན་ནང་ལས་ཨ་ནི་དེའི་ནང་ལས། ཕུན་སུམ་ཚོགས་པའི་ཡན་ལག་བྱས་ན་ཕྱག་འཚལ་བའི་ཁ་ཐུག་ལ་སོ་སོའི་ལུས་དེ་ཚོ་བས་ཨ་ནི་ཁྲི་ཕྲག་འབུམ་ཕྲག་མང་པོ་འཇིག་རྟེན་ཁམས་ཀྱི་རྡུལ་ཕྲ་རབ་གྲངས་དང་མཉམ་པ་སྤྲུལ་ཡག་དང་། ལུས་རེ་རེ་ལ་མགོ་འཇིག་རྟེན་ཁམས་ཀྱི་རྡུལ་ཕྲ་རབ་གྲངས་དང་མཉམ་པ། མགོ་རེ་རེ་ལ་ལྕེ་དཔག་ཏུ་མེད་པ་སྤྲུལ་ཡག་དེ་ཚོ་ང་ཚོ་རྟགས་ལ་ཡ་སྤྱིར་བཏང་བྱས་ན། ལམ་རིམ་ཆེན་མོའི་ནང་ལ་ཕལ་ཆེར་ཕྱིན་ཚར་ཡོད། ད་ཞིབ་ཕྲ་ཞུ་མི་དགོས་བྱས། ཨ་ནི་ཉམས་བཞེས་པ་ཚོ་ཡོད་ན་ཡང་ཨ་ནི་ཕྱག་འཚལ་བའི་ཁ་ཐུག་ཕྱག་གི་འགྱུར་སྔགས། ན་མོ་མཉྫུ་ཤྲཱི། ན་མོ་སུ་ཤྲཱི། ན་མོ་ཨུཏྟ་མ་ཤྲཱི་ཟེར་མ་རེད། འོ་ད་འདི་འདྲའི་སྔགས་དེ་བགྲངས་བྱས་དེ་བགྲངས་བྱས་འདོན་པ་ཡིན་ན་ཡང་ཕྱག་གཅིག་འཚལ་བ་ཡིན་ནའི་ཕྱག་སྟོང་ཕྲག་ཁྲི་ཕྲག་མང་པོ་འགྱུར་རེད། ཕྱག་གི་འགྱུར་སྔགས་ཟེར་འདུག་བ། ན་མོ་མཉྫུ་ཤྲཱི། ན་མོ་སུ་ཤྲཱི་ཟེར་བས། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་དེ་འདྲ་སྦྱིན་པ་ཡོད་ཕྱག་གི། ད་འདི་སྔོན་ལ་ཕྱག་མང་པོ་བསགས་མཁན་ཡིན་ན་འདི་བགྲངས་ན། ཡང་དཀའ་ལས་ཞེ་དྲག་རྒྱག་མ་དགོས་ལ་ཡ། ཕྱག་འཚལ་ཐེངས་གཅིག་གཅིག་གིས་ཨ་ནི་བས་ཡང་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་འགྱུར་འགྲོ་ཡ། འོ་དེ་འདྲའི་ཕན་ཡོན་ཡོད་ས་རེད། མཇུག་མ་ཡང་ཕྱག་བསགས་གནང་མཁན་ཡིན་པ་ཡིན་ན་སྔོན་ལ་ཡ་འགྱུར་སྔགས་དེ་ཅིག་ང་ཚོ་ཅིག་བཏོན་ན། འོ་ད་དེ་འདྲས་བྱས་ན་ཡང་དགེ་མཚན་ཆེན་པོ་མེད་འགྲོ་བསམ་གྱི་འདུག་འོ་ད་ཞེ་དྲག་མང་པོ་ཞུ་མི་དགོས་བྱས། སྔོན་ལ་ཕྱག་འཚལ་བའི་ཡན་ལག་དེ་རེད་ཤག་ད་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་པའི་སྒོ་ནས་ཕྱག་འཚལ་གྱི་འདུག་བ། ཕྱག་འཚལ་ཡུལ་བླ་མ་སྤྱན་རས་གཟིགས་རེད། འོ། ད་སྐུ་གསུང་ཐུགས་འོ་ད་དེ་འདྲའི་ཡོན་ཏན་བརྗོད་པའི་སྒོ་ནས་ཕྱག་འཚལ་ཡ་དེ་ཡིན་ད། དང་པོ་འདི་འདྲ་མ་འདི་འདྲ་ཡིན་ད། གསལ་རྫོགས་མཚན་དཔེས་མཛེས་པའི་མཐོང་གྲོལ་སྐུ། སྙན་བརྗིད་60འི་དབྱངས་ལྡན་འགག་མེད་གསུང་། ཟབ་ཡངས་མཁྱེན་བརྩེ་དཔག་པར་དཀའ་བའི་ཐུགས། གསང་གསུམ་རྒྱན་གྱི་འཁོར་ལོར་གུས་ཕྱག་འཚལ། འོ་ད་འདི་ཕྱག་འཚལ་བའི་ཡན་ལག་ཨ་ནི་བླ་མ་སྤྱན་རས་གཟིགས་ཀྱི་སྐུ་འདི་ཨ་ནི་མཚན་དཔེ་གསལ་རྫོགས། གསལ་ལ་རྫོགས་པ་ཟེར། དེ་ག་རེ་གསལ་ལ་རྫོགས་པ་རེད་ཟེར་ན། མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཐམ་པ་ཟེར་དེ་འདྲ་ཡོད་རེད་བ། མཚན་དང་དཔེ་བྱད་དེ་ཚོ་གསལ་ལ་རྫོགས་པ། ད་དེ་འདྲས་ཀྱི་ཆ་ཤས་ཡོངས་སུ་རྫོགས་པའི་སྐུ། འོ་མཐོང་གྲོལ་ཟེར་དུས་ཙ་ནས་མཐོང་བ་ཙམ་གྱིས་ངན་སོང་ལས་གྲོལ་བ། ད་མཐོང་བ་ཙམ་གྱིས་ཨ་ནི་ངན་སོང་ཙམ་མ་ཡིན་པ། ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་ལས་གྲོལ་བ། འོ་ད་དེ་འདྲ་ཡིན་ད། གསལ་རྫོགས་མཚན་དཔེ། ད་ང་ཚོ་ཅིག་མཚན་དང་དཔེ་བྱད་དེ་ཚོ་ང་ཚོ་མཚན་བཟང་པོ་32དཔེ་བྱད་80། གཞུང་ཆེན་མོ་ལྟ་མཁན་ཡིན་ན་ནི་སྣང་དག་ཁོ་རང་ཡོད་མ་རེད། ཨ་ནི་མཚན་བཟང་པོ་32དཔེ་བྱད་80ཟེར་ཡག་དེ་ཨ་ནི་སྐུ་ལ་ཡོད་པ་ཙམ་གྱིས་མ་འགྲིག་པ་བྱས་ནས་ད། དེ་ལ་ཡག་པའི་གསལ་བ་དང་རྫོགས་པ། ང་ཚོ་འདི་མཛོད་དང་དེ་འདྲ་ན་ཡོད་པ། ཐུབ་མཚན་ཡུལ་ན་གནས་པ་དང་གསལ་ལ་རྫོགས་པ་འཕགས་པ་ཡིན། ང་ཚོ་ཅིག་ཉན་ཐོས་དགྲ་བཅོམ་པ་དང་ཁ་ས་རང་རྒྱལ་དགྲ་བཅོམ་པ་དང་ཡང་བྱང་སེམས་ས་ཐོབ་པ་ཡན་ཆད་ལ་ཡང་ཨ་ནི་མཚན་དང་དཔེ་བྱད་རྗེས་མཐུན་པ། ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ཡན་ཆད་ལ་ཡང་མཚན་དང་དཔེ་བྱད་གཙུག་ཏོར་སོགས་འདི། འོ་ད་དབུ་དུ་བ། དཔྲལ་བ་ལ་ཡང་མཛོད་སྤུ་དེ་འདྲས་ཡོད་དེ་འདྲ་དེ་འདྲས་ལ་ཡང་གང་ག་སངས་རྒྱས་རེད་ཟེར་རྒྱུ་མི་འདུག་བ། དབུ་ལ་གཙུག་ཏོར་མགོན་པོ་ཀླུ་སྒྲུབ་རེད་ཅེས་དབུ་ལ་གཙུག་ཏོར་ཡོང་བ་ཡིན་ད་རེད་བ། འོ་ཧ་ཡི་ད་ང་ཚོ་བྱང་སེམས་ས་ཐོབ་པའི་བྱང་ཆུབ་སེམས་དཔའ་དང་ཨ་ནི་རང་རྒྱལ་དང་འཁོར་ལོས་སྒྱུར་བའི་རྒྱལ་པོ་ཡན་ཆད་ལ་ཡང་མཚན་དང་དཔེ་བྱད་དེ་འདྲས་ཡོད་རེད། ཡིན་ནའི་ལས་ཁོ་ཚོའི་ཁོ་ན་ཚོའི་མཚན་དང་དཔེ་བྱད་དེ་ཚོ་གསལ་པོ་དང་ཨ་ནི་བའི་ཆ་ཤས་ཡོངས་སུ་རྫོགས་པ་དེ་འདྲས་མ་རེད། ད་ཐུབ་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་མཚན་དང་དཔེ་བྱད་དེ་ཚོ་དཔེ་གསལ་ལ་རྫོགས་པ་ཟེར་ཏེ། གསལ་རྫོགས་ཟེར་ཏེ་ཡང་མཚན་དཔེ་ཡོད་པ་ཙམ་གྱིས་མ་ཆོག་པའི་མཚན་དཔེ་འདི་ཨ་ནི་གསལ་ལ་རྫོགས་པ་ཟེར་བ་ད་འདི་ཡིན་ད། ཐུབ་མཚན་ཡུལ་ན་གནས་པ་དང་གསལ་ལ་རྫོགས་པ་འཕགས་པ་ཡིན་གསུངས་འདུག་བ། འོ་དེ་འདི་ནང་བཞིན་བྱས་ནས་ཨ་ནི་མཚན་དཔེ་གསལ་རྫོགས་ཀྱི་མཐོང་གྲོལ་གྱི་སྐུ། བླ་མ་སྤྱན་རས་གཟིགས་ཀྱི་སྐུ་འདི་དེ་འདྲས་བྱས། ཨ་ནི་སྙན་བརྗིད་60འི་དབྱངས་ལྡན་འགག་མེད་གསུང་ཟེར། འཕགས་པ་སྤྱན་རས་ཀྱི་གསུང་འདི་ཨ་ནི་གསུང་དབྱངས་ཡན་ལག་60འི་དབྱངས་དང་ལྡན་པ་དེ་འདྲས། འོ་ཧ། གསུང་དབྱངས་ཡན་ལག་60འི་དབྱངས་དང་ལྡན་པ། ད་དེ་ཚོ་ལ་གཅིག་གསུང་དེ་ཚོ་ལ་ཨ་ནི་ང་ཚོ་སངས་རྒྱས་ཀྱི་གསུང་ལ་སུ་གཅིག་གིས་ང་ཚོ་ག་རེ་ཟེར་ད་ལས་བཏགས་ཡ་ཟེར་ན་འདྲ་སྐྱོན་དང་ནོར་འཁྲུལ་དེ་འདྲ་ཁྱོན་ནས་སྟོན་ཡ་ཡོད་མ་རེད་པ། བྱས་ཙང་སྙན་བརྗིད་60འི་དབྱངས་ལྡན་འགག་མེད་གསུང་། ཨ་ནི་གསུང་དབྱངས་ཡན་ལག་60དེ་འདྲས་ཡོད་དེ་འགྱོ། ད་གསུང་དབྱངས་ཡན་ལག་60ང་ཚོ་ཆ་ཚང་གི་ལབ་གི་དེ་ཏག་ཏག་བསྡད་གི་མ་རེད། ཨ་ནི་ཁ་ས་གསུང་སྙན་འཇམ་ཞིང་ཡིད་འོང་ཡིད་དུ་འཐད། དག་བྱེད་དྲི་མེད་འོད་གསལ་སྙན་ལ་འཇེབས་ཟེར་ཡ་དེ་ནས་མར་བྱས་བྱས་ང་ཚོ་ཅིག་བསྟོད་སྤྲིན་རྒྱ་མཚོ་རེད་པས། འོ་བསྟོད་སྤྲིན་རྒྱ་མཚོ་རེད། མཉེས་གཤིན་བྱམས་པ་རེད། ད་རྗེ་ཙོང་ཁ་པའི་གསུང་འདི་ནང་ལ་འོ་ད་འདི་འདྲའི་ཅིག་ནང་ལ་ཡོད་པ། འོ་སངས་རྒྱས་ཀྱི་གསུང་ཟེར་དེ་ཞེ་པོ་ཅིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་འགྱུར་ད། དེ་ཚེ་ཉེ་བར་གནས་ལ་ཧ་ཅང་ཆེ་བ། མི་སྣང་རིང་ན་གནས་ལ་ཆུང་མིན་པ། སྣ་ཚོགས་ཚོན་དང་ཕྲད་པས་ཤེས་ཤིང་། གྲངས་མེད་གདུལ་བྱའི་རང་རང་སྐད་དང་མཐུན་པ་ནི། སྤྱི་གཙུག་མཛོད་སྤུ་མགྲིན་པ་ལ་སོགས་ཁྱོད་སྐུའི་ཆ་ཤས། ཀུན་ནས་བྱུང་བ་རབ་སྟོན་པ། དེ་དག་ཀུན་ལ་རྟོག་པ་ཉིད་ཕྱིར། འདི་ནི་ནམ་མཁའི་ཚངས་དབྱངས་སྒྲོགས་ན་སྟོན་པར་ནུས་ཟེར་བས། འོ་ད་དེ་འདྲས་བྱས་ནས་གསུང་སྙན་འཇམ་ཞིང་ཡིད་འོང་ཡིད་དུ་འཐད་ཟེར་ཡ་དེ་ནས་བྱས་བྱས་ད་ལྟའི་འདི་བར་དུ་ལ་ཡ་ཨ་ནི་གསུང་དབྱངས་ཡན་ལག་60། ཕལ་ཆེར་སངས་རྒྱས་ཀྱི་གསུང་ཟེར་དེ་ང་རང་ཚོ་སྐྱེ་བོ་ཕལ་པའི་གསུང་དང་ཁྱོན་ནས་སྐད་ཆ་དང་ཁྱོན་ནས་འདྲ་གི་མི་འདུག་བ། དེ་ཚེ་ཉེ་བར་གནས་ལ་ཧ་ཅང་ཆེ་བ། མི་སྣང་རིང་ན་གནས་ལ་ཆུང་མིན་པ། ད་ག་རང་བསམ་བཏང་ཞིག་དང་། ཚོགས་པ་ཆེན་པོ་མི་ཁྲི་ཕྲག་འབུམ་ཕྲག་གཅིག་གི་ནང་ལ་སངས་རྒྱས་ཀྱི་ཆོས་ཅིག་གསུངས་པ་ཡིན་ན། ཨ་ནི་ཐག་ཉེ་པོ་ཉེ་པོ་དེ་ཚོ་ལ་གཅིག་པས་གསུང་ཆེན་པོ་སྐྱོན་བྱས་ཨ་མཆོག་ཚ་དགོས་ཡ་དང་། ཨ་ནི་ཐག་རིང་པོ་དེ་འདྲས་ལ་བཞུགས་བསྡད་མཁན་དེ་ཚོ་ལ་ཡང་ཨ་ནི་ཨ་མཆོག་གིས་མ་གོ་ཡ་དེ་འདྲས་ཀྱི་སངས་རྒྱས་ཀྱི་གསུང་ཁྱོན་ནས་མེད་པ། ཐག་ཉེ་རིང་ག་འདྲས་ཅིག་ལ་ཉན་པ་ཡིན་ནའི་དཔེ་གཅིག་དཔེ་འཚམ་པོ་ཞེ་པོ་ཅིག་གོ་ཐུབ་ཡ་ཅིག། སངས་རྒྱས་གསུངས་ན་དེ་འདྲ་ཡོད་རེད་ཟེར་ཐུབ། ད་ང་ཚོའི་སྐད་ཆ་སོགས་དེ་འདྲ་ཡོད་མ་རེད་པ། ཐག་ཉེ་བ་འདི་ལ་ཞོར་ལ་སྐད་ཆ་རེ་སྐད་རྒྱབ་བྱས་བཤད་ག་ཟེར་ན་ཨམ་ཅོག་ཚ་ཡ་བྱས། ཐག་རིང་པོ་དེ་ཚོ་མ་གོ་བ་བྱས་བྱས་ཨ་ནི་སྐད་པ་ད་བཙུགས་རེད་པ། འདྲ་མི་འདྲ་བྱེད་དགོས་ཀྱི་འདུག་པ། སངས་རྒྱས་གསུང་དེ་འདྲ་ཡོད་མ་རེད་གསུངས་འདུག་པ། ད་མི་ཁྲི་ཕྲག་འབུམ་ཕྲག་མང་པོ་ཆོས་གསུང་བའི་ཁ་ཐུག་ལས་ཉེ་རིང་ག་ནས་ཉན་ནའི་ལས་གཅིག་པ་གཅིག་རྐྱང་སོགས་བྱེད་ད། འོ་ད་དེ་འདྲས་དེ་ཚེ་ཉེ་བར་གནས་ལ་ཧ་ཅང་ཆུང་ན། ཆུང་བ་རིང་ན་གནས་ལ་ཆེས་དམན་པ། ཨ་ནི་གསུང་དེ་གསུང་བའི་ཁ་ཐུག་ལས་གསུང་གཅིག་ཉིད་དུ་གསུངས་ན་ཡང་དུ་མ་ཉིད་དུ་སོ་སོར་གོ་བ་ན་གསོ་བ་ནང་བཞིན་བྱས་བྱས་སྣ་ཚོགས་མཚོན་དང་ཕྲད་པའི་ཤེལ་བཞིན་གྲངས་མེད་གདུལ་བྱའི་གསུངས་འདུག་པ། མཚོན་སྣ་ཚོགས་དང་ཕྲད་པའི་ཤེལ་ནང་བཞིན་ཤེལ་ཟེར་ཅིག་ཡོད་རེད་པ། ཤེལ་དཀར་པོ་ཞིག་ཡོང་གི་འདུག་པ། ཤེལ་ཟེར་ཡག་དེ་དཀར་པོའི་སྒང་ལ་བཞག་ན་དཀར་པོ་རེད། དམར་མོའི་སྒང་ལ་བཞག་ན་དམར་པོ། སྔོན་པོའི་སྒང་ལ་བཞག་ན་སྔོན་པོ་ཆགས་འགྲོ་འདུག་པ། བྱས་ཙང་སངས་རྒྱས་ཀྱི་གསུང་དེ་གདུལ་བྱའི་ཁམས་དང་བསམ་པར་བསྟུན་ནས་གཅིག་གསུང་གཅིག་གསུངས་པ་ཡིན་ནའི་ལས་གདུལ་བྱ་སོ་སོའི་ཁམས་དང་བསམ་པར་བསྟུན་ནས་གོ་སྟངས་མི་འདྲ་བ་འདྲ་མི་འདྲ་མང་པོ་ཞིག་གོ་བྱས་ཨ་ནི་ཁོ་གདུལ་བྱ་འདུལ་ཐུབ་ཡག་དེ་འདྲ་ཡོང་གི་རེད་པ། འོ་ད་དེ་ལ་སོགས་པའི་གསུང་དབྱངས་ཡན་ལག་60་དང་ལྡན་པའི་འགག་པ་མེད་པའི་གསུང་། འོ། གསུང་གི་ཡོན་ཏན་ཆེ། ཨ་ནི་ཟབ་ཡངས་མཁྱེན་བརྩེ་དཔག་པར་དཀའ་བའི་ཐུགས། ཟབ་པ་དང་ཡངས་པ་དང་ད་དེ་འདྲ་ང་ཚོ་ཅིག་མཁྱེན་བརྩེ་དཔག་མེད་ཟེར་ན་དེ་འདྲ་ང་ཚོ་ཞེ་དྲག་ཤུགས་ཆེ་བོ་མི་འདུག་བ་རེད་པ། ཟབ་པ་ཟེར་ན་ང་ཚོ་ཅིག་ཟབ་མོ་སྟོང་པ་ཉིད་ཀྱི་གནད་འགག་མཁྱེན་ཡ། ཡངས་པ་ཟེར་དུས་ཙ་ན་ང་ཚོ་ཀུན་རྫོབ་པ་ཆོས་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཚོ་གང་ག་ལ་མཁྱེན་པ། ཨ་ནི་མཁྱེན་པ་ཡོད་པ་ཙམ་དུ་མ་ཟད་བརྩེ་བ་དང་། ཨ་ནི་དེ་ཚོ་ཡང་དཔག་པར་དཀའ་བ། རེད་པ། ང་རང་ཚོ་སྤྱིར་བཏང་བྱས་ན་སངས་རྒྱས་ནང་ཕན་ཚུན་མ་གཏོགས་ཨ་ནི་སངས་རྒྱས་ཀྱི་མཁྱེན་བརྩེ་ནུས་པ་དེ་ཚོ་ང་ཚོ་སེམས་ཅན་གྱི་ཨ་ནི་མངོན་སུམ་གྱི་བློའི་ཡུལ་ལས་འདས་པ་ཡིན་པ། བྱས་ཙང་ཟབ་ཡངས་མཁྱེན་བརྩེ་དཔག་པར་དཀའ་བའི་ཐུགས། དེ་འདྲ་བའི་སྐུ་གསུང་ཐུགས་ཀྱི་ཡོན་ཏན་མངའ་བའི་གསང་གསུམ་རྒྱན་གྱི་འཁོར་ལོ། སྐུ་གསུང་ཐུགས་ཀྱི་གསང་བ་གསུམ། འོ་ད་དེ་འདྲས་ཀྱིས་བརྒྱན་པའི་འཁོར་ལོར་གུས་ཕྱག་འཚལ། ཨ་ནི་ཕྱག་འཚལ་ལོ་ཟེར། འཕགས་པ་སྤྱན་རས་གཟིགས་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལོ་ཟེར། འོ་ད་འདི་ག་རེ་ཟེར་སོང་ཙང་ང་ཚོ་ཅིག་ཕྱག་འཚལ་བའི་ཡན་ལག་ཕྱག་འཚལ་བའི་ཡན་ལག་འོ་ད་འདི་འགྲིག་པ་ཅིག་ཡིན། དེ་ནས་གཉིས་པ་གང་པ་ཟེར་ན་ཨ་ནི་མཆོད་པ་ཕུལ་བའི་ཡན་ལག་རེད། ད་མཆོད་པ་ཕུལ་བའི་ཡན་ལག་ཁ་སང་མ་གཞི་ཞུ་ཡག་ཞུས་ཚར་ཡིན་པ། བདག་པོས་བཟུང་དང་མ་བཟུང་། འོ་ད་འདི་གསུངས་འདུག་བ། བདག་པོས་བཟུང་དང་མ་བཟུང་མཆོད་པའི་རྫས། དངོས་བཤམས་ཡིད་སྤྲུལ་ལུས་དང་ལོངས་སྤྱོད་དང་། དུས་གསུམ་བསགས་པའི་རྣམ་དཀར་རོལ་མོའི་སྒྲ། དུས་གསུམ་བསགས་པའི་རྣམ་དཀར་དགེ་ཚོགས་ཀུན། ཀུན་བཟང་མཆོད་སྤྲིན་རྒྱ་མཚོར་དམིགས་ནས་འབུལ། ད་དེ་ཚོ་ཞེ་དྲག་ཞུ་གི་མི་འདུག་བ། བདག་ཏུ་བཟུང་བའི་མཆོད་རྫས་དང་ང་ཚོ་ཁ་སང་ཞུ་ཡ་ཡིན་པ། བདག་ཏུ་བཟུང་བའི་མཆོད་རྫས་སོ་སོ་ང་ཚོ་ཅིག་བདག་པོ་ཡོད་དེ་འགྱོ་སོ་སོ་ལ་དབང་བའི། ཨ་ནི་དཔལ་འབྱོར། འོ་ད་ཡ་རིང་ཡ་རྫས་ལ་སོགས་པ་དེ་ནི་དེས་མཚོན་པའི་ང་ཚོ་ལུས་ངག་ཡིད་གསུམ་གྱི་དགེ་རྩ་གང་ག་ལོ། ཨ་ནི་མཆོད་རྫས་གཟུགས་སུ་བཀོད་བྱས་ང་ཚོ་ཕུལ་ན་ཡག་པོ་འདུག་ང་ཚོ་ཁ་སང་ཞུས་པ་ཡིན་པ། བདག་པོས་བཟུང་བ་མཆོད་རྫས་བྱས། ཨ་ནི་བདག་པོས་མ་བཟུང་བ་སྤྱིར་བཏང་ནས་ང་ཚོ་ཅིག་རིགས་དང་དེ་ཚོ་ལ་ཅིག་ཐུན་མོང་དབང་ལྡན་མགྱོགས་ཀྱི་ཨ་ནི་ཅིག་མེ་ཏོག་ལ་སོགས་པ་ད་དེ་འདྲའི་ང་ཚོ་ཅིག་མཆོད་རྫས་མང་པོ་མཆོད་པའི་རྫས་ལ་འགྲོ་ཡག་གི་རྫས་མང་པོ་ཞེ་དྲག་ཡོད་རེད་པ། ད་དེ་ཚོ་གང་ག་ལོ་མཆོད་པའི་རྫས་དེ་དང་ཨ་ནི་དངོས་སུ་བཤམས་པ་སོ་སོས་མཆོད་ཨ་ནི་སྐྱབས་ཡུལ་ལ་ཡང་དངོས་སུ་བཤམས་ནས་ཕུལ་ཡག་འོ་ད་དེ་འདྲའི་བྱས་ཨ་ནི་ཡིད་ཀྱིས་སྤྲུལ་ཟེར་སེམས་ཀྱི་མོས་པ་བྱས་ནས་ང་ཚོའི་རྫུ་འཕྲུལ་མངོན་ཤེས་ར་ཅིག་ཡོད་ན་ད་དངོས་སུ་ཡང་དེ་འདྲའི་སྤྲུལ་པའི་མེ་ཏོག་དང་དེ་འདྲའི་ལ་བྱུང་གི་རེད་དེ། ད་དངོས་སུ་མེད་པ་དེ་འདྲའི་ང་ཚོ་མངོན་ཤེས་དང་མ་ཐོབ་སོང་ཙང་སེམས་ཀྱི་གཏིང་ནས་མོས་པ་བྱས་ནས་ཨ་ནི་མཆོད་རྫས་བསམ་གྱིས་མི་ཁྱབ་པ་དེ་འདྲའི་ཡོད་བསམ་པ་ད་དེ་འདྲའི་སྤྲུལ་པའི་ཨ་ནི་ལུས་དང་ལོངས་སྤྱོད་དང་ད་མདོར་རིས་སུ་བསྡུས་ན་འདི་བཞག་ན་འགྲིག་གི་འདུག་བ། ལུས་དང་ལོངས་སྤྱོད་དང་དུས་གསུམ་དུ་བསགས་པའི་རྣམ་དཀར་དགེ་བ་གང་ག་ལོ། རྣམ་དཀར་གྱི་དགེ་བའི་ཚོགས་ཅི་མཆིས་པ་ཐམས་ཅད་ཟེར་ཅིག་འོ་ད་དེར་བཞག་ལུས་ཀྱི་སྒོ་ནས་བསགས་པའི་རྣམ་དཀར་གྱི་དགེ་ཚོགས། ཨ་ནི་ལོངས་སྤྱོད། ཨ་ནི་དུས་གསུམ་དུ་ལ་སོགས་པ་དང་དུས་གསུམ་དུ་བསགས་པའི་རྣམ་དཀར་གྱི་དགེ་བའི་ཚོགས་ཡོངས་སུ་རྫོགས་པ་ཐམས་ཅད་ཟེར། ཨ་ནི་ཀུན་བཟང་མཆོད་སྤྲིན་གྱི་རྒྱ་མཚོར་དམིགས་ནས་ཟེར། ད་ཀུན་བཟང་མཆོད་སྤྲིན་ང་ཚོ་ཁ་སང་ཞུས་ཡིན་པ་གཅིག་གིས་བཅུ། བཅུ་ཡིས་སྟོང་། སྟོང་གིས་ཁྲི། ཁྲི་ཡིས་ཨ་ནི་ཁམས་པ་འབུམ་ལ་སོགས་པ་དེ་འདྲས་སྤྲུལ་བྱས། ནམ་མཁའི་ཁམས་ཐམས་ཅད་མཆོད་རྫས་ཀྱིས་ཨ་ནི་གང་བ་དེ་འདྲས། འདི་ཡང་ང་ཚོ་གཅིག་བླ་ན་མེད་པའི་མཆོད་རྫས་པས་ཟག་པ་མེད་པའི་རྫས་དེ་འདྲའི་མོས་པ་བྱས་བྱས་དེ་འདྲས་ལ་ཡང་ཕུལ་བྱས་པ་ད་དེ་འདྲས་ཡིན་པ་འདྲ། དེ་འདྲས་མོས་པ་བྱས་བྱས་ཨ་ནི་ཡང་སྐྱབས་ཡུལ་ལ་ཡང་ཕུལ་དགོས་རེད་ཟེར་བྱས་དེ་འདྲ་ཀུན་བཟང་མཆོད་སྤྲིན་རྒྱ་མཚོར་དམིགས་ཏེ་འབུལ་ཟེར་ད་འབུལ་གྱི་ཡིན་ཟེར་བ་དེ་བྱས། འདི་མཆོད་པ་ཕུལ་བའི་ཡན་ལག་དེ་བྱས། ད་སྡིག་པ་བཤགས་པའི་ཡན་ལག་དེ་ཡིན་པ་འདྲ། མ་རིག་འཐིབས་པོའི་སྨག་གིས་ཡིད་ནོན་པ། བཅས་རང་ཁ་ན་མ་ཐོའི་སྡིག་ལྟུང་སོགས། ལོག་པར་འཕྱན་པའི་ནོངས་པ་ཅི་མཆིས་པ། འགྱོད་སྡོམ་དྲག་པོས་དམིགས་མེད་ངང་དུ་བཤགས་ཟེར་ཅིག་ད་ང་ཚོ་ཅིག་ལས་ངན་སྡིག་སྒྲིབ་བཤགས་དགོས་རེད་པ། ད་དེའི་ལས་ངན་སྡིག་སྒྲིབ་དེ་ཚོ་ག་རེའི་རྐྱེན་གྱིས་དབང་གིས་བྱས་པ་རེད་ཟེར་ན་མ་རིག་འཐིབས་པོའི་སྨག་གིས་ཡིད་ནོན་པ། ད་མ་རིག་འཐིབས་པོའི་སྨག་གིས་སམ། ད་མ་རིག་པའི་རྐྱེན་བྱས་ནས་ད་ནི་བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བས་མཚོན་པའི་ལས་ངན་སྡིག་སྒྲིབ་བསམ་གྱིས་མི་ཁྱབ་པ་བསགས་བཞག་ཡོད་རེད་པ། འོ་ད་དེ་འདྲ་རེད་ཤག་མ་རིག་འཐིབས་པོའི་སྨག་སྨག་ཟེར་དུས་ང་ཚོ་ཅིག་དཔེ་ཞེ་པོ་ཅིག་གི་མུན་པ་ནག་པོ་དེ་འདྲ་གི་དོན་དག་རེད་པ། སྨག་རུམ་མུན་ནག་ཟེར་དུས་སྨག་ཟེར་དུས་ང་ཚོ་ཅིག་ནག་མཚན་ནག་ཁུང་ལ་བྱས། མཚན་ནག་ཁུང་ལ་ཟླ་བ་དང་ཨ་ནི་ཁམས་པ་དེ་ཚོ་མེད་པ། ཨ་ནི་སྐར་མའི་འོད་དེ་གི་སྤྲིན་པ་ལ་སོགས་པ་དེ་འདྲ་གིས་བསྒྲིབས་བསྡད་པའི་གནས་སྐབས་ལ་ཨ་ནི་སྨག་རུམ་མུན་ནག་མུན་པ་འཐིབས་པ་ཙམ་གྱིས་མ་རེད། ད་སྨག་རུམ་མུན་ནག་མུན་པའི་ནང་གི་མུན་པ་ཁྱོན་ནས་ག་གེ་མཐོང་མ་ཐུབ་པ་མུན་པ་ནག་རྐྱང་ཆགས་ཡ་ཅིག་འདུག་བ། འོ་ད་དེ་ཚོ་ལ་ཡང་སྨག་རུམ་མུན་ནག་ཟེར་གི་འདུག་བ། དེ་འདྲ་བའི་མ་རིག་པའི་འཐིབས་པོ། ང་རང་ཚོ་མ་རིག་པ་དཔེ་བསམ་གྱིས་མི་ཁྱབ་པ་སྟོབས་ཆེན་པོ་ཅིག་བསྡད་དེ་ཡོད་རེད། ད་ང་རང་ཚོ་བློ་ཡུལ་ལས་འདས་ནས་ད་མ་རིག་པ་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་ད། འོ་ད་དེ་འདྲས་ཀྱི་གནོན་བསྡད་འགྱོག་གི་ད་དེའི་རྐྱེན་བྱས་བྱས་ཨ་ནི་ག་རེ་བྱས་འདུག་བཅས་པ་དང་རང་བཞིན་ཁ་ན་མ་ཐོ་བ། བཅས་རང་ཁ་ན་མ་ཐོ། བཅས་པ་དང་རང་བཞིན་ཁ་ན་མ་ཐོ། བཅས་པ་ཟེར་དུས་ཙ་ནས་སངས་རྒྱས་ཀྱི་ཁྲིམས་བཅས་བྱས། ཨ་ནི་ཉེས་པ་བསགས་བཞག་འགྱོ་ཅིག་ཡོད་རེད་པ། སངས་རྒྱས་ཀྱི་ཁྲིམས་འཆལ་བ་དེ་ལ་དེ་དང་འགལ་བའི་ཉེས་པ་བསགས་འགྱོ་རིགས་ལ་ཡང་ཨ་ནི་བཅས་པའི་ཁ་ན་མ་ཐོ་བ། སངས་རྒྱས་ཀྱི་ཁྲིམས་ལ་མ་ལྟོས་པ་རང་བཞིན་གྱི་སྡིག་པ་ཆགས་འགྲོ་མཁན་རིགས་ལ་ཡང་ཨ་ནི་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར། ད་ང་ཚོ་གཞུང་ཆེན་མོ་ལྟ་མཁན་དང་དེ་ཚོ་ཡིན་ན་མང་ཆེ་གིས་མཁྱེན་གྱི་རེད། བཅས་པའི་ཁ་ན་མ་ཐོ་བ་རང་བཞིན་ཁ་ན་མ་ཐོ་བ་ཟེར། ང་རང་ཚོ་གཅིག་སྡོམ་པ་དགེ་བསྙེན་ཡན་ཆད་ཀྱི་སྡོམ་པ་དེ་འདྲས་བླངས་ཚར་སོང་ན། ཨ་ནི་ང་རང་ཚོ་ཆང་རག་རོ་སོགས་བི་ཇུ་སོགས་འདི་བཏུང་པ་ཡིན་ན་ཨ་ནི་ང་ཚོ་སངས་རྒྱས་ཀྱི་བཅས་པ་དང་འགལ་བའི་ཉེས་པ་ཡོང་གི་ཡོད་རེད། ད་ཡང་འདི་འདྲའི་སྡོམ་པ་དག་ཅིག་ག་གེ་བླངས་མེད་མཁན་གྱི་ཆང་འཐུང་ན་བཅས་པའི་ཉེས་པ་ཁ་ན་མ་ཐོ་བ་ཟེར་ཡ་དེ་འདྲ་ཡོད་མ་རེད། སྤྱིར་བཏང་ནས་ཁོ་ཆང་རག་གི་རྐྱེན་བྱས་ནས་ལས་ངན་བསགས་ན་བསགས་པ་རེད་མ་གཏོགས་ཆང་འཐུང་པ་ཙམ་གྱིས་ཉེས་པ་ཡོད་རེད་ཟེར་ཡ་ཡོད་མ་རེད། ད་ང་ཚོ་སྡོམ་པ་དེ་འདྲའི་བླངས་ཕྱིན་པ་ཡིན་ན་ཨ་ནི་ཆང་རག་བཏུང་པ་ཡིན་ན་ག་པར་ཟེར་ན་ཆང་འཐུང་པའི་བཅས་པའི་ཁ་ན་མ་ཐོ་བ་ཟེར་དགོས་པ་རེད། ད་དེ་ནས་སེམས་ཅན་གྱི་སྲོག་བཅད་པ་ལ་སོགས་པ་རྐུ་མ་རྐུ་བ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན་དེ་ཚོ་རང་བཞིན་ཁ་ན་མ་ཐོ་རེད། དེ་ཚོ་སངས་རྒྱས་ཀྱི་ཁྲིམས་བཅས་པ་ལ་ལྟོས་ཀྱི་ཡོད་མ་རེད། སྡོམ་པ་ཡོད་མེད་ལ་ལྟོས་ཀྱི་ཡོད་མ་རེད། སྡོམ་པ་ཡོད་པ་དང་སྡོམ་པ་མེད་པ་སུས་ཨ་ནི་ང་ཚོ་ཅིག་སྲོག་བཅད་པ་ཡིན་ནའི་སྡིག་པ་ཡོང་གི་ཡོད་རེད། དེ་ཚོའི་རིགས་ལ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་གྱི་རེད། བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བས་ཨ་ནི་སྡིག་པ་དང་ལྟུང་བ་ལ་སོགས་པ་ཟེར་བྱས། ད་དེས་མཚོན་པའི་སྡིག་ལྟུང་ལ་སོགས་པ་ད་དེ་ཚོ་གང་ག་ལོ། ཨ་ནི་ལོག་པར་འཕྱན་པའི་ནོངས་པ་ཅི་མཆིས་པ་ཟེར། དེ་ཚོས་རྐྱེན་བྱས་ནས་ད་ང་ཚོ་ཅིག་ལོག་པར་འཕྱན་པ་ཟེར་ན་འདྲ། བློ་ལོག་པར་ཞུགས་པ་ཟེར་ན་འདྲ། ད་དེ་འདྲས་ཀྱི་རྐྱེན་བྱས། སྤྱིར་བཏང་ཟེར་ན་འཕྱན་པ་ཟེར་འཁྱམས་པའི་དོན་དག་ལ་འགྲོ་གི་འདུག་བ། ལམ་ལོག་པར་ཞུགས་པའམ་གོལ་ས་འཆོལ་བ་ཟེར་ན་འདྲ། དེ་འདྲས་ལ་འགྲོ་གི་འདུག་བ། འཕྱན་པ་ཟེར་ན་སྐབས་རེ་ང་ཚོ་འཁྱམས་པ། འོ་ད་ལྟ་དེ་ཕལ་ཆེར་ད་ང་ཚོ་དེ་མ་རིག་སྟུག་པོའི་སྨག་གིས་འཐིབས་ནས་འཐིབས་པའི་རྐྱེན་བྱས་ནས་བཅས་པ་དང་རང་བཞིན་ཁ་ན་མ་ཐོ་བའི་གཞན་དབང་དུ་གྱུར་ནས་ལམ་ལོག་པར་འགྲོ་བ་ད་ལས་ངན་སྡིག་སྒྲིབ་མང་པོ་ཅིག་ཡོད་རེད་བ། འོ་ད་དེ་འདྲས་བསགས་པ་ཟེར་ན་འགྲིག་གི་མེད་འགྲོ། དེ་འདྲ་བའི་ལོག་པར་འཕྱན་པའི་ནོངས་པ་ཅི་མཆིས་པ་ཟེར། སྐྱོན་དང་ནོར་འཁྲུལ་གང་དང་གང་ཡོད་པ་དེ་དག་ཐམས་ཅད་ཨ་ནི་འགྱོད་སེམས་དྲག་པོས་ཟེར། ད་འགྱོད་སྡོམ། སྔན་ཆད་ལ་འགྱོད་པ་དང་ཕྱིན་ཆད་མི་བྱེད་པའི་སྡོམ་སེམས་དྲག་པོས། འགྱོད་སྡོམ་ཟེར་ཡ་འདི་དང་འགྱོད་ཟེར་དུས་སྔན་ཆད་ལ་ཡ་གཅིག་ཨ་ནི་དུག་ཁོང་ལ་སོགས་པ་ལྟ་བུའི་ད་ང་ཚོ་འགྱོད་པ་དྲག་པོ། སྔན་ཆད་ལ་འགྱོད་པ་དྲག་པོ་བྱས། སླད་ཕྱིན་ཆད་ནས་ཨ་ནི་སྲོག་ལ་ཐུག་ནས་བྱེད་ཀྱི་མིན་བསམ་པའི་སྡོམ་སེམས་དྲག་པོས། ཨ་ནི་དམིགས་མེད་ངང་དུ་བཤགས་ཟེར། ང་ཚོ་ཅིག་སྟོང་པ་ཉིད་ཀྱི་ཐུགས་དེ་འདྲས་རྒྱས་བཏབ་པ་དེ་འདྲས་སྒོ་ནས་ཨ་ནི་བཤགས་པ་བྱེད་ཀྱི་ཡིན་ཟེར། ད་ང་ཚོ་གཞན་སྡིག་པ་བཤགས་སྡོམ་བྱེད་ཡ་དེ་གནད་འགག་ཆེན་པོ་བྱུང་། ཡག་ཤོས་བྱུང་ན་ང་ཚོ་གཉེན་པོ་སྟོབས་བཞི། རྟེན་གྱི་སྟོབས། སུན་འབྱིན་པའི་སྟོབས། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས་བྱས་བྱས་དེ་འདྲའི་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་ཐུབ་ན་ཨ་ནི་སྡིག་པ་ག་རེ་ཡིན་ནའི་དག་གི་རེད་དེ་འདྲས་གསུང་གི་ཡོད་པ། སྟོབས་བཞིས་སྡིག་ལྟུང་གང་ག་ལ་དག་གི་རེད་ཟེར་དེ་འདྲས་གསུང་གི་འདུག་བ། འོ་ད་དེ་འདྲས་བྱས་ནས་འགྱོད་སེམས་དྲག་པོའི་སྒོ་ནས་ཨ་ནི་བཤགས་པ་བྱེད་ཡ་བྱས། འདི་ཡན་ལག་གསུམ་པ། ཨ་ནི་བཤགས་པའི་ཡན་ལག་ད་ང་རང་ཚོ་ཉིན་མཚན་དུས་དྲུག་ཏུ་སྡིག་པ་བཤགས་ཀྱི་ཡོད་རེད་བ། ད་ག་འདུག་ཅིག་ཏུ་ཡང་ཉིན་མཚན་དུས་དྲུག་ཏུ་བསགས་བཞིན་ཡོད་སྡིག་པ་དེ་ཉིད་ང་ཚོ་དེ་ཉིད་ལ་ཞུ་ཡ་ཡིན། ཉི་མའི་གུང་བསགས་འགྱོ་དེ་དགོང་དག་ཉལ་ཁང་ལ་མ་ལྟུང་བཤགས་ཅིག་བཤགས་ར་བཏོན། ཨ་ནི་བཤགས་སྡོམ་བྱས། ཡང་མཚན་ནག་གུང་ལ་བསགས་བཞིན་ཡོད་དེ་སང་ཉིན་ཡར་ལངས་དུས་ཙ་ནས་ཡང་ལྟུང་བཤགས་ཅིག་བཤགས་དེ་འདྲས་བཏོན། ཨ་ནི་འགྱོད་སེམས་དྲག་པོ་བྱས་བྱས་སྒོ་ནས་འདི་འདྲའི་ངང་ནས་བཤགས་པ་བྱེད་ཐུབ་ན་ཨ་ནི་དགེ་མཚན་ཆེན་པོ་ཡོད་རེད་ཟེར་འདི་འདྲས་གསུང་གི་འདུག་འདི་འདྲས་གནང་རོགས་བྱེད་རེད་བ། དེ་ཚོ་དཀའ་ལས་ཁག་པོ་གང་ཡང་མ་རེད་བ། བཤགས་སྡོམ་བྱེད་ཡ་ལྟུང་བཤགས་ཅིག་བཤགས་དེ་འདྲས་བཏོན་གིན་བཏོན་གིན་བྱས་བཞག་ན། རྗེས་ང་ཚོ་ཅིག་ཨ་ནི་དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ་སངས་རྒྱས་སྐྱབས་མཆིའོ་ཟེར་དེ་འདྲའི་མ་ལྟུང་བཤགས་འདོན་པའི་ཁ་ཐུག་ལ་ཅིག་ཨ་ནི་མགོ་ལ་བྱུང་ན་སྐྱབས་འགྲོ་སེམས་སྐྱབས་འགྲོ་ཡོད་རེད་བ། ཨ་ནི་སེམས་བསྐྱེད་དེ་འདྲས་བྱས་དེ་འདྲའི་སྒོ་ནས་ང་ཚོ་བཤགས་སྡོམ་བྱས་པ་ཡིན་ན་ཨ་ནི་རྟེན་གྱི་སྟོབས་ཚང་འགྲོ་གི་འདུག་བ། ཨ་ནི་དེ་བཞིན་གཤེགས་པ་མཚན་མང་པོ་བརྗོད་ཡ་དེ་ཚོ་གང་ག་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འགྲོ་གི་འདུག་བ། ཨ་ནི་སྡིག་པ་ལ་སྡིག་པ་ཁ་ས་སྡིག་པ་ལ་སྡིག་པ་ངོས་འཛིན་བྱེད་ཡ་ཅིག་འདུག་བ། སྡིག་པ་ལ་ངོས་འཛིན་བྱེད་ཡ་དེ་སུན་འབྱིན་པའི་སྟོབས་རེད་བ། འོ་ཧ་ཡི། སྲོག་བཅད་པ་དང་ག་རེ་ཟེར། མཁན་པོ་ལ་མ་གུས་པ་ལ་སོགས་པ་དང་བླ་མ་ལ་མ་གུས་པ་ལ་སོགས་པ་དང་ཕ་དང་མ་ལ་མ་གུས་པ་ལ་སོགས་པ་གཅིག་བྱས་མ་བྱས་དེ་ཚོ་ཅིག་ལྟུང་བཤགས་ནང་མང་པོ་ཅིག་ལབ་ཡ་ཡོད་པ་འདོན་ཡ་ཅིག་ཡོད་པ་དེ་ཚོ་གང་ག་ལ་ཨ་ནི་གང་པ་ཟེར་ན་སུན་འབྱིན་པའི་སྟོབས་རེད་བ། སྡིག་པ་ལ་སྡིག་པ་ངོས་འཛིན་བྱེད་ཡ་དེ་སུན་འབྱིན་པའི་སྟོབས། ཨ་ནི་མི་འཆབ་བོ་མི་སྦེད་དོ་སླན་ཆད་ཀྱང་ཕྱིན་ཆད་སྡོམ་པར་བགྱིད་ལགས་སོ་ཞེས་ལབ་ཀྱི་ཡོད་པ། འོ་ད་དེ་ཚོ་གང་པ་ཟེར་ན་ཨ་ནི་ཉེས་པ་ལ་ག་རེ་ཟེར་སླར་ལྡོག་པའི་སྟོབས། ཡང་ང་ཚོ་ཉེས་པ་ལ་སླར་ལྡོག་པའི་སྟོབས་སླད་ཕྱིན་ཆད་མི་བྱེད་ཨ་བསམ་པ་བསམ་པ་མེད་ན་སྔོན་མ་གི་བཤགས་པ་ཙམ་གྱིས་འདི་ཙམ་གྱིས་དག་གི་མ་རེད་གསུངས་འདུག་བ། ད་རྡོག་རྡོག་བྱས་ན་སྟོབས་བཞི་ག་ལོ་ཚང་བའི་སྒོ་ནས་བཤགས་པ་བྱེད་ཐུབ་ན། ཨ་ནི་སྡིག་པ་ལྟུང་བ་གང་ག་དག་གི་རེད་གསུངས་འདུག་བ། ད་ཡིན་ནའི་ང་ཚོ་ཅིག་གཞུང་ཆེན་མོའི་ལྟ་ཉན་ནི་བལྟས་ཚེ་རྩོད་པ་བརྩི་གི་རེད་དེ་ལས། འོ་ད་དེ་ཚོ་གང་ག་ལ་ཡིད་ཆེས་བྱས་བྱས་བཤགས་སྡོམ་བྱས་བཞག་ན་ཡག་པོ་རེད། དེ་ཉིད་ལ་ཞུ་ཡ་ཡིན་པ། ང་ཚོ་སྐབས་རེ་དེ་འདྲས་ང་ཚོ་ནམ་རྒྱུན་བསམ་བློ་འཁོར་གི་མེད། གསོ་སྦྱོང་དང་དེ་འདྲས་བྱེད་པའི་ཁ་ཐུག་ལ་ཡ་ཆོས་གྲོགས་འདི་གསུང་གི་འདུག་ཟེར་གི་འདུག་བ། ཨ་ནི་གསོ་སྦྱོང་ཕྱིན་གང་ག་ཚར་སོང་ནས་ད་དེ་རིང་མ་ལས་ཟེར་ན་ད་ལྟ་ང་ལས་བྱེད་ཆོག་གི་ཡོད་ད་སྣང་དག་མེད། ང་གཙང་མ་གཙང་རྐྱང་ཡིན་པ་ཟེར་ལབ་གི་འདུག་ང་ག་རེ་ཟེར་ན་ང་ཡོད་ཆོས་གསོ་སྦྱོང་མ་བྱས་པའི་གོང་ལ་ཡང་ཕྱི་བཅོས་དེ་གའི་བཤགས་དགོས་བཤགས་བསྡམ་དགོས་བསྡམ་བྱིན་གྱིས་བརླབ་དགོས་བརླབས་ཚར་ཡིན་པ། ད་ཡིན་ན་ང་སྣང་དག་མེད། དེ་རིང་ང་ད་ལྟ་ང་སུ་ཁྲི་སྣང་དག་ཡིན་ད། དེ་འདྲ་ལབ་གི་འདུག་དངོས་གནས་རང་ཁོ་ཚོ་བསམ་བློ་གཏང་གི་ཡོད་རེད་བ། ང་ཚོ་གསོ་སྦྱོང་ཕྱིན་ཡིན་པ་ཕྱི་བཅོས་བྱས་ཅིག་བྱས་ཧ་གོ་ཐག་བཅད་ཡ་མ་ད། མ་ལེན་ད་ང་རྣམ་དག་ཡིན་ཚུལ་ཁྲིམས་རྣམ་དག་ཡིན་ད་སོ་བསམ་ཡ་རེད། འོ། ཉེས་པ་ལྟུང་བ་དག་ཡོད་བསམ་སར་བསམ་བློ་འཁོར་ཁོག་མ་རེད་བ། ང་ཚོ་ཆོས་གྲོགས་ཁ་ཤས་དེ་འདྲས་ཟེར་མཁན་ཡོང་འདུག་གཞི་ནས་ཨ་ནི་མིག་རུ་ཅིག་ཕྱེ་ཟིག་ད། འོ་ཙི་མི་སེམས་ཚར་ཅིག་དྲན་དེ་འདྲས་བསམ་བློ་བཏང་ཐུབ་པ་རེད་བསམ་ཚར་ཅིག་ང་ཚོ་གསོ་སྦྱོང་བྱས་པའི་ཁ་ཐུག་ལ་ཡ་གཅིག་གཉིས་ལ་ཡ་ལྟུང་བ་ཕྱིར་བཅོས་བྱེད་དགོས་རེད་བ། ཕྱིར་བཅོས་གསོ་སྦྱོང་གི་གྲ་སྒྲིག་བཤགས་དགོས་ཡ་བཤགས། བསྡམ་དགོས་ཡ་བསྡམ། བྱིན་གྱིས་བརླབ་དགོས་ཡ་བྱིན་གྱིས་བརླབས་བྱས་བཤགས་སྡོམ་བསླབ་གསུམ་བྱས་ནས་ཨ་ནི་ཤེས་རྒྱུད་དེ་བས་ ཉེས་པ་ལྟུང་བའི་དྲི་མས་མ་གོས་པ་དཔེ་གཙང་མ་གཙང་རྐྱང་བཟོས། གཞི་ནས་ང་ཚོ་ཅིག་གསོ་སྦྱོང་གི་ལས་བྱེད་དགོས་རེད་བ། དེ་མ་བྱས་ན་ལས་བྱེད་དགོས་ཡོད་མ་རེད་བ། ད་དེ་འདྲ་བྱེད་དུས་ཙམ་ནས་ཁ་ཤས་དེ་འདྲའི་དགོངས་པ་བཞེས་ཀྱི་འདུག་བ། ཨོ་ཧ། གསོ་སྦྱོང་བྱས་ཚར་ནས་ད་ང་རྣམ་དག་མེད་བསགས་བྱས། ད་ལྟ་ང་ཚུལ་ཁྲིམས་རྣམ་དག་ཡིན་ད། དེ་འདྲས་ལབ་ཀྱི་འདུག་བ། ང་ཚོས་དེ་འདྲས་དགོངས་པ་བཞེས་ཐུབ་ན། ཡང་བཤགས་སྡོམ་བསླབ་གསུམ་བྱས་ནས་དག་སོང་བསམ་པར་ཅིག་སེམས་ཀྱི་གཏིང་ནས། ན་དེ་ཚོ་གང་ག་ལོ་ཅིག་དག་ཡ་དེ་ག་རེ་བྱས་སོང་། ང་ཚོ་ཅིག་བསགས་པ་བདེན་ན་བཤགས་པ་བདེན་སོང་བ་ཡིན་པ། བསགས་པ་དེ་བདེན་པ་ཡིན་ན་བཤགས་པ་དེ་བདེན་པ་རེད། དག་གི་རེད་བསམ་པ། དེ་ཚོ་བ་གང་ག་བློས་བཏགས་པ་ཙམ། མི་དམིགས་ངང་དུ་བཤགས་ཟེར་ཅིག་ང་ཚོ་དེ་ཚོ་གང་ག་རྟོག་པས་བཏགས་ཙམ། རྟོག་པས་བཏགས་ཙམ་ལ་བྱ་བྱེད་གང་ག་འཐད་ཀྱི་རེད་དེ་ལབ་ཀྱི་ཡོད་རེད་པ། བློའི་ངོས་ནས་བཤགས་པ་རེད་བསམ་ཚེ་བསྡད་ཡོད་ཟེར་ན། ད་བློའི་ངོས་ནས་དག་སོང་བསམ་པ་དེ་ད་ག་རང་དག་གི་ཡོད་རེད། འོ་ད་དེ་འདྲའི་ངང་ནས་བསམ་བཏང་ཐུབ་ན། ཨ་ནི་ང་ཚོ་ཅིག་ཡང་སྡིག་པ་དག་ཡག་དང་དེ་འདྲའི་ཁྱད་ཡོད་ས་རེད་བ། ཚོགས་བསགས་སྒྲིབ་སྦྱང་དེ་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་ད་ལམ་རིམ་ཆེན་མོའི་ད་ལྟ་གཤམ་དེ་ལ་ཐོན་རན་བསྡད་ཡོད་རེད། ང་ཚོ་ད་ལྟ་ཐུན་མཚམས་ཁ་ཐུག་ལ་ཡ་ཨ་ནི་བཤགས་སྡོམ་བསླབ་གསུམ་བྱེད་ཡག་སྐོར་དེ་ཞེ་པོ་ཅིག་གསལ་པོ་གསུངས་འདུག་བ། འོ་ད་དེ་འདྲ་རེད་ཤག་སྡིག་པ་དེ་ཚོ་ཉིན་ལྟར་བས་ང་ཚོ་བསགས་ཀྱི་ཡོད་རེད། དེ་ཚོ་གང་ག་ལ་ཉིན་ལྟར་བས་བཤགས་སྡོམ་བྱེད་ཐུབ་ན། ཨ་ནི་ཡ་སྡིག་པ་འཕེལ་ཁ་མ་འགྲོ་ཡག་དང་ཅིག་ཞེ་པོ་ཅིག་གནད་འགག་ཡོད་གསུང་གི་འདུག་འོ་དེ་བཤགས་ཡ་བྱས། འོ་འགྱོད་སྡོམ་དྲག་པོས་དམིགས་མེད་ངང་དུ་བཤགས། འོ་དེ་བྱས། དེ་ནས་རྗེས་སུ་ཡི་རང་རེད་ཤག་རྗེས་སུ་ཡི་རང་། དཔལ་ལྡན་བླ་མའི་རྣམ་པར་ཐར་པ་དང་། ཐེག་གསུམ་སྐྱེ་འཕགས་རང་གཞན་ཐམས་ཅད་ཀྱི། དུས་གསུམ་རྣམ་དཀར་དགེ་བའི་ཕུང་པོ་ལ། སྙིང་ནས་བསམ་པ་ཐག་པས་རྗེས་ཡི་རང་། འོ་ད་དེ་རེད་ཤག་དཔལ་ལྡན་བླ་མའི་རྣམ་པར་ཐར་པ། སྐུ་གསུང་ཐུགས་ཀྱི་མཛད་པ་རྣམ་དག་ཡོད་རེད་པ། སྐུ་གསུང་ཐུགས་ཀྱི་མཛད་པ་རྣམ་དག་དང་། ཨ་ནི་ཐེག་པ་གསུམ་གྱི་ཉན་ཐོས་རང་རྒྱལ་ཐེག་པ་ཆེན་པོ། འོ་ད་དེ་གསུམ་གྱི་ཨ་ནི་སོ་སོའི་སྐྱེ་བོ་དང་འཕགས་པ། ང་ཚོ་ཅིག་རྗེས་སུ་ཡི་རང་བྱེད་ས་ང་ཚོའི་ནམ་རྒྱུན་གང་ཟག་ལྔ་རེད་ཅེས་ཟེར་གྱི་འདུག་བ། འོ་ད་དེ་འདྲས་ཟེར་བ་ད། ཐེག་གསུམ་སྐྱེ་འཕགས་རང་གཞན་ཐམས་ཅད། ཐེག་པ་གསུམ་གྱི་སོ་སོའི་སྐྱེ་བོ་དང་འཕགས་པ་དང་། འོ། ཨ་ནི་རང་དང་གཞན་ཐམས་ཅད་ཀྱི། རང་གཞན་གྱི་དགེ་རྩ་ཐམས་ཅད་ཀྱི། ད་དེ་གང་ཚོ་དགེ་རྩ་དེ་དུས་གསུམ་དུ་བསགས་པའི་རྣམ་དཀར་གྱི་དགེ་རྩའི་ཕུང་པོ་ལ། དུས་གསུམ་དུ་བསགས་པའི་རྣམ་དཀར་གྱི་དགེ་ཚོགས་ཐམས་ཅད་ལ། ཨ་ནི་སྙིང་ནས་བསམ་པ་ཐག་པས་རྗེས་ཡི་རང་། སྙིང་ནས་བསམ་པ་ཐག་སྙིང་ཐག་པ་ནས་རྗེས་སུ་ཡི་རང་། གཞན་དག་གི་དགེ་རྩ་དེ་ཚོ་ལ་རྗེས་སུ་ཡི་རང་མ་བྱས་པ་བྱས་ཕྲག་དོག་བྱས་ན་ལས་ངན་སྡིག་སྒྲིབ་ཚབས་ཆེན་པོ་ཞིག་བསགས་ཀྱི་འདུག་བ། དེ་ལས་ལྡོག་སྟེ་གཞན་དག་གི་དགེ་རྩ་ལ་རྗེས་སུ་ཡི་རང་བྱས་ན་འགྲིག་ག་བསམ་པར་བྱེད། ད་ང་ཚོ་རྗེས་སུ་ཡི་རང་ཟེར་དུས་ཙ་ནས་གཞན་གྱི་དགེ་བ་ལ། རང་གཞན་གྱི་དགེ་རྩ་ལ་དགའ་བ་སྒོམ་པས་ཟེར་ལབ་ཀྱི་འདུག་བ། རང་གཞན་གྱི་དགེ་རྩ་ལ་དགའ་བ་སྒོམ་པ། མི་གཞན་དག་གི་དགེ་བ་བསགས་པ་དེ་ལ་དགའ་བ་སྒོམ། ཡག་ག་འགྲིག་ག་བསམ་བྱས། ཁོང་ཚོ་ཡག་པོ་རེད་ཨ་བསམ་བྱས་རེད་བ། དེ་འདྲའི་དགེ་རྩ་ལ་དགའ་བ་སྒོམ། སོ་སོས་བྱས་བྱུང་རྒྱུ་ད་བར་དུ་གང་ཐུབ་ཅི་ཐུབ་བྱས་ཤོར་ཡོད་རེད་བ། དེ་ཚོ་ལ་འགྲིག་ག་ད་ཞེ་དྲག་ད་བྱེད་ཐུབ་མི་འདུག་ཟེར། ག་ལ་གང་ཚོ་བྱས་ཤོར་ཡོད། འགྲིག་ག་བསམ་བསམ། ད་དེ་འདྲའི་གོ་སྐབས་རག་པ་དེ་སྐལ་བ་བཟང་པོ་ཡིན་ཨ་བསམ་བསམ་རེད་ཅེས་དེ་འདྲའི་ང་ཚོ་དགོངས་པ་བཞེས་ཐུབ་ན། ཨ་ནི་ང་ཚོ་དགེ་རྩ་གོང་འཕེལ་འགྲོ་ཡ། ད་ལྟ་འདི་ངས་ཚིག་མང་པོ་དྲངས་ཡིན་པ། ཁྱད་པར་རང་གི་སྔོན་བྱས་དགེ་བ་ལ། རློམ་སེམས་བྲལ་བའི་དགའ་བ་ཆེ་སྐྱེས་ན། སྔོན་བྱས་དགེ་བ་གོང་དུ་འཕེལ་ལོ་ཞེས། རྒྱལ་བས་གསུངས་པའི་དོན་དེ་སྒྲུབ་ཕྱིར་དང་། དགོས་པ་གཞན་ཡང་མང་དུ་ཡོད་པས་ན། སེམས་ཀྱི་དགའ་བ་དེ་ལྟར་སྐྱེས་ན་ལེགས་ཟེར་རྗེ་ཙོང་ཁ་པས་དེ་འདྲ་གསུངས་འདུག་བ། ང་ཚོ་དང་ག་ས་གུང་ཐང་རིན་པོ་ཆེས་གསུང་རྟག་པར་དྲན་གྱི་ཡོད་བ། ཉལ་ནས་དགེ་ཆེན་ཞིག་བསྒྲུབས་ན། རྗེས་སུ་ཡི་རང་རང་སྒོམས་ཤིག་གསུང་གི་འདུག་བ། མར་ཉལ། རྐང་རྐྱང་ལག་རྐྱང་བྱས་ཉལ། དགེ་བ་རླབས་ཆེན་པོ་ཅིག་སྒྲུབ་མཁན་ཡིན་ན། ཨ་ནི་རྗེས་སུ་ཡི་རང་སྒོམ་ཤོག་འོ་ད་དེ་འདྲས་ཟེར་གྱི་ཡོད་པ། ངས་ནམ་རྒྱུན་དེ་ལབ་ཀྱི་ཡོད་པ། སོ་སོ་གཉིད་ཉལ་བྱས་པའི་ཞོགས་ཀ་ཉི་མ་ཤར་ཤར་བར་དུ་ཉལ་བསྡད་མཁན་རེད་པ། དེ་སོང་ན་ཅིག་མི་གཞན་དག་འདུག་པ། ཞོགས་ཀ་སྔ་པོ་ལ་ལངས་བྱས་རེད་པ། ཆུ་ཚོད་4་པ་5་པ་འདུག་པ། ལངས་བྱས་གླིང་སྐོར་དེ་ཚོ་ལ་ཕེབས་བྱས་ཡོད་པ། ཡ་ཉི་མ་ཚོགས་འདུག་པ། འདུག་པ། གླིང་སྐོར་ལམ་ཁ་ཡོད་པ། ཞོགས་མ་ཁྲ་ཐིག་གིས་ཕེབས་འགྲོ་མཁན་འདུག་གི་འདུག་པ། ད་ཡག་པོ་རེད་ཨ་བསམ་བསམ་ར་བྱས་རེད་པ། ཁོང་ཚོ་མི་ཞེ་པོ་ཅིག་སྔ་པོ་ལངས་ཐུབ་ཀྱི་འདུག་ཡག་པོ་རེད་ཨ་བསམ། འདི་འདྲས་བྱས་ན་ཡང་ང་རང་ཚོ་ལ་དགེ་རྩ་མཉམ་དུ་ལེན་ཡོང་གི་རེད་པ། དགེ་རྩ་མཉམ་དུ་བསགས་ཡོང་གི་རེད་པ། ད་ཉལ་མ་བསྡད་སྔ་ས་ས་ཡོད་པ་ལངས་བྱས་འཁྱག་རོགས་ཡིན་འགྲོ། རྐང་པ་ན་རོགས་ཡིན་འགྲོ་ཟེར་བསྡད་ན། ཨ་ནི་དགེ་རྩ་ཕར་བཞག་ནས་ལས་ངན་སྡིག་སྒྲིབ་བསགས་ཀྱི་རེད་པ། ང་ཚོ་དེ་འདྲས་མང་པོ་ཅིག་དེ་འདྲས་ཡོང་གི་འདུག་པ། དེ་ཚོ་མི་གཞན་དག་གི་ཆོས་དགེ་བ་སྒྲུབ་པ་དེ་ལ་རྗེས་སུ་ཡི་རང་མ་བྱས་པ་བྱས། དེ་ལ་ཡ་ཅིག་ཡང་མ་མཛད་མཛད་བཟོ་ཅིག་ལབ་ཀྱི་འདུག་པ། ཡང་དེ་ཚོ་ང་ཚོ་ཡང་བྱས་ན་ལས་ངན་བསགས་ཀྱི་རེད། མཇུག་མ་ལ་གཟབ་གཟབ་གནང་། མི་གཞན་དག་གི་དགེ་བ་སྒྲུབ་ཀྱི་འདུག་ན་ཡག་ག་འགྲིག་ག་ཟེར་གྱི་རེད་པ། ད་ང་ཚོ་བ་དེ་འདྲས་བྱེད་ཡག་ཡོང་བ་ཤོག་དེ་འདྲས་ང་ཚོ་ཅིག་དགེ་བ་ལ་དགའ་བ་སྒོམ་ཐུབ་ན། ཨ་ནི་རློམ་སེམས་བྲལ་བའི་དགའ་བ་ཆེར་སྐྱེས་ན། སྔོན་བྱས་དགེ་བ་གོང་དུ་འཕེལ་ལོ་ཞེས་ཟེར། སྔོན་ལ་བསགས་བཞག་རྒྱུ་དགེ་རྩ་དེ་ཡང་གོང་འཕེལ་འགྲོ་གི་རེད་ཟེར་གྱི། དེ་མིན་པའི་དགོས་པ་གཞན་དག་མང་པོ་ཡོད་གསུངས་འདུག་བ། བྱས་ཙང་ང་ཚོ་ཅིག་ཡང་རང་གཞན་གྱི་དགེ་རྩ། ཨ་ནི་སོ་སོའི་དགེ་རྩ་དེ་ཚོ་ལ་དགའ་བ་སྒོམ། ད་ལྟ་ཞུ་ཡ་ཡིན་པ། ང་ཚོ་ད་ལྟ་བར་དུ་ཅིག་ལམ་རིམ་གྱི་དུ་བ་ཅིག་གང་ཐུབ་ཅི་ཐུབ་ཅིག་ལག་ལེན་བཀལ་ཐུབ་ན་མ་ཐུབ་ན་ཅིག་བྱེད་ཁག་བྱེད་ཀྱི་ཡོད་རེད་པ། ལས་འདོད་ནས་ཡང་མ་བྱུང་ནས་ཅིག་བྱེད་ཁག་བྱེད་ཡོད། དེ་ཚོ་ལ་ཅིག་ཞེ་པོ་ཅིག་གི་ཡ་སྐལ་བ་བཟང་པོ་ཡིན་ཨ་བསམ་ཡ། གོ་སྐབས་ཡག་པོ་རག་སོང་། ད་ལས་ཕྱིན་ཆད་དེ་འདྲས་མུ་མཐུད་ནས་བྱེད་ཡ་རག་པ་ཤོག་བསམ། དེ་འདྲའི་དགོངས་པ་ཅིག་བཞེས་ཐུབ་ན། སྔོན་ལ་བྱས་བཞག་རྒྱུ་དགེ་རྩ་དེ་ཚོ་ཡང་ཞེ་པོ་ཅིག་གི་གོང་འཕེལ་འགྲོ་ཡ་ད། ཨ་ནི་ལས་ཕྱིན་ཆད་ལ་དེ་འདྲས་བྱེད་ཡ་ལ་ཀུན་སློང་འོ་ད་དེ་འདྲས་ཡོང་ཡ་ཞེ་པོ་ཅིག་གི་དགེ་མཚན་ཡོད་ས་རེད། འདི་ཚོ་ལ་ཡ་དགའ་བ་སྒོམ་དགོས་རེད་ཟེར་བ་འདི་གསུང་གི་འདུག་བ། ད་ལྟ་བར་དུ་བྱེད་ཡ་བྱུང་བ་དེ་ཚོ་ལ་ཅིག་བདག་པོ་བརྒྱབ་བྱས། ང་ཚོ་དེ་ཉིད་ལ་ཞུ་ཡ་ཡིན་པ། ད་ལྟ་འདི་འདྲས་གསུང་གི་ཡིན་པ། ག་རེ་ཟ། སྒོམ་གྱི་བདག་པོ་མེད་པ་དེ་ཉི་མས་ཟླ་བ་བསྒྲིབས་པ་བཞིན་གསུང་གི་འདུག་བ། ད་ལྟ་བར་དུ་དཀའ་ལས་བརྒྱབ་པ་དེ་ལ་གྲུབ་འབྲས་ཀྱི་སོ་སོའི་ངོས་ནས་བློ་ངོས་ནས་དེ་འདྲ་ཤར་ཡ་མེད་པ། ངོས་འཛིན་བྱེད་ཡ་མེད་པ་ཡིན་ན། ཨ་ནི་ཉི་མས་ཟླ་བ་བསྒྲིབས་པ་དང་གཅིག་པ་རེད། ཁྱོན་ནས་མེད་པ་དང་ཆ་རེད་པ། ཉི་མའི་གོང་ལ་ཟླ་བ་ཤར་ཡ་ཤར་གི་རེད་པ་ད། ཉི་མའི་ཁོ་གཅིག་ཉི་མའི་འོད་རེད་དེ་ཤུགས་ཆེན་པོ་བསྒྲིབས་ཡོང་དུས་ཙང་ནས། ཨ་ནི་ཁོ་མེད་པའི་བཟོ་ཆགས་ཀྱི་རེད་པ། ད་དེ་ནང་བཞིན་ཆགས་འགྲོ་གི་རེད་ཟེར། སོ་སོས་སྒོམ་བརྒྱབ་སློབ་སྦྱོང་བྱས་པ་དེ་ལ་བདག་པོ་རྒྱག་ཡ་ཡོད་པ་ཅིག། འོ་ད་ལྟ་བར་དུ་འདི་བྱས་པ་ཡིན། སྐལ་པ་བཟང་པོ་ཡིན་ཨ། ཚོགས་བསོད་ནམས་བསགས་ཡ་རག་སོང་། འོ་ད་འདི་འདྲའི་དགོངས་པ་བཞེས་ན་ཡང་དགེ་རྩ་རླབས་ཆེན་པོ་ཆགས་འགྲོ་ཡ་དེ་འདྲ་ཡིན་པ་འདྲ། རྗེས་སུ་ཡི་རང་དགེ་རྩ་ཟེར་དེ་ཡང་སོ་སོའི་གཅིག་པོ་མིན་པ་རང་དང་གཞན་ཐམས་ཅད་ཀྱི་དགེ་རྩ། འོ་ད་དེ་ཚོ་དེ་ཡང་དུས་གསུམ་དུ་བསགས་པའི་དགེ་རྩ་ལ་རྗེས་སུ་ཡི་རང་བྱེད་དགོས་རེད། འོ་དེ་གསུང་ཡ་རེད་ཤག་ཐེག་གསུམ་སྐྱེ་འཕགས་རང་གཞན་ཐམས་ཅད་ཀྱིས། དུས་གསུམ་རྣམ་དཀར་དགེ་བའི་ཕུང་པོ་ལ། སྙིང་ནས་བསམ་པ་ཐག་པས་རྗེས་ཡི་རང་། རྗེས་སུ་ཡི་རང་གི་ཡན་ལག་བྱས་བཞི་པ་དེ། ད་ལྔ་པ་དེ། གསོལ་བ་བཏབ་པ་རེད་པ། སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས་བཟུང་བའི། དམ་ཆོས་སྐབས་གསུམ་ལྷ་ཡི་རོལ་མོའི་སྒྲ། ཟབ་ཞིའི་དབྱངས་སུ་འཁྲོལ་བའི་ཡིད་ཅན་ཀུན། ཤེས་ཉོན་སྒྲིབ་པའི་གཉིད་ལས་སློང་དུ་གསོལ། འོ་འདི་ཆོས་འཁོར་བསྐོར་བར་བསྐུལ་བ་དེ་ཡིན་པ་འདྲ། རྗེས་སུ་ཡི་རང་བསྐུལ་ཞིང་ཟེར་བ། ཆོས་འཁོར་བསྐོར་བར་བསྐུལ་བ་དེ། སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས་བཟུང་བའི། དམ་ཆོས་སྐབས་གསུམ་ལྷ་ཡི་རོལ་མོའི་སྒྲ། ཟབ་ཞིའི་དབྱངས་སུ་འཁྲོལ་བའི་ཡིད་ཅན་ཀུན། ཤེས་ཉོན་སྒྲིབ་པའི་གཉིད་ལས་སློང་དུ་གསོལ་ཟེར་བ་དེ་ང་ཚོ་གཅིག་ཆོས་འཁོར་བསྐོར་ཡ། ད་ང་ཚོ་ད་ལྟ་བསམ་སྐུར་བ་བཏབ་ས་དེ་སུ་སུ་ལ་སྐུལ་མ་བཏང་གི་ཡོད་རེད་ཟེར་ན། བླ་མ་སྤྱན་རས་གཟིགས་ལ་སྐུར་བ་ཁ་ས་སྐུར་བ་འདེབས་ཀྱི་ཡོད་རེད། ད་ང་ཚོ་ཆོས་གསུང་རོགས་གྱིས། ཨ་ནི་སྣ་ཚོགས་པའི་གདུལ་བྱའི་ཁམས་ལ་ཁམས་དང་བསམ་པ་སྣ་ཚོགས་པ་ཞེ་པོ་ཅིག་ཡོད་རེད་བ། གདུལ་བྱའི་ཁམས་དང་བསམ་པ་དང་རྗེས་སུ་མཐུན་པའི་ཨ་ནི་དམ་པའི་ཆོས་ཀྱི་ཨ་ནི་འཁོར་ལོ་གསུང་སྙན་པོ། དམ་པའི་ཆོས་ཀྱི་གསུང་སྙན་པོ། སྙན་པོ་དེ་སྙན་ལུགས་ག་འདྲས་ཟེར་ན། སྐབས་གསུམ་ལྷག་པའི་ལྷ་ཡི་རོལ་མོ། སྐབས་གསུམ་པ་ཟེར། སྐབས་གསུམ་པ་ཟེར་དུས་ལྷའི་མིང་གི་རྣམ་གྲངས་རེད། ལྷ་ལ་སྐབས་གསུམ་པ་སྐབས་གསུམ་པ་ཟེར་འདུག་བ། སྐབས་གསུམ་པ་དང་དབང་པོའི་སྒྲ་ཟེར། ལྷ་ལ་ཡང་སྐབས་གསུམ་པ་སྐབས་གསུམ་པ་ཟེར་ད། སྐབས་གསུམ་པ་ཟེར་ཡ་དེ་ག་རེ་ཟེར་ན། སྤྱིར་བཏང་བྱས་ན་ལྷ་དེ་ཚོ་མང་ཆེ་ར་ཅིག་གིས་འདས་མ་འོངས་ད་ལྟ་དུས་གསུམ་གང་ག་ཤེས་ཀྱི་ཡོད་རེད་ད། ལྷ་མང་ཆེ་ར་ཅིག་ཁོ་ལྷ་ལ་ལྷ་ཡུལ་ལ་སྐྱེ་བ་ཅིག་ལེན་སོང་ན་ཁོ་རང་སྐྱེ་བ་སྔ་མ་ག་རེ་ལེན་ཡོད་མེད་དེ་ཡང་ཤེས། སྐྱེ་བ་རྗེས་མ་ག་པར་ལེན་གྱི་ཡོད་མེད་དེ་ཡང་ཤེས། ད་ལྟ་སོ་སོ་དེ་ནི་ང་རང་ཚོ་ད་ལྟ་སོ་སོ་དེ་ཤེས་ཀྱི་ཡོད་མ་གཏོགས་སྔ་མ་དང་རྗེས་མ་ཤེས་ཀྱི་ཡོད་མ་རེད་བ། ལྷ་དེ་ཚོ་འདོད་པའི་ལྷ་ས་དེ་ཚོ་གང་ག་ཅིག་མངོན་ཤེས་ལ་ཅིག་དང་དམིགས་བསལ་གང་ཡང་མེད་པ་ཡིན་ནའི་ལས། ཨ་ནི་སྐབས་གསུམ་པོ་གནས་སྐབས་གསུམ་པོ་དེ་ལྷ་ཡིས་ཤེས་ཀྱི་ཡོད་རེད། བྱས་ཙང་ང་ཚོ་ལྷ་ལ་ཡང་སྐབས་གསུམ་པ་དང་དབང་པོའི་སྒྲ་ཟེར་གྱི་ཡོད་པ། འོ་ད་དེ་འདྲ་ཡིན་པ་འདྲ། དེ་ནང་བཞིན་སྐབས་གསུམ་ལྷ་ཡི་སོ་དེ་ལྷའི་རོལ་མོ། འོ་ད་དེ་ལྷའི་ནི་གམ་པ་རོལ་མོ་དེ་ཚོ་ཞེ་པོ་ཅིག་གི་སྙན་པོ་ཡོད་ས་རེད་བ། འོ་ད་འདི་ནང་བཞིན་གྱི་ཅིག་དམ་པའི་ཆོས་ཀྱི་གསུང་བདུད་རྩི་སྩལ་རོགས་གྱིས། གསུང་གནང་རོགས་གྱིས། ཨ་ནི་བརྗོད་བྱ་ར་འདི་ག་འདྲས་བྱས་པའི་དམ་པའི་ཆོས་ཀྱི་གསུང་ཅིག་དགོས་པ་རེད་ཟེར་ན། ཟབ་ཞིའི་དབྱངས་སུ་འཁྲོལ་བའི་ཡིད་ཅན་ཀུན་གསུངས་འདུག་བ། ཟབ་པ་དང་ཞི་བའི་དབྱངས་སུ་འཁྲོལ་བ། ཨ་ནི་ཟབ་པ་སྟོང་པ་ཉིད་འམ་སྟོང་པ་ཉིད། སྟོང་པ་ཉིད་དམ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ལྟ་བུ་དང་། ཞི་བ་དེ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ལ་བརྟེན་ནས་སྐྱེས་བསྡད་མཁན་གྱི་ཨ་ནི་སྒྲིབ་པ་སྤངས་པའི་འགོག་བདེན་འགོག་པ། འོ་ད་སྤྱིར་བཏང་བྱས་ན་ང་ཚོ་ཅིག་ལམ་བདེན་དང་ཨ་ནི་ག་ས་འགོག་བདེན་གྱི་འོ་ད་བརྗོད་བྱར་བྱས་པས། ད་དེ་འདྲའི་ང་ཚོ་ལམ་དང་འགོག་པ་ཞིག་འགོག་པའི་དབྱངས་སུ་འཁྲོལ་བའི་ཨ་ནི་ཡུལ་ཅན་ཀུན་ཟེར་ན་འདྲ། སེམས་ཅན་ཀུན་ཟེར་ན་འདྲ། འོ་ད་དེ་འདྲ་མི་འདྲ། སེམས་ཅན་ཀུན། ཨ་ནི་ཤེས་ཟེར་དུས་ཤེས་སྒྲིབ་ཅིག་ཉོན་ཟེར་ན་ཉོན་མོངས་པའི་སྒྲིབ་པ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གཉིད་ལས་སང་བསླང་དུ་གསོལ། གཉིད་ལས་སད་དུ་གསོལ་ཟེར། འོ་ད་གཉིད་དེ་ལས་དཀྲོག་རོགས་བྱེད་ཟེར། ཁྱེད་རང་གི་གསུང་དབྱངས་སྙན་པོ་དེ་ལ་བརྟེན་ནས། འོ་ད་དེ་འདྲས་རེད་ཤག་ཤེས་ཉོན་སྒྲིབ་པའི་གཉིད་ལས་སློང་དུ་གསོལ་ཟེར། ང་རང་ཚོ་མ་རིག་པའི་གཉིད་ཁུག་བསྡད་པ་རེད་གསུངས་པ་དང་། ང་རང་ཚོ་གཉིད་ཁུག་བསྡད་པ་རེད། ཨ་ནི་སངས་རྒྱས་ཟེར་ཡ་དེ་གཉིད་དེ་ལས་སད་བཞག་རྒྱུ་རེད་ཟེར། མ་རིག་པའི་གཉིད་ཁུག་གཉིད་ལམ་དང་། ཨ་ནི་གཉིད་ལམ་ནང་ལ་འདྲ་མི་འདྲ་ཆགས་སྡང་གི་བསམ་པ་ར་ཅིག་སྐྱེས་བྱས། ད་ལྟ་བར་དུ་ད་ལྟ་མགོ་འཁོར་བྱས་གཉིད་ཁུག་ཅིག་གཉིད་ལམ་བཏང་བསྡད་པ་ནང་བཞིན་རེད་ཟེར་བ། ང་རང་ཚོ་ལ་མ་རིག་པའི་གཉིད་ཁུག་འདུག་བ། ཁུག་བསྡད་པ་དང་གཅིག་པ་གཅིག་རྐྱང་། འོ་ད་དེ་འདྲས་རེད་ཟེར་འདུག་བ། ཨ་ནི་སངས་རྒྱས་ལ་ཡང་ཨ་ནི་གཉིད་སད་འགྱོ། གཉིད་སད་འགྱོ་སོང་ཙང་ང་ཚོ་སངས་རྒྱས་ལ་སངས་རྒྱས་སངས་རྒྱས་ཟེར་ཡ་དེ་རེད་ཟེར། ང་ཚོ་དེ་ཡིན་པ། དེ་ཉིད་རྒྱས་ལ་སངས་རྒྱས་བརྙས་ཇི་བཞིན་གསུངས་པ་རེད། ད་དབུ་མ་འཇུག་པའི་ནང་ལ། སངས་རྒྱས་ཟེར་དུས་སངས་ཟེར་ག་རེ་སངས་པ་རེད་ཟེར་ན། ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གཉིད་ལ་སངས་པ། རྒྱས་ཟེར་དུས་ནི་ཨ་ནི་ཤེས་བྱ་ཐམས་ཅད་ལ་བློ་གྲོས་རྒྱས་པ། སྟབས་བདེར་བྱས་ན་སངས་རྒྱས་སངས་རྒྱས་ཟེར་ནམ་རྒྱུན་ལས། མང་པོ་ཅིག་ང་ཚོ་གང་ག་ལབ་ཀྱི་ཡོད་རེད། སངས་རྒྱས་སངས་རྒྱས་ཟེར་ལབ་ཀྱི་ཡོད་རེད། སངས་རྒྱས་ཟེར་ག་རེ་ཟེར། སངས་ང་ས་སངས་ཟེར་ན་ག་རེ་སངས་པ་རེད་ཟེར་ན་གཉིད་སངས་པ་རེད། ག་རེ་གཉིད་ལ་སངས། མ་རིག་པ། ཡང་མིན་ན་ཉོན་མོངས་པ་དང་ཤེས་བྱ་སྒྲིབ་པའི་གཉིད་ལས་སངས་པ་རེད། རྒྱས་ཟེར་དུས་ཤེས་བྱ་ཐམས་ཅད་ལ་བློ་གྲོས་རྒྱས་ཡ་རེད། འོ་ད་དེ་རེད་ཤག་འོ་ཧའི་ནམ་བུདྡྷ་བུདྡྷ་ཟེར་ཡ་དེ་རེད་བ། སངས་རྒྱས་ཟེར་རྒྱ་གར་སྐད་ཟེར་ན་བུདྡྷ་བུདྡྷ་ཟེར་ཡ་དེ། ཨ་ནི་ཚུར་བོད་སྐད་ལ་བསྒྱུར་དུས་ཙ་ནས་གཉིད་སངས་པ་དང་པད་འདབ་རྒྱས་པ་ལ་སོགས་པ་དེ་འདྲས་མང་པོ་ཅིག་ལ་གོ་གི་འདུག་བ། འོ་ད་དེ་སོང་ཙང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གཉིད་ལས་སངས་བསླང་དུ་གསོལ་ཟེར། འོ་ད་དེ་རེད་ཤག་མདོར་བསྡུས་སུ་བསྡུ་ན་ང་ཚོ་འདི་ཆོས་འཁོར་བསྐོར་བར་བསྐུལ་ཡ་དེ་རེད་ཤག་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར། འོ་ད་དེ་འདྲས་ཡིན་ད། ལྔ་པ་དེ་བྱས། ད་ཡན་ལག་དྲུག་པ་འདི་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ་ཡ་དེ། མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ་ཡ་དེ་འདི་རེད་ཤག་སྲིད་ཞིའི་མུ་མཐའ་བྲལ་བའི་མངོན་རྟོགས་ལ། འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་བར། ཞབས་ཟུང་ཨེ་ཝཾ་མི་ཤིགས་སྐྱིལ་མོ་ཀྲུང་། གཞོམ་མེད་རྡོ་རྗེའི་ཁྲི་ལ་བརྟན་པར་བཞུགས། འོ་ད་འདི་ནི་སྲིད་དང་ཞི་བའི་མཐའ། མུ་དང་མཐའ་བྲལ་བའི་ད་སྲིད་ཞིའི་མཐའ། འོ་དེ་དང་བྲལ་བའི་མངོན་པར་རྟོགས་པ་ལ། འགྲོ་ཀུན་བདེ་བའི་དབུགས་འབྱིན། ད་རྡོག་རྡོག་བྱས་ན་འགྲོ་ཀུན་སྲིད་ཞིའི་མཐའ་ལས་མ་གྲོལ་གྱི་བར་དུ་ཟེར། སྟབས་བདེ་པོ་བྱས་ན་འགྲོ་ཀུན་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་ལ་ཡ། ཨ་ནི་ཁྱེད་རང་གིས་ཅིག་བཞུགས་རོགས་གྱིས་ཟེར། སྟབས་བདེ་བྱས་ན། འགྲོ་ཀུན་སྲིད་ཞིའི་མཐའ་ལས་མ་གྲོལ་གྱི་བར་དུ་ཨ་ནི་ཁྱེད་རང་གི་སྐུ་ཚེ་བརྟན་རོགས་གྱིས། ཆོས་གསུང་རོགས་གྱིས། འོ་ད་རྡོ་རྗེའི་ཁྲི་ལ་བཞུགས་བྱས། ཨ་ནི་ང་རང་ཚོ་ལ་ཆོས་འཁོར་བསྐོར་རོགས་གྱིས། ཆོས་གསུང་རོགས་གྱིས་ཟེར་ཡ། ད་དེ་འདྲའི་ཚུལ་དེར་ཅིག་བརྟན་བཞུགས་བྱས་བྱས་ད་ར། སྲིད་པ་དང་ཞི་བའི་མུ་མཐའ་བྲལ་བའི་མངོན་རྟོགས་ལ། འགྲོ་ཀུན་བདེ་བའི་དབུགས་འབྱིན། འགྲོ་བ་སེམས་ཅན་ཐམས་ཅད་བདེ་བའི་དབུགས་འབྱིན་མ་ཐོབ། ད་མདོར་བྱས་ན་འགྲོ་ཀུན་བདེ་བའི་དབུགས་འབྱིན་ཐོབ་ས་དེ་ག་དུས་ཐོབ། སངས་རྒྱས་གོ་འཕང་ཐོབ་དུས་ཐོབ་ཀྱི་རེད་པ། ད་དེ་མ་ཐོབ་བར་དུ། ཨ་ནི་ཞབས་ཟུང་ཟེར། ཞབས་གཉིས་ཡོད་རེད་པ། རྐང་པ་གཉིས། ཞབས་གཉིས་པོ་དེ་ཞབས་ཟུང་། ཨེ་ཝཾ་ཟེར་དུས་ད་དེ་ཚོ་ཨེ་ཝཾ་དེ་སྔགས་ཀྱི་བརྡ་ཆད་རུ་ཅིག་རེད་པ། མདོར་བྱས་ན་ཐབས་ཤེས། ཐབས་ཤེས། འོ་ད་དེ་འདྲས་རེད་པ། ཐབས་ཤེས་མི་ཤིགས་ཀྱི་སྐྱིལ་མོ་ཀྲུང་། ཐབས་དང་ཤེས་རབ་ཀྱི་མི་ཤིགས་སྐྱིལ་མོ་ཀྲུང་། ད་དེ་ཚོ་སྐྱིལ་ཀྲུང་དེ་མ་བྱས་བྱས་ཕེབས་མ་འགྲོ་བྱས་ད་ག་རང་ལ་སྐྱིལ་མོ་ཀྲུང་བྱས་བྱས་བཞུགས་རོགས་བྱེད་ཟེར་ཡ་ཚོད་དེ་རེད་ཤག་ད་གཞོམ་མེད་རྡོ་རྗེའི་ཁྲི་ལ་ཟེར། ད་གཞོམ་པ་མེད་པ་ཟེར་ཅིག་ད་གང་གི་ཡང་དཔེ་འཇིག་མ་ཐུབ་མཁན་དེ་འདྲས་ཀྱི་རྡོ་རྗེའི་ཁྲི་ལ། རྡོ་རྗེ་རྡོ་རྗེ་ཟེར་ཞེ་པོ་ཅིག་བརྟན་པོ་ཡོད་པའི་དོན་དག་རྟག་བརྟན་གྱི་དོན་དག་དེ་འདྲ་ཡིན་པ། ད་དེ་ལ་ཡ་ཅིག་རྡོག་རྡོག་བྱས་ན་བསྐལ་པ་མ་སྟོངས་ཀྱི་བར་དུ་བཞུགས་རོགས་གྱིས། འདི་ང་ཚོ་གསོལ་བ་འདེབས་ཡ་དེ་རེད། འདི་ཡང་ང་ཚོ་ཉིན་ལྟར་དཔེ་འདོན་ཐུབ་པ་ཡིན་ན་ང་ཚོ་ཅིག་བླ་མ་ལ་བརྟན་བཞུགས་ཕུལ་བའི་ཕན་ཡོན་ཡོད་ཟེར་འདུག་བ། ཉིན་ལྟར་དཔེ་བླ་མ་ལ་བརྟན་བཞུགས་ཕུལ་ཡག་གི་བསོད་ནམས་བསགས་ཀྱི་རེད། བླ་མ་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་བརྟན་བཞུགས་ཕུལ་ཡག་དེ་བྱུང་བ་ཡིན་ན། ཨ་ནི་སོ་སོ་ཚེ་ཁ་ས་ཚེ་སྒྲུབ་དེ་ལས་ལྷག་པ་མེད་ཟེར་ནམ་རྒྱུན་རྟག་པར་གསུང་གི་ཡིན་པ་རྒན་རིན་པོ་ཆེ་གིས། ཚེ་སྒྲུབ་བྱེད་མཁན་ཡིན་ན་བླ་མའི་སྐུ་ཚེ་ཞབས་བརྟན་བྱེད་ཤོག་དེ་ལས་ལྷག་པའི་ཚེ་སྒྲུབ་བྱེད་ཡ་ཡོད་མ་རེད་ཟེར། ལྷག་པར་དུ་ང་ཚོ་ད་ལྟའི་འདིའི་ནས་ཚིག་དེ་འདྲ་བཏོན་བྱས་ནས་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན། ཉི་མ་ཉི་མ་གང་ཞིག་ཉི་མ་གནམ་ལ་གང་ཤར་དེ་འདྲའི་ང་ཚོ་བཏོན་བྱས་ཆོ་ག་དེ་འདྲ་བཏོན་དེ་བྱེད་ཐུབ་པ་ཡིན་ན། བླ་མ་ལ་ཉིན་ལྟར་བཞིན་བརྟན་བཞུགས་ཕུལ་བ་འགྲོ་གི་རེད་གསུངས་འདུག་བ། བླ་མ་ལ་བརྟན་བཞུགས་ཕུལ་བ་ཡིན་ན་ཞེ་པོ་ཅིག་ང་རང་ཚོ་སོ་སོ་ཚེ་རིང་པོ་ཡོང་ཡག་དགེ་མཚན་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ལྷག་པར་དུ་བླ་མ་སྐུ་ཚེ་དེ་ལ་བརྟེན་ནས་བླ་མ་སྐུ་ཚེ་བརྟན་པ་ཡིན་ན། བླ་མ་སྐུ་ཚེ་བརྟན་ན་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་གྱི་འདུག་བ། རང་གཞན་སེམས་ཅན་ཐམས་ཅད་ལ་ཕན་ཐོགས་རྒྱ་ཆེན་པོ་རླབས་ཆེན་པོ་དེ་འདྲ་ཡོང་གི་འདུག་བ། དེ་སོང་ཙང་ཅིག་བླ་མའི་སྐུ་ཚེ་ཞབས་བརྟན་སྒྲུབ་ཡག་དེ་ཚེ་སྒྲུབ་བྱེད་ཡག་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། འོ་དེ་གསུང་གི་ཡོད་པ། དེ་སོང་ཙང་ང་ཚོ་ཅིག་དགའ་ལྡན་ལྷ་བརྒྱའི་ཁ་ཐུག་ལས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་དགའ་ལྡན་ལྷ་བརྒྱ་ལ་སྔོན་ལ་ཡར་འཁྱེར་བྱས་དེ་འདྲ་བྱེད་ཡག་ཡིན་པ། མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པས་བསོད་ནམས་ཞིང་མཆོག་བརྟན་པ་སྐད་ཅིག་བསྐལ་བརྒྱར་བཞུགས་སུ་གསོལ་ཅེས། དེ་དང་པོ་དེ་ཡར་ཕྱག་འཚལ་བའི་མཇུག་ད་ག་ལ་དེ་ཡིན་པ། ད་ནམ་རྒྱུན་ཡོངས་གྲགས་བྱས་ན་མ། ཡན་ལག་ལྔ་པ་དེ་ལ་ཁ་ས་ཡན་ལག་དྲུག་པ་དེ་ལ་ཡན་ལག་དྲུག་པ་དེ་ལ་རེད་པ། འོ་ཡན་ལག་དྲུག་པ་དེ་ལ་ཡ་ཨ་ནི་མྱ་ངན་ལས་མི་འདའ་གསོལ་བ་འདེབས་ཡ། དགའ་ལྡན་ལྷ་བརྒྱ་ཡིན་ན་ཐུན་མོང་མ་ཡིན་པ་སྔོན་ལ་བླ་མའི་སྐུ་ཚེ་ཞབས་བརྟན་དེ་སྔོན་ལ་ཡར་བྱས་བྱས། ཡན་ལག་གཉིས་པ་དེ་རེད་པས། ཡན་ལག་དང་པོ་དེ་རེད་པས། དགའ་ལྡན་ལྷ་བརྒྱ་ཀུན་གྱི་ཐུགས་ཀ་ནས། རང་དགར་བཞུགས་སུ་སྤུན་ཆོས་རྒྱལ་ཀུན་གྱི་བློ་གསལ་སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ། མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་ཟེར། ཡན་ལག་བདུན་པའི་ནང་ལ་ཡན་ལག་དང་པོ་ཁོ་རང་ལ་ཡ་གཅིག་བླ་མའི་སྐུ་ཚེ་ཞབས་བརྟན་དེ་ཉིད་དང་པོ་ལེན་དགོས་འདུག་བ། འོ་འདི་ཐུན་མོང་མ་ཡིན་པའི་དགེ་མཚན་ཡོད་རེད་གསུང་གི་འདུག་བ། དེ་ནང་བཞིན་ད་ལྟ་འདིའི་ཁ་ཐུག་ལ་ཅིག་ཚིག་དེ་འདྲ་བཏོན་བྱས་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ཅིག་བླ་མ་ལ་བརྟན་བཞུགས་འགྲོ་གི་རེད་ཟེར། བླ་མའི་སྐུ་ཚེ་ཞབས་བརྟན། བླ་མ་ལ་བརྟན་བཞུགས་ཕུལ་ཡ་དེ་འདྲ་ཡོང་གི་རེད། ཨ་ནི་ཞེ་པོ་ཅིག་ང་ཚོ་ཅིག་ཚོགས་བསོད་ནམས་རླབས་ཆེན་པོ་བསགས་ཐུབ་ཀྱི་རེད། ང་རང་ཚོ་ཚེ་སྒྲུབ་སོ་སོ་སྒེར་གྱི་ཚེ་སྒྲུབ་བྱེད་མཁན་ཡིན་ནའི་ལས་བླ་མ་ལ་བརྟན་བཞུགས་ཕུལ་ཡ་དེ་ལས་ལྷག་པ་ཡོད་མ་རེད་གསུང་གི་ཡོད་པ། འོ་ད་དེ་འདྲས་རེད་ཤག་འདི་འགྲིག་སོང་ང་ད། སྲིད་ཞིའི་མུ་མཐའ་བྲལ་བའི་མངོན་རྟོགས་ལ། འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་བར། ཨེ་ཝཾ། ཁ་ས་ཞབས་ཟུང་ཨེ་ཝཾ་མི་ཤིགས་སྐྱིལ་མོ་ཀྲུང་། གཞོམ་མེད་རྡོ་རྗེའི་ཁྲི་ལ་བརྟན་པར་བཞུགས། དྲུག་པ་དེ་བྱས། ད་ཡན་ལག་བདུན་པ། བསྔོ་བ་བྱེད་ཡ་དེ་རེད་ཤག་བསྔོ་བ། རྣམ་དཀར་ལེགས་བྱས་བགྱིས་དང་བགྱིད་འགྱུར་ཀུན། རྗེ་བཙུན་བླ་མས་འབྲལ་མེད་རྗེས་འཛིན་ཅིང་། ཀུན་བཟང་སྤྱོད་མཆོག་སྨོན་ལམ་ཡོངས་གྲུབ་ནས། འགྲོ་ཀུན་དོན་དུ་རྫོགས་བྱང་ཐོབ་ཅིང་བསྔོ། བླ་མ་ལ་གསོལ་བ་བཏབ། ད་ལྟ་བདག་ལ་བྱས་ཤིང་འཇུག་པར་དེས་མཚོན་པའི་དུས་གསུམ་དུ་བསགས་པའི་ལུས་ངག་གི་དགེ་ཚོགས་ཐམས་ཅད་ཟེར་དང་། རྣམ་དཀར་གྱི་དགེ་བའི་ལས། ཨ་ནི་ལེགས་བྱས། རྣམ་དཀར་གྱི་ལེགས་བྱས་ཟེར་ན་འདྲ། རྣམ་དཀར་དགེ་བའི་ལས་ཟེར་ན་འདྲ། དེ་གས་སྔན་ཆད་བྱས་ཚར་འགྱོག་ད་ལྟ་བྱེད་བཞིན་པ། མ་འོངས་པ་ན་བགྱིད་པར་འགྱུར་བའི། ད་རྡོག་རྡོག་བྱས་ན་དུས་གསུམ་དུ་བསགས་པའི་ལུས་ངག་ཡིད་གསུམ་གྱི་དགེ་རྩ་ཐམས་ཅད་ལོ་ཟེར། ཨ་ནི་རྗེ་བཙུན་བླ་མས་འབྲལ་མེད་རྗེས་འཛིན། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཨ་ནི་བླ་མ་སྤྱན་རས་གཟིགས་ཀྱིས་འབྲལ་བ་མེད་པར་རྗེས་སུ་འཛིན་པའི་རྒྱུ་ལ་འགྱུར་བར་ཤོག་ཟེར་སྨོན་ལམ་གཅིག་བྱས། ཨ་ནི་ཀུན་བཟང་སྤྱོད་མཆོག་སྨོན་ལམ་འགྲུབ་པར་ཤོག་ཟེར། ཀུན་ཏུ་བཟང་པོའི་སྨོན་ལམ། འོ་ད་ཇི་ལྟར་བཏབ་པ་ནང་བཞིན་དེ་འདོད་པ་དེ་ནང་བཞིན་འགྲུབ་པའི་རྒྱུ་ལ་འགྱུར་བར་ཤོག་ཟེར་གཉིས་པ་བྱས། ཨ་ནི་འགྲོ་ཀུན་དོན་དུ་རྫོགས་བྱང་ཐོབ་ཕྱིར་བསྔོ་སོང་། མདོར་བསྡུས་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་རང་གི་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་ལ་འགྱུར་བར་ཤོག་ཟེར། ད་མདོར་བསྡུས་ན་སྨོན་ལམ་གསུམ་གྱི་སོར་ཆད་འདུག་བ། ཚེ་རབས་ཐམས་ཅད་དུ་བླ་མས་རྗེས་སུ་འཛིན་ཡག་དང་། ཨ་ནི་ཀུན་ཏུ་བཟང་པོའི་སྨོན་ལམ་ནང་བཞིན་འགྲུབ་ཡག་དང་། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་རྒྱུ་ལ་འགྱུར་བར་ཤོག་ཟེར། ད་དུས་གསུམ་དུ་བསགས་པའི་ལུས་ངག་ཡིད་གསུམ་དགེ་རྩ་གང་ག་ལོ། འོ་ད་དེ་འདྲའི་རྒྱུ་ལ་བསྔོ་བ་བྱེད་ཡག་དེ། འོ་ད་འདིའི་ཡན་ཆད་ལ་ཡང་གཅིག་ཡན་ལག་བདུན་པ། ཡན་ལག་བདུན་པ་ཕུལ་ཡག་དེ་འོ་ད་འདིར་བཞག་དེ་ནས་མཎྜལ་དང་བཅས་པ་ཕུལ་བ་ཟེར། ད་མཎྜལ་ཕུལ་ཡག་དེ་ཨ་ནི་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བར་བགྱི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ད་དེ་ང་ཚོ་ནམ་རྒྱུན་རྟག་པར་བཏོན་སྡོད་ཡག་ད་ང་ཚོ་ཡན་ལག་བདུན་པ་ཁ་ས་མཎྜལ་ཕུལ་ཡག་དེ། དེ་མཎྜལ་ཕུལ་ཡག་དེ་མཎྜལ་ཚོམ་བུ་བདུན་པ་ཕུལ་ཡག་འོ་ད་དེ་ཡིན་པ། སྤྱིར་བཏང་ང་ཚོ་མཎྜལ་ལ་ཡག་ཚོམ་བུ་37་ཕུལ་ཡག་ཨ་ནི་ཚོམ་བུ་27་རེད་པས། 23་བྱས་23་ཕུལ་ཡག་འོ་ད་དེ་འདྲའི་ཚོམ་བུ་བདུན་མ་ཕུལ་ཡག་དང་ཚོམ་བུ་དགུ་ཕུལ་ཡག་ད་དེ་འདྲའི་མང་པོ་ཡོང་གི་འདུག་བ། འོ་ད་དེ་ང་ཚོ་ནམ་རྒྱུན་ཕྱག་ལེན་ཡོངས་གྲགས་བྱས་ན་ཚོམ་བུ་གསུམ། འགྲོ་མགོན་ཆོས་རྒྱལ་འཕགས་པའི་ལུགས་ཀྱི་ཨ་ནི་ཚོམ་བུ་37་པ་དེ་འབུལ་གྱི་ཡོད་རེད་པ། ཨ་ནི་ང་ཚོ་རྗེ་ཙོང་ཁ་པས་བྱས་ན་23། ད་དེ་ཚོ་ཕར་རྒྱས་བསྡུས་རེད་མ་གཏོགས་ཕར་ཚུར་ག་རེ་ཟེར་གཅིག་ནང་གཅིག་འདུ་འགྲོ་གི་འདུག་བ། གཅིག་ཕུལ་ན་གང་ག་འབུལ་བར་འགྲོ་ཡག་ཆ་རེད་ཤག་འདི་གའི་ནང་ལ་ག་རེ་ཕུལ་ནའི་ཁྱད་གང་ཡང་མི་འདུག་འོ་དེ་སོང་ཙང་ད་ཚོམ་བུ་སོ་ད་ལྟ་ང་ཚོ་ཚོམ་བུ་བདུན་པ་འབུལ་ཡག་དེ་རེད། ཨ་ནི་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་ཟེར། མཎྜལ་གྱི་ས་གཞི་དེ་ཚོ་ལ་སྤོས་ཆུ་བྱུག་ཡག་དང་དེ་འདྲས་བྱེད་ཡག་དེ་རེད་པ། ཨ་ནི་འདི་སྒང་ལ་ཡང་མེ་ཏོག་སིལ་མ་བཀྲམ། ཨ་ནི་སིལ་མ་བཀྲམ་པའི་སྒང་ལ་ཡང་ཨ་ནི་མཎྜལ་གྱི་ཚོམ་བུ་བདུན་འདི། ཚོམ་བུ་བདུན་འདི་རིའི་རྒྱལ་པོ་རི་རབ་བྱས། གླིང་བཞི་བྱས། ཉི་མ་ཟླ་བ། ཨ་ནི་ཚོམ་བུ་བདུན། གླིང་བཞི་བཞི་བྱས། ཨ་ནི་ རི་རབ་དང་ལྔ་བྱས་ཉི་མ་ཟླ་བ་དང་བདུན། འོ་ད་འདི་གས་ཕུལ་བཞག་ན་གང་ག་ཕུལ་བ་འགྲོ་གི་རེད། ད་ལྟ་ཁ་ས་བདེ་ཆེན་པོའི་བུམ་པ་ཉི་མ་ཟླ་བ་ཁ་ས་གཅིག་བྱས་མ་བྱས་ཟེར་ཡག་ག་མ་རེད། དེ་ཚོ་གང་ག་ལ་37ཡོད་པ་དེ་གས་གང་ག་ལ་ད་ལྟའི་འདི་ཕུལ་བཞག་ན་ཕལ་ཆེར་འདི་ནར་གང་ག་ལ་བསྡུས་འགྲོ་གི་ཡོད་ས་རེད། འོ་ད་མཎྜལ་བསྡུས་བསྡུས་ཅིག་འབུལ་བ་རེད་བ། ད་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདིས། ཨ་ནི་སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བར་བགྱི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། འོ་ད་དེ་འདྲ་ཟེར་འདུག། ཨ་ནི་ང་ཚོ་འདི་ལ་ཚིག་དེ་འདྲ་མི་འདྲ་ལ་ད་མང་པོ་བརྗོད་པ། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཟེར་ཡ་དང་། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བར་བགྱི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཟེར། དེ་འདྲའི་ང་ཚོ་གསུང་སྟངས་ཁག་གཉིས་ཡོད་རེད། སྔོན་མ་རྒན་རིན་པོ་ཆེས་གསུངས་པ་བྱས་ན་སངས་རྒྱས་ཞིང་ལ་དམིགས་ཏེ་དབུལ་བར་བགྱི། འགྲོ་ཀུན་རྣམ་དག་ཞིང་ཁ་ས་སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བར་བགྱི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཟེར། གཉིས་ཀ་ལ་ལ་ཟེར་མ་ལབ་ཟེར་ཅིག་ང་ཚོ་ཅིག་ད། ཡི་གེ་ག་རེ་འདྲ་ཟེར་ན་འདྲ་འགྲོ་སྟངས་ཅིག་མཉམ་སྦྱར་ཅིག་དགོས་རེད་པ། མ་གཏོགས་དོན་དག་གཉིས་ཀ་ལོག་ལ་ག་ལ་ནས་ཁྱད་མེད་གསུངས་འདུག་བ། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བར་བགྱི་ཟེར་ལབ་པ་ཡིན་ན། སངས་རྒྱས་ཞིང་དུ་དམིགས་ཟེར་ཡ་ཅིག་མཎྜལ་གྱི་ཕུལ་ཡག་གི་རྫས་ས་གཞི། རི་རབ་ལ་སོགས་པ་དེ་ཚོ་གང་ག་ལོག་སྤྱིར་བཏང་གི་ང་རང་ཚོ་ཐ་མལ་གྱི་སྣང་ཞེན་གྱི་ཡོད་བདེན་འཇོག་གི་སྣང་ཡག་གི་ཨ་ནི་དེ་འདྲའི་ཐ་མལ་གྱི་དེ་འདྲའི་མེད་པ་བྱས་ནས། སངས་རྒྱས་ཀྱི་ཞིང་ཁམས་ཀྱི་ངོར་ཞིང་དུ་དམིགས་བྱས། སངས་རྒྱས་ཀྱི་ཞིང་སུ་མོས་པ་བྱས་བྱས། གླིང་བཞི་དང་རི་རབ་དེ་ཚོ་གང་ག་ལ་སངས་རྒྱས་ཀྱི་ཞིང་ཁམས་ལ་མོས་པ་བྱས་ནས་ཕུལ་བ་ཡིན་ན། རྫས་དེ་ཞེ་པོ་ཅིག་གི་རྩ་ཆེན་པོ། རླབས་ཆེན་པོ་ཞེ་པོ་ཅིག་ཆགས་ཚར་བ། སངས་རྒྱས་ཀྱི་ཞིང་ཁམས་ལ་ཆགས་ཚར་དུས་ཙ་ནས། འོ་ད་དེ་འདྲའི་རྣམ་པ་ཅིག་ལ་མོས་པ་བྱས་ནས་ཕུལ་བ་ཡིན་ན། ཡང་ཅིག་ཡང་བསོད་ནམས་བསགས་ཡག་ཤུགས་ཆེ་རླབས་ཆེ་ཡོང་གི་རེད། དེ་འདྲས་གསུངས་འདུག་བ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས་ཟེར་ན། འོ་ད་དེ་ཡིན་པ་འདྲ། སངས་རྒྱས་ཞིང་དུ་ཟེར་ཡ་དེ་འབུལ་བྱའི་གླིང་བཞི་ལ་སོགས་པ་དེ་ཚོ་མ་དག་པའི་སྣོད་ལྟ་བུ་མ་ཡིན་པ་བྱས་བྱས་སངས་རྒྱས་ཀྱི་ཞིང་ཁམས་ལ་དམིགས་བྱས་ཕུལ་ཡག་ཅིག། འོ་ད་དེ་འདྲ་ཡིན་པ་འདྲ། ཨ་ནི་སངས་རྒྱས་ཞིང་ལ་ཁ་ས། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས་ཟེར་དུས་འབུལ་སའི་ཡུལ་དེ་སངས་རྒྱས་ཞིང་། འབུལ་སའི་ཡུལ་དེ། ས་གཞི་ལ་སོགས་པ་རི་རབ་གླིང་བཞི་དེ་ཡོད་པ་དེ་གའི་བདུན་པོ་དེ་འབུལ་སའི་ཡུལ་དེ་སུ་ལ་དམིགས་ནས་ཕུལ་གྱི་ཡིན་པ། སངས་རྒྱས་ཀྱི་ཞིང་ལ་དམིགས་ནས་སངས་རྒྱས་ལ་ཕུལ་གྱི་ཡིན། ད་རྡོག་རྡོག་བྱས་ན་སངས་རྒྱས་ལ་དམིགས་ཏེ་ཕུལ་གྱི་ཡིན། ཨ་ནི་དེའི་རྐྱེན་གྱིས་འབྲས་བུ་ག་རེ་ཡོང་བ་བྱས་ཙང་འགྲོ་ཀུན་ཨ་ནི་སངས་རྒྱས་ཞིང་ལ་སྤྱོད་པར་ཤོག་ཟེར། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་དེ་འདྲ་རེ་ཅིག་འདུག། ད་མདོར་བསྡུས་ན་སངས་རྒྱས་ཞིང་དུ་ལབ་ན་འདྲ། སངས་རྒྱས་ཞིང་ལ་ཟེར་ན་འདྲ། གཉིས་ཀ་ལོག་ལ་གོ་བ་ལེན་ཡ་ཡོད་རེད་གསུང་གི་འདུག། འོ་དེ་ཡིན་ད། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདིས། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བར་བགྱི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། འོ་འདི་བྱས་ཏེ། ད་ཡན་ལག་བདུན་པ་མཎྜལ་དང་བཅས་པ་ཟེར། འདི་གང་ལ་མཎྜལ་ཡང་འབུལ་སྟངས་གཞན་དག་ཚིག་འབུལ་ཚིག་གཞན་དག་བྱས་ན། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་དང་བཅས། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཨ་ནི་ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར། འོ་ད་དེ་ང་ཚོ་ཚིག་འགྲེལ་རྒྱག་དགོས་གལ་མི་འདུག་བ། ཡང་བླ་མ་ཡི་དམ་དཀོན་མཆོག་གསུམ་ལ་ཡང་འབུལ་བ་ཡིན། ཨ་ནི་དེ་བཞེས་ནས་དགྱེས་ཤིང་སྤྲོ་སྟེ་བཞེས་ནས་ང་བྱིན་གྱིས་བརླབ་རོགས་གྱིས། རང་གི་རྒྱུད་བྱིན་གྱིས་བརླབ་རོགས་གྱིས། འོ་དེ་ཟེར་བྱས། ཨ་ནི་ཨེ་ཏཾ་གུ་རུ་རཏྣ་མཎྜལ་ལཾ། ཀཾ་ནི་ར་ཏྭ་ཡ་མི་ཟེར་ཡ་དེ། འོ་ད་དེར་བཞག། ཨེ་ཏཾ་གུ་རུ་རཏྣ་མཎྜལ་ལཾ། ཀཾ་ནི་ར་ཏྭ་ཡ་མི་ཟེར་ཡ་དེ། ང་ཚོ་ཅིག་བོད་སྐད་ལ་བསྒྱུར་ན་ང་ཚོ་དེ་ཉིད་ལ་ཞུ་ཡ་ཡིན་པ། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་འདུས་པའི་བདག་ཉིད་བླ་མ་ལ་ཞིང་ཁམས་ནམ་མཁའ་དང་བཅས་པ་འདི་དབུལ་བར་བགྱིའོ་ཞེས་པའི་དོན་རེད། རྒྱ་གར་སྐད་དེ་ཚུར་བོད་སྐད་ལ་བསྒྱུར་ན། ཨི་ཏཾ་ཟེར་ན་འདི་ཟེར་བ་རེད་བ། གུ་རུ་ཟེར་ན་བླ་མ་བྱས། རཏྣ་ཟེར་དུས་ཕལ་ཆེར་རིན་པོ་ཆེ་རེད་བ། མཎྜལ་ཟེར་ན་དཀྱིལ་འཁོར་རམ་སྙིང་པོའམ་ད་ལྟ་ཕུལ་ཡག་མཎྜལ་དེ་རེད་བ། ཀཾ་ནི་ར་ཟེར་དུས་ཙ་ནས་ནམ་མཁའ་རེད་བ། ད་ཏྭ་ཡ་མི་ཟེར་དུས་ཙ་ནས་དབུལ་བར་བགྱིའོ། མདོར་བསྡུས་ན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་འདུས་པའི་བདག་ཉིད་བླ་མ་ལ་ཞིང་ཁམས་ནམ་མཁའ་དང་མཉམ་པ་འདི་དབུལ་བར་བགྱིའོ། རྒྱ་སྐད་དེའི་དོན་དག་འདི་རེད་གསུངས། འོ་དེ་འདྲས་གསུང་གི་འདུག། འོ་འདིའི་ཡན་ཆད་ལ་ཅིག་ད་ཚོགས་ག་ས་བསགས་སྦྱང་གི་གནད་བསྡུས་པ། ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ་ཟེར་ཡ་འདིར་བཞག། འདི་ང་ཚོ་སྦྱོར་བའི་ཆོས་དྲུག་གི་ནང་ད་ཅིག་ཕྱིན་ཡ། ད་གསོལ་བ་འདེབས་པ་རྒྱུད་དང་འབྲེལ་ངེས་སུ་བྱ་བ་ཟེར་ཡ་འདིར་བཞག། ད་སྦྱོར་བའི་ཆོས་དྲུག་གི་དྲུག་པ་འདི། གསོལ་བ་འདེབས་པ་རྒྱུད་དང་འབྲེལ་ངེས་སུ་བྱ་བ་ཟེར། ད་ང་ཚོ་ཅིག་ད་འདི་ལ་མ་གསོལ་འདེབས་བྱེད་ཡ་འདིར་བཞག། ཤེས་རྒྱུད་དང་འབྲེལ་བའི་སྒོ་ནས་གསོལ་བ་འདེབས་ཡ་དེ། རྗེ་བཙུན་བླ་མའི་ཐུགས་ཀའི་ཧྲཱིཿ་ཡིག་ལས། ད་མདུན་དུ་བསྐྱེད་བཞག་འཇོག་གི་འཕགས་པ་སྤྱན་རས། ངོ་བོ་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་ཡིན་པ་ལ། རྣམ་པ་དྲིན་ཅན་རྩ་བའི་བླ་མ། འོ་ད་སྐུ་ཞལ་བཞུགས་དུས་ཀྱི་རྣམ་པ་ཅན་དེ་འདྲའི་སྐུ་ཅིག་བསྐྱེད་དུ་ཡོད་པ། འོ་ད་འདིའི་ཐུགས་ཀའི་ཧྲཱིཿ་ཡིག། ཐུགས་ཀ་ལ་ཧྲཱིཿ་གཅིག་ཡོད་པ། ཧྲཱིཿ་གཅིག་བྱས་ཧཱུྃ་གཅིག་བྱས་གཉིས་ཡོད་པ། འོ་ད་འདི་གི་ཐུགས་ཀའི་ཧྲཱིཿ་ཡིག་དེ་ལས་ཟེར་ད། ཐུགས་ཀའི་ཧྲཱིཿ་ཡིག་དེ་ལས་བདུད་རྩིའི་འོད་ཟེར་སྣ་ལྔའི་རྒྱུན་བབས་ཏེ། རང་གི་སྤྱི་བོ་ནས་ཞུགས་སྡིག་སྒྲིབ་སྦྱངས། མཆོག་ཐུན་དངོས་གྲུབ་མ་ལུས་ཐོབ་པར་གྱུར་ཟེར། འདི་དམིགས་པ་རེད། བཟླས་པའི་དམིགས་པའི་ཚུལ་རེད། དེ་ལ་ཡ། སོ་སོས་ད་དེ་གི་མཚན་སྔགས་བགྲངས་པའི་ཁ་ཐུག་ལ། སྔགས་དེ་བགྲངས་པའི་ཁ་ཐུག་ལ་ཡ། ཨ་ནི་མདུན་གྱི་རྗེ་བཙུན་བླ་མའི་ཐུགས་ཀ་དེའི་ཧྲཱིཿ་ཡིག་ཅིག་ཡོད་པ། ཡི་གེ་ཧྲཱིཿ་གཅིག། ཧྲཱིཿ་ཡིག་དེ་ལས་བདུད་རྩི་གཅིག་འོད་ཟེར་གཅིག་གཉིས། ཁ་ཤས་ལ་མང་ཆེ་ལ་ཡང་བདུད་རྩི་བབས་མ་གཏོགས་འོད་ཟེར་མེད་འགྱོ། ཁ་ཤས་ལ་ཡང་འོད་ཟེར་གཅིག་པོ་དེ་འདྲ་ཡིན་འགྱོ། ད་ལྟ་དེ་འོད་ཟེར་དང་བདུད་རྩི་མཉམ་དུ་རེད་ཤག། འོད་ཟེར་དང་བདུད་རྩི་མཉམ་དུ་ཡིན་སོང་ཙང་དེ་འདྲའི་བསམ་བློ་བཏང་ན་འགྲིག་གི་མེད་འགྲོ་བསམ། འོད་ཟེར་སྦུ་གུ་ཅན་ཅིག་འཕྲོས། འོད་ཟེར་སྦུ་གུ་ཅན་གྱི། ང་རང་ཚོ་དེ་ཤག་གོང་ཚེ་དེ་འདྲའི་དེ་སྔོན་དེ་ག་ས་ཧྲུ་ཡས་ས་དེ་ང་ཚོ་སྨན་ཆུ་བླུགས་པའི་ཁ་ཐུག་ལ་ཡ་གོང་ཚེ་བྱོས་ཕ། གོང་ཚེ་དཀར་པོ་ཅིག་དཀར་རྐྱང་ཆེ་བ། དཀར་པོའི་ནང་ལ་མ་ཆུ་འགྲོ་དུས་ཆུ་ག་འདྲའི་ཧྲུག་ཡོད་ཆ་ཚང་མཐོང་བསྡད་ཡ་དེ་འདྲའི། དེ་ནང་བཞིན་དེ་འོད་ཟེར་ཅིག་ཡོད་རེད་བ། ཐུགས་ཀའི་མདུན་བསྐྱེད་ཀྱི་རྗེ་བཙུན་བླ་མའི་ཐུགས་ཀ་ནས་འོད་ཟེར་ཅིག་ཧྲཱིཿ་ཡིག་དེ་ནས་འོད་ཟེར་འཕྲོས། འོད་ཟེར་དེ་ཡ་སྦུ་གུ་ཡོད་པ་ཁོག་སྟོང་ཅིག་བྱས། ཁོག་སྟོང་དེའི་ནང་ལོགས་ལས་ཨ་ནི་བདུད་རྩི་དཀར་པོའི་རྒྱུན་ཅིག་བབས། འོ་དེ། བདུད་རྩིའི་རྒྱུན་བབས་བྱས་ང་རང་ཚོ་སོ་སོའི་སྤྱི་གཙུག་ནས་མར། རྗེ་བཙུན་བླ་མའི་ཐུགས་ཀའི་ཧྲཱིཿ་ཡིག་ལས་བདུད་རྩིའི་འོད་ཟེར་སྣ་ལྔའི། ད་འོད་ཟེར་དེ་ཚོན་མདོག་སྣ་ལྔ་ཡོང་རྒྱུ་རེད་འདུག་བ། འོད་ཟེར་སྣ་ལྔའི་རྒྱུན་བབས་ཏེ། བདུད་རྩི་འོད་ཟེར་སྣ་ལྔའི་རྒྱུན་བབས། འོད་ཟེར་ལྔ་བྱས། འོད་ཟེར་སྣ་གང་ག་ཁོག་སྟོང་བཟོས། ཁོག་སྟོང་ནང་ལོགས་ལ་ཡ་བདུད་རྩིའི་རྒྱུན་ཁ་ས་བདུད་རྩི་བབས་བྱས། ཨ་ནི་བདུད་རྩིའི་རྒྱུན་བབས་ཏེ་རང་གི་སྤྱི་བོ་ནས་ཞུགས། ང་རང་ཚོའི་སོ་སོའི་སྤྱི་བོ་ནས་མགོའི་སྤྱི་གཙུག་ཚངས་བུག་ཁ་ཐུག་དེ་ནས་མར་ཆད་བྱས། ཨ་ནི་དེ་ནས་བདུད་རྩིའི་རྒྱུན་དེ་ང་རང་ཚོའི་ལུས་ལ་མར་བབས་པ་ལ་རྐྱེན་བྱས་ནས་ཨ་ནི་གང་ག་ལ་སྡིག་སྒྲིབ་གང་ག་ལ་སྦྱངས། ཨ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་ཐོབ་སོང་བསམ་པ། བདུད་རྩིའི་རྒྱུན་བབས་བཞིན་པའི་ངང་ནས་མཆོག་དང་ཐུན་མོང་དངོས་གྲུབ་ཐོབ་སོང་བསམ་བྱས་ནས་ཨ་ནི་དེ་མཚན་སྔགས་བཟླས་ཡ་དེ་རེད་བྱ། ཅེས་བརྗོད་ཅིང་བསམ་ལ་ཟེར། ཁ་ས་ཅེས་བརྗོད་ཅིང་བསམ་ལ་འོ་ད་ག་རེ་བྱ། ཨ་ནི་མཚན་སྔགས་འདི་སྔགས་འདི་ག་ཚོད་བགྲང་ཐུབ་ཐུབ་བགྲང་སོང་། ཨོཾ་ཨ་གུ་རུ་བཛྲ་དྷ་ར་ཨོ་གིནྡ་ར་སུ་མ་ཏི་ཤ་ས་ན་དྷ་ར་ས་མུ་དྲ་ཤྲི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ་ཟེར་སྔགས་འདི་བགྲང་། ཡང་མིན་ན་ཞེས་དང་། ཡང་ན་ཨོཾ་ཨ་གུ་རུ་བཛྲ་དྷ་ར་བཛྲ་ར་ཀ་ར་ཀ་མཉྫུ་ཤྲཱི་ཨོ་གིནྡ་ར་སུ་མ་ཏི་ཛྙཱ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲི་བྷ་དྲ་ཡ་སརྦ་སིདྡྷི་ཧཱུྃ་ཧཱུྃ་ཟེར་དེ་འདྲའི་སྔགས་དེ། སྔགས་འདི་གཉིས་ག་བགྲང་ནའི་ཁྱད་ཡོད་མ། སྤྱིར་བཏང་བྱས་ན་ང་ཚོ་བསྡུས་པ་དག་བགྲང་བྱས་ན་རྒྱས་པ་དེ་བགྲང་ཐུབ་ན་རྒྱས་པ་བགྲང་། རྒྱས་པ་མ་བགྲང་བསྡུས་པ་བགྲང་། དེ་གཉིས་ག་བགྲང་ནའི་སྤྱིར་བཏང་ཁྱད་ཡོད་མ་རེད་གསུངས་འདུག་ང་ཚོ་རྒྱས་པ་བགྲང་མ་དགོས་བསྡུས་པ་དེ་བགྲང་བཞག་ན་འགྲིག་གི་རེད། སྔགས་དེ་སྔགས་དེ་ག་འདུག་ཅི་འདུག་ཅི་བགྲང་སོ་དེ་གསུང་གི་རེད་ད། སྔགས་དོན་དག་རྡོག་རྡོག་ང་ཚོ་ད་ང་ཚོ་རྡོག་རྡོག་བྱས་ན་ཞིབ་ཕྲ་ང་ཚོ་སྔགས་རེ་རེ་ནས་རྒྱ་སྐད་ཤེས་ཀྱི་མ་རེད་བ། རྒྱ་གར་སྐད་མ་ཤེས་ཙང་ཞུ་མི་དགོས་བྱས། དོན་དག་རྡོག་རྡོག་ར་བྱས་ན་བླ་མ་རྡོ་རྗེ་འཆང་ཆེན་པོས་ཨ་ནི་དཔལ་བཟང་པོས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ་ཟེར་དོན་དག་དེར་བྱ། བླ་མ་རྡོ་རྗེ་འཆང་ཨ་ནི་དཔལ་བཟང་པོས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ་ཟེར་བ་ད་དེ་འདྲས་བྱས་ནས། ང་རང་ཚོ་རྒན་རིན་པོ་ཆེ་ཆགས་ན་བླ་མ་རྡོ་རྗེ་འཆང་རྗེ་བཙུན་ངག་དབང་ཕུན་ཚོགས་དཔལ་བཟང་པོས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ་ཟེར་བ་ད་འདྲས་སོ། ཚིག་གི་དོན་དག་དེ་རེད། ཨ་ནི་ཞིབ་ཕྲ་ང་ཡང་སྒྲ་བཤད་མཁན་བྲིས་ན་མ་གཏོགས་ངས་ཤེས་ཀྱི་མ་རེད་བསམ་བྱས། ཨ་ནི་དེ་ལ་མོས་པ་བྱས། འོ་དེ་རེད་བྱ། མཚན་སྔགས་རྒྱས་བསྡུས་གང་འགྲུབ་བཟླ། ཨ་ནི་སོ་སོའི་ག་ཚོད་བྱས་ན་བདུན་བགྲང་གི་ཡོད་ན་འདྲ། 10 བགྲང་གི་ཡོད་ན། 21 བགྲང་གི་ཡོད་ན་འདྲ། བརྒྱ་སྟོང་ག་ཚོད་བགྲང་གི་ཡོད་ན་ད་སོ་སོའི་དེ་འདྲ་ཞིག་བགྲང་བྱས། དེ་ནས་འདོད་བྱའི་དོན་ལ་གསོལ་བ་འདེབས་པ། ད་དངོས་གཞི་ད་དེ་ལ་མ། ཨ་ནི་གསོལ་བ་འདེབས་པ་དངོས་གཞི་དེ་ལ་མ་གསོལ་འདེབས་དེ་ལ་ཡོང་གི་འདུག་བ། ད་གསོལ་བ་འདེབས་ཡག་དེ་སྒོ་བཤེས་གཉེན་བསྟེན་ཚུལ་ནས་བྱས་མི་སློབ་ཟུང་འཇུག་གི་བར་གྱི་དངོས་གཞི། ད་ནམ་རྒྱུན་ང་རང་བྱས་ན་ཡོན་ཏན་གཞིར་གྱུར་དང་བྱས་སོ་ཅི་རེད། དེང་གི་རྟགས་དེ་གའི་དགའ་ལྡན་ལྷ་བརྒྱ་དང་བྱས་སོ་ཆགས་སོང་ང་། ད་ད་ལྟ་འདི་ལ་མ་ཡོན་ཏན་གཞིར་གྱུར་དང་བྱས་ཚར་ནས་བྱས་ཚར་ནས་ཨ་ནི་ང་ཚོ་ཅིག་སྒོ་བཤེས་གཉེན་བསྟེན་ཚུལ་ནས་བྱས་མི་སློབ་ཟུང་འཇུག་གི་བར་གྱི་ཨ་ནི་ག་སོ་ར། ལམ་དང་ཚོ་ཙང་ང་རང་ཚོ་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་རོགས་གྱིས། ང་ཚོ་ཡ་གསོལ་བ་འདེབས་ཡ་དེ་ཕུར་ཚུགས་གསོལ་འདེབས་ཡིན་ན་ཟེར་གི་རེད། ད་ཡང་མིན་ན་བྱིན་རླབས་དཔུང་ཤུགས་ཡིན་ན་ཅེས་ཟེར་གི་འདུག་བ། བཤེས་གཉེན་བསྟེན་ཚུལ་ནས་བྱས་མི་སློབ་ཟུང་འཇུག་གང་པའི་ཡོན་ཏན་གང་ག་ལ་གང་ག་ལ་འདེབས་ཅིག་ལ་མ་གནང་རོགས་གྱིས་ཞུ་ཡ་རེད་བ། དེ་ལ་བྱས་ཙང་ཨ་ནི་བྱིན་རླབས་དཔུང་ཤུགས་སྟེབས་ཅིག་ལ་ཡ་སྤུངས་བྱས་ད་གནང་རོགས་གྱིས་ཞུ་ཡ་དེ། མདོར་བསྡུས་ན་བཤེས་གཉེན་བསྟེན་ཚུལ་ནས་བྱས་མི་སློབ་ཟུང་འཇུག་གི་བར་གྱི་ཨ་ནི་གང་པ་ཟེར་ན་ས་ལམ་གྱི་རྟོགས་པའི་ཡོན་ཏན་གང་ག་ལ་རྒྱུད་ལ་གནང་རོགས་གྱིས། སྐྱེ་བ་གནང་རོགས་གྱིས་ཟེར་ཨ་ནི་བླ་མ་ལ་གསོལ་བ་རྩེ་གཅིག་ཏུ་འདེབས་ཡ། འོ་ད་འདི་གསོལ་འདེབས་འདིར་བཞག་འོ། སྔགས་འདི་ག་ཚོད་བགྲང་ཐུབ་ཐུབ་བགྲང་། སྔགས་འདི་གཉིས་རྒྱས་བསྡུས་ཀྱི་ཁྱད་པར་རེད་མ་གཏོགས་དོན་དག་གཅིག་པ་རེད། སྔགས་གཅིག་བགྲང་བཞག་ན་འགྲིག་གི་རེད་ད། འོ་ད་དེ་ཡིན་ད། ད་གསོལ་འདེབས་དེ། ད་དང་པོ་དེ་བཤེས་གཉེན་བསྟེན་ཚུལ། ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་རིམ་པ་དེ་རྒྱུད་ལ་སྐྱེ་བ་བྱིན་གྱིས་བརླབ་རོགས་གྱིས་ཟེར་ཡ་ཅིག་འོ་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་རྒྱུད་ལ་སྐྱེ་བ་བྱིན་གྱིས་བརླབ་རོགས་གྱིས། འོ་ད་འདི་ཟེར་ཡ་དེ་བཞག་འཕྲལ་དང་ཡུན་གྱི་བདེ་བ་མ་ལུས་པའི། གཞིར་གྱུར་མ་ནོར་ལམ་སྟོན་དྲིན་ཅན་རྗེ། རབ་འབྱམས་སྐྱབས་ཀྱི་ཕུང་པོར་ངེས་རྙེད་ནས། བསམ་སྦྱོར་དག་པས་བསྟེན་པར་བྱིན་གྱིས་རློབས། ད་མདོར་བསྡུས་ན་བླ་མ་སྐྱབས་གསུམ་ཀུན་འདུས་ཀྱི་ངོ་བོར་ངེས་ནས། ངེས་པ་རྙེད་པའི་སྒོ་ནས་ཨ་ནི་བླ་མ་དེ་ཉིད་ཨ་ནི་བསམ་པ་དང་སྦྱོར་བས། བསམ་པ་དང་སྦྱོར་བ་རྣམ་པར་དག་པས་བསྟེན་པར་བྱིན་གྱིས་རློབ་རོགས་གྱིས་ཟེར། འོ་ད་འདིར་ད་འཕྲལ་དང་ཟེར་ཚེ་འདི། ཨ་ནི་ཡུན་ཟེར་ན་སྐྱེ་བ་ཕྱི་མ་ཕན་ཆད་ཀྱི། བདེ་བ་མ་ལུས་པའི་གཞིར་གྱུར་པ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་གསུངས་ཡིན་པ། འོ་འདིར་བཞག་སུ་རེད་ཟེར་ན་མ་ནོར་ལམ་སྟོན་དྲིན་ཅན། ང་རང་ཚོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་བྱེད་ཀྱི་ལམ་མ་ནོར་བ་ཁྲིད་མཁན་གྱི་ཨ་ནི་དྲིན་ཅན་དགེ་བའི་བཤེས་གཉེན། འོ་ད་དེ་དེ་འདྲ་བའི་དྲིན་ཅན་དགེ་བའི་བཤེས་གཉེན་དེ་རབ་འབྱམས་སྐྱབས་ཀྱི་ཕུང་པོར། ད་སྐྱབས་གསུམ་ཀུན་འདུས་ཀྱི་ངོ་བོར་ངེས་པ་རྙེད་ནས། ཨ་ནི་བསམ་པ་དང་སྦྱོར་བ་ཟེར། ད་ང་ཚོ་བསམ་པའི་བསྟེན་ཚུལ་སྦྱོར་བའི་བསྟེན་ཚུལ་རྟགས་ལ་ཞེ་དྲག་ཞུ་ཚར་བ། འོ་ད་བསམ་སྦྱོར་དག་པས་བསྟེན་པར་བྱིན་གྱིས་རློབས་ཟེར་དེ་བཤེས་གཉེན་བསྟེན་ཚུལ་བྱས། དེ་ནས་གཉིས་པ་དེ་མ་དེ་ལ་མ་ད་སྐྱེས་བུ་ཆུང་ངུའི། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་རྒྱུད་ལ་སྐྱེ་བ་ད་གསོལ་བ་འདེབས་ཡ་དེར་བཞག་ནོར་མཆོག་བྱེ་བས་བསྐྲུན་མིན་དལ་འབྱོར་རྟེན། ཐོབ་ཀྱང་མི་བརྟན་ནམ་འདོར་ཆ་མེད་པས། འདི་སྣང་བྱ་བས་ནམ་ཡང་མི་གཡེང་བར། དམ་ཆོས་སྤྱོད་པས་འདའ་བར་བྱིན་གྱིས་རློབས། འདི་ང་ཚོ་དལ་འབྱོར་དོན་ཆེ། ང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་མ་རྒྱུད་ལ་སྐྱེས་ཚར་སོང་ན་ཨ་ནི་བླ་མ་དགེ་བའི་བཤེས་གཉེན་གྱིས་ང་རང་ཚོ་གདུལ་བྱ་ཡར་ཁྲིད་ཡོང་དུས་ཙ་ནས་དལ་འབྱོར་དོན་ཆེན་ལ་ཁྲིད་ཡོང་དགོས་རེད་པ། ནོར་མཆོག་བྱེ་བས་བསྐྲུན་པའི་རྣལ་འབྱོར་ཁ་ས་ནོར་མཆོག་བྱེ་བས་བསྐྲུན་མིན། ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་རྒྱུ་དཔལ་འབྱོར་ག་ཚད་ཡོད་ནའི་དེ་ཚད་ཀྱིས་སྒྲུབ་ཐུབ་ཡ་དེ་འདྲ་མ་རེད་པ། འཛམ་བུ་གླིང་གི་དཔལ་འབྱོར་ག་ཚད་ཡོད་པ་ཞེ་པོ་ཅིག་ཡོད་པ་ཡིན་ནའི་ལས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་བཟོ་ཐུབ་ཀྱི་མ་རེད་པ། ཡིན་ནའི་མི་རྫུན་མ་བཟོ་མཁན་འདུག་ག་ཡ་དེ་ཤ་འཕྲུལ་འཁོར་མི་གཅིག་བྱས་མ་བྱས་ས་འདི། འོ་འཕྲུལ་འཁོར་མི་ཡིན་ནའི་དེ་མི་མ་རེད་པ། ཁོ་མི་གྲབས་སུ་བཟོས་པ་རེད་དམ་མ་གཏོགས། ཁོ་བྱེད་ཡག་དེ་མིའི་ལས་གང་ག་བྱེད་དགོས་ཟེར་འདུག་བ། མིས་ག་རེ་བྱེད་ཐུབ་པ་གང་ག་ལ་འཕྲུལ་འཁོར་གྱི་མི་དེ་ཚོ་དེ་ཤ་པའི་ཚན་རིག་འཕེལ་རྒྱས་ཕྱིན་བྱས། ཨ་ནི། འོ་དེ་ཤ་པའི་ཅིག་ཚན་རིག་གི་འཕྲུལ་འཁོར་གྱི་མི་དཔེ་ཞེ་པོ་ཅིག་ག་ཡོད། དེ་འདྲས་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས་ཡ་དེ་འདྲས་ཡོང་གི་འདུག་བ། ཨེ་ལོན་མ་སི་ཀི་ས་དེ་དཔེ་འཕྲུལ་འཁོར་མི་དཔེ་མི་ངོ་མ་ནང་བཞིན་ཅིག་དཔེ། ཨེ་ལོན་མ་སི་ཀི་ས་དེ་བཟོས་ཞུས་ས། མི་ངོ་མས་བྱེད་པ་གང་ག་ཡིན་ནའི་ཁོ་མི་ངོ་མས་བྱེད་པ་ནང་བཞིན་བྱས་ཡིན་ནའི་ཁོ་ལ་བསམ་ཤེས་ཡོད་མ་རེད་བ། ཁོ་ལ་སྡུག་བསྔལ་མྱོང་ཟེར་ཡ་ར། ཁོ་སྐྱེ་བ་ཕྱི་མ་འགྲོ་ཟེར་ཡ་སོགས་དེ་འདྲས་ང་ཚོ་ཅིག་ཁོ་ལ་བདེ་སྐྱིད་མྱོང་ཟེར་ཡ་ཡོད་མ། འཁྲུལ་འཁོར་རང་རེད། ཡག་ཉེས་བུ་འདྲས་བཟོས་པ་ཡིན་ནི་ལས་དོན་དག་ལ་འཁྲུལ་འཁོར་རེད། ཡང་ང་ཚོ་ནོར་མཆོག་བྱེ་བས་བསྐྲུན་མིན་ཟེར་ཞིག་ཡིན་ནའི་ཁོའི་ལུས་རྟེན་དེ་འཁྲུལ་འཁོར་གྱི་ལུས་ཅིག་ཡོད་རེད་པ། འཁྲུལ་འཁོར་ལུས་དེ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཁྱོན་ནས་མ་རེད། ཁོ་ལ་ཡ་ཁོ་ལ་བསམ་ཤེས་ཁྱོན་ནས་ཡོད་མ་རེད། མིས་ག་རེ་བྱེད་ཟེར་ཡ་བྱེད་རྒྱུ་རེད་མ་གཏོགས། ཁོ་རང་རང་ལ་ཡང་བསམ་ཤེས་ཁྱོན་ནས་ཡོད་མ་རེད། བྱས་ཙང་ང་ཚོ་ཡང་སྐབས་རེ་ཡང་དེ་ཤག་ཚན་རིག་དེ་ཚོ་འདྲ་ཟེར་ནོར་མཆོག་བྱེ་བས་བསྐྲུན་མིན་ཅི་ད་རེད་མི་འདུག་ཨ། ཌོ་ལར་དུང་ཕྱུར་14་རེད། རེད་པས། ཡང་མིན་ན་མི་དམངས་ཤོག་སྒོར་ཁ་ས་དུང་ཕྱུར་མ་རེད། མི་དམངས་ཤོག་སྒོར་ཁྲི་14་རེད་པས། མི་དམངས་ཤོག་སྒོར་ཁྲི་14་གཅིག་གིས་འཁྲུལ་འཁོར་གྱི་མི་གཅིག་ཉོ་ཐུབ་ཀྱི་ཟེར་ཡ་དེ་ལབ་ཀྱི་འདུག་ཨ། དེ་ཤག་འོ་དེ་ནོར་མཆོག་བྱེ་བས་ད་བསྐྲུན་དགོས་མི་འདུག་ཨ། མི་དམངས་ཤོག་སྒོར་ཁྲི་14་བཟོ་ཐུབ་ཀྱི་ཟེར་ཡ་དེ་འདྲའི་སྐབས་རེ་དེ་འདྲ་ཡོང་སྲིད་རེད་ད། ཡིན་ནའི་འདི་འཁྲུལ་འཁོར་རང་རེད་མ་གཏོགས་མི་མ་རེད། ང་ཚོ་ཟེར་ཡ་ད་ལྟ་ང་ཚོ་ཟེར་ཡ་དེ་མི། མི་ཡང་མི་ཙམ་མ་ཡིན་པ་དལ་བརྒྱད་འབྱོར་བཅུ་ཚང་བའི་མི། འོ་ད་དེ་འདྲས་བརྗོད་པ་ད། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི། འཇིག་རྟེན་ཁམས་ཀྱི་དཔལ་འབྱོར་ཡོད་ཚད་གང་ག་ལོག་གི་རིན་པ་སྤྲད་བྱས་ཉོས་ནས་ཉོ་ཐུབ་ཡ་ཡོད་མ་རེད། བཟོ་ཐུབ་ཡ་ཡོད་མ་རེད། འོ་དེ་སོང་ཙང་དེ་གཟིགས་པར་ད། ནོར་མཆོག་བྱེ་བས་བསྐྲུན་མིན་དལ་འབྱོར་རྟེན་ཐོབ་ཀྱང་། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ང་ཚོ་ཐོབ་བསྡད་ཡོད་རེད། ད་དེ་ནོར་མཆོག་བྱེ་བས་བསྐྲུན་མ་ཐུབ་པའི་ལུས་རྟེན་ཡིད་བཞིན་ནོར་བུ་ལས་ལྷག་པའི་ལུས་རྟེན་ཅིག་ང་རང་ཚོ་ཐོབ་ཡང་ཐོབ་བསྡད་ཡོད་རེད། ཐོབ་པ་རེད། དེ་ལས་འདི་བརྟན་པོ་ཁྱོན་ནས་ཡོད་མ་རེད། མི་བརྟན། ནམ་འདོར་ཆ་མེད་པས། ག་དུས་མེད་པ་ཆགས་འགྲོ་ཡ་དེ་ངེས་པ་ཁྱོན་ནས་ཡོད་མ་རེད། ནམ་འཆི་ངེས་མེད་འཆི་བའི་དུས་ཀྱི་ཚེ། ཐམས་ཅད་དོར་ནས་འགྲོ་བ་ཤེས་བཞིན་དུ་གསུང་གི་ཡོད་པ། ད་འདི་ང་ཚོ་གཤམ་ལ་མར་ཞིབ་ཚགས་པོ་གཤམ་ལ་མར་སླེབས་ཀྱི་རེད་པ། ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་པ་ཟེར། ཡང་ང་ཚོ་འཆི་བ་དགུ་ཕྲུགས་བསམ་པ། འོ་ད་དེ་འདྲ་ཡོང་གི་འདུག་ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རྩ་ཆེན་པོ་ཞེ་པོ་ཅིག་ཐོབ་བསྡད་ཡོད་རེད། དེ་ལ་རྟག་པ་བརྟན་པོ་བཟུང་བསྡད་ཁྱོན་ནས་ཡོད་མ་ད། བསྡད་ཡ་ག་དུས་བསྡད་མིན་ཡོད་མེད་ཁྱོན་ནས་བཤད་ཡ་ཡོད་མ་རེད། ད་ལྟ་ཡིན་ནའི་ད་ལྟ་ཤི་འགྲོ་ཡ་རེད་པ། ལག་པ་བརྐྱང་བསྐུམ་ཙམ་ཡང་ཅིག་ང་ཚོ་ངེས་པ་ཡོད་མ་རེད་ད། སྐྱེ་བ་འདི་དང་སྐྱེ་བ་ཕྱི་མ་གཉིས་ཀྱི་བར་ལ་ལག་པ་བརྐྱང་བསྐུམ་ཙམ་བྱས་པས་ད་དུས་ཚོད་ལ་བསྡད་གཏན་འཁེལ་ནས་ང་ཚོ་གདེང་ཚོད་བྱས་ནས་བཤད་ཐུབ་ཡ་ཁྱོན་ནས་ཡོད་མ་རེད། བྱས་ཙང་མང་པོ་ཅིག་གིས་ཨ་ལས་ད་གསུང་ཆོས་ད་ཆོས་ད་ཨ་ལས་གཡུག་ཤོག་སྔོན་ལ་ཨ་ལས་ནང་གི་ལས་ཀ་བྲེལ་བ་ཞེ་པོ་ཅིག་ཡོད་ཚོད་ཨ་ནི་མཇུག་མ་ཞུས་ཆོག་གི་རེད་ཟེར་འདི་སྐབས་རེ་དེ་འདྲས་ཡོད་རེད་པ། མཇུག་མ་ཞུ་ཡ་རག་མིན་སུ་གཅིག་གིས་བཤད་ཐུབ་ཀྱི་མ་རེད་ད། རེད་པ། གཞོན་ནུ་དཔེ་དར་མ་དཔེ་ད་ལྟ་ལུས་ལ་ནད་ན་ཚ་གཅིག་ཀྱང་མེད་བསམ་རྒྱུ་གཅིག་ཀྱང་ད་ལྟ་སང་ཉིན་བསྡད་ཀྱི་རེད་ཟེར་ང་ཚོ་སུ་གཅིག་གིས་བཤད་ཐུབ་ཀྱི་མ་རེད་པ། ནམ་འཆི་ངེས་མེད་འཆི་བའི་ཟེར་ད་ལྟ་འདི་ཡིན་པ། ཡིད་བརྟན་མི་རུང་ཟེར་དེ་འདྲ་ང་ཚོ་གཅིག་ང་རང་ཚོའི་ལུས་དེ་ཚོ་གཅིག་རྟག་པ་བརྟན་པོ་ཁྱོན་ནས་ཡོད་མ་ད། རླུང་ནང་གི་མར་མེ་ནང་བཞིན་ད་སང་ཉིན་འཆི་གི་གནངས་འཆི་གི་ཟེར་དེ། དེ་འདྲའི་བསྡད་དེ་ཁྱོན་ནས་ཡོད་མ་རེད། དེ་ལས་ང་ཚོ་དུས་ཚོད་ཡོད་དུས་གོ་སྐབས་ཡོད་དུས་ཙམ་ནས་གོ་སྐབས་དམ་འཛིན་བྱེད་དགོས་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་འདྲ། ཐོབ་ཀྱང་མི་བརྟན་ནམ་འདོར་ཆ་མེད་པས་ཟེར། བརྟན་པོ་མེད་པ། ག་དུས་མེད་པ་ཆ་མེད་ཆ་ཤས་ཤེས་ཡ་ཡོད་མ་རེད་ཟེར་ཏེ། ཆ་མེད་པས་འོ་ད་དེ་ཧ་གོ་གི་མ་རེད་ཟེར་གྱི་རེད་པ། འདི་སྣང་བྱ་བས་ནམ་ཡང་མི་གཡོ་བ་ཟེར། ཚེ་འདིའི་སྣང་ཤས་ལྟོ་གོས་ཀྱི་དོན་དག་ལ་ཡང་མགོ་འཁོར་མ་བསྡད་པ་བྱས་བྱས། དམ་ཆོས་སྤྱོད་པས་འདའ་བར་བྱིན་གྱིས་རློབས། དམ་པའི་ཆོས་ཀྱི་སྤྱོད་པ་ཉམས་ལེན་ཟེར་ན་འདྲ། ཕྱིན་དྲུག་ཉམས་ལེན་ཟེར་ན་འདྲ། ད་དེ་ཚོ་ལག་ལེན་དེ་འདྲས་བཀལ་བྱས་ཨ་ནི་མི་ཚེ་འདའ་བར་བྱིན་གྱིས་རློབས་རོགས་གྱིས་ཟེར་བ་དེར་བཞག་འདི་ང་ཚོ་ཅིག་དལ་འབྱོར་དོན་ཆེན་བྱེད་པར་བྱིན་གྱིས་རློབས་ཟེར་བརྗོད་པ། འོ་ད་དེ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ལ་ཨ་ནི་ང་ཚོ་ཅིག་ལུས་རྟེན་ཡིན་པ་ངོས་འཛིན་བྱས་ནས་དེ་ལ་སྙིང་པོ་ལེན་ཐུབ་པར་བྱིན་གྱིས་རློབས་ཟེར་བ་འདིར་བཞག་འདི་དལ་འབྱོར་དོན་ཆེན་སྐོར་བྱས། དེ་ནས་བཟོད་དཀའ་ངན་འགྲོའི་འཇིགས་ལས་སྐྱོབ་པའི་ཕུལ། མཆོག་གསུམ་གཏན་གྱི་སྐྱབས་སུ་ལེགས་བཟུང་སྟེ། དཀར་ནག་ལས་འབྲས་ཇི་བཞིན་སེམས་པ་ཡིས། སྡིག་སྤོང་དགེ་སྒྲུབ་ནུས་པར་བྱིན་གྱིས་རློབས་ཟེར། ད་སྐྱབས་འགྲོ་དང་ལས་འབྲས། རེད་པ། འོ་ད་ངན་འགྲོའི་སྡུག་བསྔལ་བསམ་བཏང་ཡ་ང་ཚོ་ཅིག་སྐྱེས་བུ་ཆུང་ངུའི་ཁ་ཐུག་ལ་དེ་ཡིན་པ། དལ་འབྱོར་དོན་ཆེན་དང་སྐྱབས་འགྲོ་དང་ལས་འབྲས་དང་ངན་འགྲོའི་སྡུག་བསྔལ་བསམ་བཏང་ཡ་འོ་ད་དེ་ཡིན་པ། ད་དེ་ཚོའི་སྐོར་ལ་ཡ་ཕྱིན་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། འོ་ནི་དེ་འདྲའི་རེད་བཞག་བཟོད་དཀའ་བའི་ངན་འགྲོའི་སྡུག་བསྔལ་ད་ཞིབ་ཕྲ་མར་གཤམ་ལ་མར་གླེང་དགོས་རེད་པ། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་ཚོའི་སྡུག་བསྔལ་དེ་ཚོ་འཇིགས་པ་ལས་སྐྱོབ་པའི་ཕུལ་དུ་བྱུང་བ་དེ་ག་རེ་ཟེར་ན་མཆོག་གསུམ་དཀོན་མཆོག་གསུམ་རེད་པ། ངན་སོང་གི་འཇིགས་པ་ལས་སྐྱབས་ཐུབ་མཁན་དེ་དཀོན་མཆོག་གསུམ་ཡོད་པ། དེ་སོང་ན་དཀོན་མཆོག་གསུམ་ལ་དཀོན་མཆོག་གསུམ་ཡིན་པ་ངོས་འཛིན་བྱས། དཀོན་མཆོག་གསུམ་གྱི་སྐྱབས་ཐུབ་པོ་ཡོད་པ་དེ་འདྲས་ངོས་འཛིན་བྱས་བྱས། ཨ་ནི་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་རེ་ལྟོས་བྱ་ཡ་བསམ་པ་དེ་འདྲས་སྐྱབས་འགྲོ་བྱེད་ཡ་དེ་དང་གཅིག་བྱས། ཨ་ནི་དཀར་ནག་ལས་འབྲས་ཟེར། ལས་དཀར་པོ་དགེ་བའི་ཆོས་བྱས་པ་ཡིན་ན་ཨ་ནི་སོ་སོ་ལ་བདེ་བ་ཡོང་གི་ཡོད་པ་དང་། ནག་པོ་སྡིག་པོ་བ་མི་དགེ་བ་ལས་བྱས་པ་ཡིན་ན་སྡུག་བསྔལ་ཡོང་གི་ཡོད་པ། དེ་འདྲས་ཀྱི་ལས་འབྲས་ཀྱི་རྣམ་གཞག་ཇི་མ་ཇི་བཞིན་བསམ་བྱས། ཨ་ནི་སྡིག་སྤོང་དགེ་བ་སྒྲུབ་ནུས་པ་བྱིན་གྱིས་རློབས་རོགས་གྱིས་ཟེར། སྡིག་པ་གང་ཐུབ་ཅི་ཐུབ་སྤང་། དགེ་བ་གང་ཐུབ་ཅི་ཐུབ་སྒྲུབ་ནུས་པ་བྱིན་གྱིས་རློབས་རོགས་གྱིས། འོ་ད་འདིའི་ཡན་ཆད་ལ་སྐྱེས་བུ་ཆུང་ངུའི་ལམ་ལ་ཨ་ནི་བློ་སྦྱང་ནུས་པ་བྱིན་གྱིས་རློབས་རོགས་གྱིས། རྡོག་རྡོག་བྱས་ན་འདི་འགྲིག་སོང་། ད་དེ་ནས་སྐྱེས་བུ་འབྲིང་གི་ལམ་ལ་ཨ་ནི་སློབ་ནུས་པ་བྱིན་གྱིས་རློབས་རོགས་གྱིས་ཟེར་ཡར་གསོལ་བ་བཏབ་ཡ་དེ་ལ། སྲིན་མོའི་བསླུ་བྲིད་ཇི་བཞིན་ལྷ་དབང་གིས། ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ། མཐོང་བས་ངེས་འབྱུང་དྲག་པོས་རྒྱུད་བསྐུལ་ནས། བསླབ་གསུམ་ཉམས་ལེན་བྱེད་པར་བྱིན་གྱིས་རློབས། འོ་ད་དེར་བཞག་ད་སྐྱེས་བུ་ཆུང་ངུ་ཁ་ཐུག་ལ་ངན་སོང་ལས་ཐར་བ་ཙམ་གྱིས་འགྲིག་གི་ཡོད་པ། ངན་སོང་ལས་ཐར་ན་འགྲིག་གི་ཡོད་རེད། ད་ངན་སོང་ལས་ཐར་བ་ཙམ་ཡིན། ད་ད་ལྟ་འདི་སྐྱེས་བུ་འབྲིང་གི་ཁ་ཐུག་ལ་ངན་སོང་ལས་ཐར་བ་ཙམ་གྱིས་འགྲིག་གི་མི་འདུག་ངེས་པར་དུ་འཁོར་བ་ལས་ཐར་དགོས་ཀྱི་འདུག་ད་འཁོར་བ་དེ་ལ་ཆགས་བསྡད་ན་འགྲིག་གི་མི་འདུག་འཁོར་བ་ཟེར་ཡ་དེ་རྦད་ཅིག་ང་རང་ཚོ་མགོ་སྐོར་བསླུ་བྲིད་བྱེད་མཁན། རེད་བ། འོ་ད་དེ་འདྲས་ཀྱི་སྲིན་མོའི་བསླུ་བྲིད་ནང་བཞིན་རེད་ཤག་སོ། དེར་ཤག་ད་སྲིན་མོའི་བསླུ་བྲིད་ཟེར་ཡ་དེ། སྲིན་མོའི་བསླུ་བྲིད་སྐོར་ཅིག་ཞུ་རྩིས་བྱས་ན། ད་སྲིན་མོའི་བསླུ་བྲིད་སྐོར་དེ་ཞུ་རྩིས་བྱས་ན་ང་ཚོ་སྲིན་མོ་མགོ་སྐོར་བཏང་བཞག་རྒྱུ་དེ། ང་ཚོ་ནམ་རྒྱུན་དེ། ནམ་རྒྱུན་དེ་ལབ་ཀྱི་ཡོད་པ་ག་རེ་ཟ། ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་པའི་ཁ་ཐུག་ཆོ་གའི་ནང་ལ་ཡ། ཨ་ནི་རྟ་ཅང་ཤེས་ལྟ་བུ་གླང་པོ་ཆེན་པོ་བྱ་བ་བྱེད་པ་ཁུར་འབབ་པ་རང་གི་རྗེས་སུ་ཐོབ་པ་ཟེར། འོ་དེ་ག་དུ་ལ་ཡ་རྟ་ཅང་ཤེས་ལྟ་བུ་ཟེར་གྱི་ཡོད་པ། རྟ་ཅང་ཤེས་ལྟ་བུ་ཟེར་དེ། འོ་དེ་རྟ་ཅང་ཤེས་ལྟ་བུ་དེ་ཨ་ནི་ང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ག་ནང་བཞིན་རེད་ཟེར་ན་རྟ་ཅང་ཤེས་ལྟ་བུ་ནང་བཞིན་རེད། རྟ་ཅང་ཤེས་ལྟ་བུ་ཡིན་སྟངས་དེ་ག་རེ་ཟེར་ན་རྟ་ཅང་ཤེས་ཀྱིས་ག་རེ་བྱས་པ་ནང་བཞིན་ང་རང་ཚོ་སྟོན་པ་སངས་རྒྱས་ཀྱི་གདུལ་བྱ་དེ་འདྲས་འཁོར་བ་ལས་དྲང་གི་འདུག་བ། འོ་དེ་ཟེར་བྱ། ད་ན་རྟ་ཅང་ཤེས་ག་འདྲས་ཅིག་ཟེར་གྱི་ཡོད་པ་ཟེར་དུས་ཙམ་ན་ཨ་ནི་འདི་འདྲས་ཅིག་ལོ་རྒྱུས་དེ་འདྲས་ཅིག་ཡོད་པ། དེད་དཔོན་སེང་གེ་ཟེར་ཡིན་འབྱོར། དེད་དཔོན་སེང་གེ་ཟེར་ཅིག་དེད་དཔོན་སེང་གེ་ཟེར་དེ་ཨ་ནི་ད་གནའ་སྔ་མོ་སྔ་མོ་ལོ་རྒྱུས་ཟེར་ཅིག་ད་སྒྲུང་གི་ཟེར་ཅིག་རེད་པ། དེད་དཔོན་སེང་གེ་ཟེར་ཡ་དེ་ཨ་ནི་ཁོ་རང་གི་ཚོང་གཡོག་ཟེར་ན་ད་ཚོང་ཕྲུག་རོགས་པ་500་དེ་འདྲས་ཁྲིད་བྱས་ཨ་ནི་རྒྱ་མཚོའི་གླིང་ལ་ནོར་བུ་ལེན་ག་ཕྱིན་པ་རེད་ཟེར། ནོར་བུ་ལེན་ག་འགྲོ་བའི་ཁ་ཐུག་ལ་ཡ་ཨ་ནི། གྲུ་གཟིངས་འདི་ལ་ཡ་ཅིག་ལྷགས་པ་དེ་འདྲའི་རྐྱེན་ངན་དེ་འདྲའི་བར་ཆད་དེ་འདྲའི་འཕྲད་བྱས། ཨ་ནི་ཁོ་རང་འགྲོ་དགོས་སའི་ནོར་བུ་ལེན་སའི་ས་ཆ་དེ་ལ་མ་སླེབས་པ་བྱས་བྱས་ལུང་པ་གཞན་དག་ཅིག་ལ་སླེབས་པ་རེད། ཨ་ནི་ལུང་པ་གཞན་དག་དེ་འདྲ་ཅིག་ལ་ཁོ་ལྷགས་པས་དེད་བྱས། ལུང་པ་གཞན་དག་ཅིག་ལ་སླེབས་པ་རེད། ལུང་པ་གཞན་དག་དེ་འདྲ་སླེབས་དུས་ཙ་ན་ལུང་པ་གཞན་དག་འདི་རྒྱ་མཚོའི་གླིང་གི་གླིང་ཕྲན་ཟེར་འདི་ད། ལུང་པ་གཞན་དག་དེ་འདྲ་སླེབས་དང་། གླིང་ཕྲན་གཞན་དག་འདི་ན་སླེབས་ཡོང་དུས་ཙ་ན་ཨ་ནི་ལུང་པ་དེ་ནི་བས་ཅིག་ཕྱི་ཚུལ་ནས་ལྟ་དུས་ཙ་ན་ཞེ་པོ་ཅིག་གི་བས། འབྱོར་པ་དེ་ཚོ་ཕུན་སུམ་ཚོགས་པོ་ཡོད་མགྱོགས། ཨ་ནི་དེའི་ནང་ལ་ཅིག་མི་དེ་ཚོ་སྦྱང་ག་དཔེ་གཟུགས་ཡིད་དུ་འོང་བ་ལ་སོགས་པ་དེ་འདྲའི་ཞེ་པོ་ཅིག་ཡག་པོ་ཡིན་འདྲ་ཡོད་ས་རེད་འདུག་བ། དེ་འདྲའི་ལུང་པ་ཅིག་ལ་སླེབས་དུས་དུས་ཙ་ན་ད་གང་ག་ཚོང་གཡོག་དེ་ཚོ་གང་ག་ལོ་ལྷགས་པས་དེད་བྱས། ཨ་ནི་ལུང་པ་དེ་ལ་བསྡད་བྱས། ཨ་ནི་ཁོ་རང་ཚོ་ཚོང་པ་དེ་གའི་ཚོང་ཕྲུག་500་དང་དེད་དཔོན་སེང་གེས་མཚོན་པའི་ཚོང་ཕྲུག་500་དེ་གའི་གང་ག་ལོ་ཨ་ནི་ལུང་པ་དེ་ལ་སླེབས། ཨ་ནི་ལུང་པ་དེ་ལ་མི་ཚེ་སྐྱེལ་བྱས་ས་མདོར་བྱས་ན་ཨ་ནི་ཨ་ཅེ་དེ་འདྲས་འཚོལ། བཟའ་ཚང་བསྒྲིགས། བཟའ་ཚང་བསྒྲིགས་ནས་ཨ་ནི་སྤུ་གུ་ཡན་ཆད་སྐྱེས་བྱས་དེ་འདྲའི་རྒྱུན་རིང་པོ་དེ་འདྲས་ལས་བསྡད་པ་རེད། ད་དེ་འདྲའི་མགོ་འཁོར་བྱས་བསྡད་དེ་ཡོད་ཟེར་བ། མགོ་འཁོར་བསྡད་པའི་གང་ཚང་ཅིག་ལ་ཡ་དེད་དཔོན་སེང་གེ་ཟེར་དེ་ཨ་ནི་ལུང་པ་དེའི་ལྷོ་ཕྱོགས་ཀྱི་རི་གཅིག་སྒང་ལ་འགྲོ་གི་འདུག་བ། ལྷོ་ཕྱོགས་ཀྱི་རི་གཅིག་སྒང་ལ་འགྲོ་བའི་ཁ་ཐུག་ལ་ཅིག་ཨ་ནི་ལྕགས་ཀྱི་སྒོ་ཆེན་པོ་ཞེ་པོ་ཅིག་མཐོང་ཡོང་གི་འདུག་ཁོ་རང་ལྕགས་སྒོ་ཆེན་པོ་ཞེ་པོ་ཅིག་མཐོང་ཡོང་། དེའི་སྒོ་འགྲམ་ལ་སླེབས་ཡོང་དུས་ཙང་ནས་ཨ་ནི་སུམ་ཅུ་རྩ་གསུམ་པའི་ལྷ་གཅིག་གིས་མི་ལ་སྤྲུལ་བྱས་མར་ཡོང་བྱས་ཨ་ནི་ཁྱེད་རང་དེ་འདྲས་འདི་ལ་མར་ལབ་ཀྱི་འདུག་བ། ཝེ་ད་ཁྱེད་རང་ཚོ་དེ་འདྲ་ཞེ་དྲག་བསྡད་མ་སྡོད་ད། ཁྱེད་རང་ཚོ་ད་ལྟ་བསྡད་སའི་ས་ཆ་འདི་སྲིན་པོའི་ལུང་པ་རེད་ད། ཁྱེད་རང་གི་བཟའ་ཟླ་ཨ་ཅེ་དང་དེ་ཚོ་གང་ག་ལོ་ག་རེ་ཟེར་ན་སྲིན་པོས་སྤྲུལ་བཞག་འགྱོ། སྲིན་མོས་སྤྲུལ་བཞག་འགྱོ་གི་རྐྱང་རྐྱང་རེད་མ་གཏོགས་མི་ངོ་མ་ཁྱོན་ནས་མ་རེད་ད། ཁྱེད་རང་ཚོ་བསྡད་སའི་ས་ཆ་ཁོ་རང་སྲིན་པོའི་ལུང་པ་རེད་ད། དེ་འདྲས་ཀྱི་ཨ་ནི་སུམ་ཅུ་རྩ་གསུམ་པའི་ལྷ་གཅིག་སྤྲུལ་པ་བསྟན་བྱས་དེད་དཔོན་སེང་གེ་ལ་དེ་འདྲས་ལབ་ཀྱི་འདུག་བ། ཁོ་རང་ཕལ་ཆེར་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་གྱི་རེད་བ། རྣམ་སྤྲུལ་ཟེར་ན་འདྲ་སྐུ་སྐྱེ་དེ་འདྲ་ཡིན་གྱི་རེད་བ། འོ་ད་དེ་འདྲ་བྱས་ནས་དེད་དཔོན་སེང་གེར་དེ་འདྲ་ལབ། དེ་འདྲ་ལབ་དུས་ཨ་ནི་དེད་དཔོན་སེང་གེ་སྐད་ཆ་དྲིས་དང་ད་འོ་ན་ང་ཚོ་སྲིན་པོའི་ལུང་པ་འདི་ལས་ཐར་ཡག་ཐབས་ཤེས་ཡོད་རེད་པས་ཟེར་ན་ཐབས་ཤེས་ཡོད་རེད་ཟེར། ཨ་ནི་ཐབས་ཤེས་ག་འདྲས་བྱེད་དུས་ཙང་ག་འདྲས་བྱེད་དགོས་རེད་ཟེར་དུས་ཙང་ཨ་ནི་ཁྱེད་རང་དེ་འདྲས་བྱེད་ཟེར། སྤྱི་ཟླ་འབྲིང་པོའི་ཚེས་པ་15འི་གཅིག་ལ་ཉིན་དཀར་ལ་ཡ་ཨ་ནི་ང་ཚོ་ཅིག་རྟ་ཅང་ཤེས་ཟེར་ཅིག་ལྷའི་ཡུལ་ལ་བསྡད་འགྱོ་རྟ་ཅང་ཤེས་ཟེར་ཅིག་ཡོད་རེད། ཨ་ནི་རྟ་དེ་ཨ་ནི་ཉིན་དེ་སྤྱི་ཟླ་འབྲིང་པོའི་ཨ་ནི་ཚེས་པ་15འི་ཉིན་དཀར་ལ་ཡ་ཅིག་ཉིན་དེ་མ་ས་ཆ་དེ་ལ་སླེབས་ཀྱི་རེད་ཟེར། ས་ཆ་དེ་ལ་སླེབས། ས་ཆ་དེ་ལ་རྩྭ་ཟས་ཆུ་བཏུང་། ཨ་ནི་འདི་ལ་ཡ་དཔེ་ཅན་རིན་པོ་ཆེ་མང་པོ་ཡོད་ས་རེད། དེའི་དཀྱིལ་ལ་བྲེ་ཏོག་བརྒྱབ་བྱས། རིན་པོ་ཆེའི་དཀྱིལ་ལ་བྲེ་ཏོག་བརྒྱབ། ཨ་ནི་ཕལ་ཆེར་དེ་ཡར་འཁྱེར་འགྲོ་གི་ཡོད་མ་འགྲོ། འོ་ད་དེ་འདྲའི་རྟ་ཅིག་ལེན་གྱི་རེད་ཟེར། རྟ་ཅང་ཤེས་ཟེར་ཅིག་འོ་དེ་རྟ་ཅང་ཤེས་དེ་སླེབས་པའི་ཁ་ཐུག་ལ་ཁྱེད་རང་ཚོས་རྟ་དེ་ལ་ཡ་ཞོན་ཐུབ་ན་ཞོན། ཞོན་མ་ཐུབ་ནས་ཅིག་རྟའི་གཞུག་གུའི་རྔ་མ་ཡན་ཆད་ལ་འཇུས་ཐུབ་པ་ཡིན་ན། ཨ་ནི་རྟ་དེ་ཡར་འཕུར་འགྲོ་གི་རེད། ག་པར་འགྲོ་ག་པར་འགྲོ་གི་ཡིན་ནའི་དེའི་ས་ཆ་དེ་ལ་སྐྱེལ་གི་རེད། འགྲོ་འདོད་ཡོད་པའི་ས་ཆ་དེ་ལ་སྐྱེལ་གི་རེད། དེ་མ་གཏོགས་ཁྱེད་རང་ཚོས་སྲིན་པོའི་ལུང་པ་དེ་ལས་ཐར་ཡག་ཐབས་ཤེས་ཁྱོན་ནས་ཡོད་མ་རེད། འོ་ད་དེ་འདྲས་ཟེར་གི་འདུག་བ། དེ་ཟེར་དུས་ཨ་ནི་དེད་དཔོན་སེང་གེ་ཕར་ལོག་ཕྱིན་བྱས་རོགས་པ་དེ་ག་ལ་གང་ག་ལོག་ལ་ཡ། ད་ང་རང་ཚོ་བསྡད་སའི་ས་ཆ་དེ་ནི་སྲིན་པོའི་ལུང་པ་རེད་ཤག་ང་རང་ཚོའི་བཟའ་ཟླ་དེ་ཚོ་གང་ག་ལོག་སྲིན་མོ་རྐྱང་རྐྱང་རེད་ཤག་ཁོ་ཚོས་མགོ་སྐོར་བཏང་ནས་བསྡད་རྒྱུ་རྐྱང་རྐྱང་རེད་ཤག་ཨ་ནི་ལྷག་པར་དུ་ཁོ་ཚོས་ག་འདྲས་བྱེད་ཀྱི་འདུག་ཟེར་དུས་ཙ་ན་འོ་དེ་འདི། ལྷའི་སྤྲུལ་པ་དེ་སུམ་ཅུ་རྩ་གསུམ་པའི་ལྷའི་སྤྲུལ་པའི་དེ་ཡ་དེ་འདྲས་ལབ་ཀྱི་འདུག་བ། ད་ལྟ་ཁྱེད་རང་ཚོ་དེ་སྐྱིད་ཤིང་རྒྱག་པ་ཆ་ཉར་བསྡད་ཡོད་པ་རེད་མ་གཏོགས། ད་གཞུག་གུ་ཚོང་པ་གསར་པ་གཞན་དག་འདི་ཁོ་ཚོ་ཡང་དེ་ཁྲིད་ཡོང་དུས་ཙ་ནས་ཨ་ནི་གསར་པ་ཅིག་སླེབས་སོང་ན་ཁྱེད་རང་ཚོ་གང་ག་ལོག་དེ་ལྕགས་ཁང་པ་དེ་ནང་ལ་བཅུག་བྱས་ཨ་ནི་སྲིན་པོ་དེ་ཚོ་ག་ལེ་ག་ལེ་ཟ་གི་རེད། དེའི་སྔོན་གྱི་སྲིན་པོ་དེ་ཚོ་གང་ག་ལོག་ཁ་ས་སྲིན་པོ་དེ་ཚོ་དེའི་སྔོན་ལ་སླེབས་བསྡད་རྒྱུ་ཚོང་པ་དེ་ཚོ་གང་ག་ལོག་ལྕགས་ཀྱི་ཐང་གའི་ཁང་པ་ཅིག་འདུག་བ། འོ་དེའི་ནང་ལ་བཅུག་བྱས་ཨ་ནི་ཁོ་ཚོས་རིམ་པ་བཞིན་དུ་ཟ་གི་ཡོད་རེད་ད། འོ་ཧ། ད་ཚོང་པ་གསར་པ་གཞན་དག་མ་སླེབས་བར་དུ་ཁྱེད་རང་ཚོ་ད་ལྟ་སྐྱིད་ཤིང་རྒྱག་པ་བྱས་བྱས་མཉམ་དུ་འཚོ་བ་སྐྱིད་བདེ་བ་བྱས་མ་གཏོགས་ཚོང་པ་གསར་པ་ཅིག་སླེབས་སོང་ན། ཡང་ཁྱེད་རང་ཚོ་འདི་ནང་ལ་བཅུག་བྱས་རིམ་པ་བཞིན་དུ་ཟ་གི་རེད་ད། འོ་དེ་འདྲས་ལབ་འདུག་བ། འོ་ད་དེ་འདྲའི་གནས་ཚུལ་འདི་ག་གང་ག་ལོག་ཨ་ནི་ག་རེ་སོ་སོ་ཟེར་ན་ཚོང་པ་ཚོང་ཕྲུག་གཞན་དག་འདི་ག་ལབ་གི་འདུག་བ། ལབ་དུས་ཟེར་ན་གང་ག་ཞེ་ཐག་ཆོད་བྱས་ཨ་ནི་ཁོང་ཚོ་སྤྱི་ཟླ་ར་བའི་ཚེས་པ་15། སྤྱི་ཟླ་ར་བ་ཟེར་དུས་ག་ས་སྤྱི་ཟླ་འབྲིང་པོ་རེད། སྤྱི་ཟླ་འབྲིང་པོའི་ཚེས་པ་15་ཟེར་བྱ། ཕལ་ཆེར་ང་རང་ཚོ་བོད་ཚེས་བོད་ཟླ་བྱས་ན་སྤྱི་ཟླ་འབྲིང་པོ་ཟེར་དེ་བྱ་བོད་ཟླ་བྱས་ན་བོད་ཟླ་2་པའི་ཚེས་པ་15་མ་རེད། བོད་ཟླ་2་པའི་15་དེ་ལ་སྤྱི་ཟླ་འབྲིང་པོ་ཟེར་བ་བོད་ཟླ་2་པའི་ཚེས་པ་15་རེད་བ། འོ་ད་དེ་འདྲའི་གང་ཅི་རྟ་དེ་མར་ཡོང་ཡག་གི་ཚེས་བཟང་ཅིག་འཁེལ་གི་ཡོད་ས་རེད། འོ་ད་དེ་འདྲའི་བྱས་བྱས་ཨ་ནི་ཁོང་ཚོ་སྒུག་བསྡད་ཀྱི་འདུག་བ། སྤྱི་ཟླ་འབྲིང་པོ་ཚེས་པ་15་ག་དུས་ཤར་ཏེ་སྒུག་བསྡད་བྱས། ཨ་ནི་ཤར་ཏེ་ཤར་བའི་ཁ་ཐུག་ལ་དེ་རྟ་དེ་རྩྭ་ཟ་ས་ཆུ་འཐུང་ས་དེར་བྱེད་ས་ཕྱིན་བྱས། ཨ་ནི་གཞུག་གུ་རྟ་དེ་ལ་གང་ག་འཐམ་འགྲོ་འདུག་ཨ་ནི་ཁྱོད་ཚོ་ག་པར་འགྲོ་མཁན་ཡིན་པ། ཨ་ནི་འཛམ་བུ་གླིང་ལ་འགྲོ་གི་ཡིན་ཟེར། ཨ་དེ་འདྲ་ལབ་ཀྱི་འདུག་ང་འཛམ་བུ་གླིང་ལ་ཕར་ལོག་མཁན་ཡིན། འོ་དེ་འདྲ་ལབ་དུས་ཙང་ནས་ད་བྱས་ན་ངའི་གཟུགས་པོ་འཐམ་ཤོག་ད་ཡིན་ནའི་ངའི་གཟུགས་པོ་འཐམ་པའི་ཁ་ཐུག་ལ་ཡ་གཅིག་ཨ་ནི་སྲིན་པོ་དེ་ཚོས་ཧ་གོ་བ་ཡིན་ན། སྲིན་པོ་དེ་ཚོས་སྐད་བརྒྱབ་ནས་ཁྱོད་ཚོ་དཔེ་ཅིག་ང་ཚོ་ལ་དཔེ་ཅིག་ག་རེ་ཟེར་ར་སེམས་ང་ཚོ་གཡུག་བཞག་ནས་འགྲོ་ཕོད་པ་འདུག་གས། སྤུ་གུ་དེ་ཚོ་སྙིང་རྗེ་གི་མ་རེད་པས་ཟེར་དེ་འདྲ་ལབ་པའི་ཁ་ཐུག་ཁྱོད་ཚོ་སེམས་ཆགས་ལུས་ཆགས་ཁྱོན་ནས་མ་བྱེད། སེམས་ཆགས་ལུས་ཆགས་བྱས་པ་ཡིན་ན་ཁྱོད་ཚོ་ཨ་ནི་ངའི་གཟུགས་པོའི་སྒང་ལ་ཨ་ནི་ཟ་བྱས། ཨ་ནི་སྲིན་པོས་ཟ་གི་རེད་ད། འོ་དེ་འདྲའི་ཞེ་པོ་ཅིག་མངར་ཆ་བྱེད་ཀྱི་འདུག་མངར་ཆ་བྱེད་པའི་ཁ་ཐུག་ཨ་ནི་གཞི་ནས་སྲིན་པོ་ག་ས་ཁོ་ཚོ་གང་ག་ལ་རྟ་དེ་ལ་འཐམ་བྱས། ཨ་ནི་ནམ་མཁའ་ལ་འཕུར་འགྲོ་བའི་ཁ་ཐུག་ལ་ཨ་ནི་སྲིན་མོས་ཧ་གོ་བྱས། ཨ་ནི་སྐད་རྒྱག་གི་འདུག་བ། ཁྱོད་ཚོ་སྤུ་གུ་ལ་སྙིང་རྗེ་མི་འདུག་གས། ང་ཚོ་བློས་གཏོང་མ་འདུག་གས། མི་ཚང་འདི་བཞག་ཐུབ་པ་འདུག་གས་ཟེར་དེ་འདྲ་འདྲ་མི་འདྲ་ལབ་དུས། ཨ་ནི་མང་ཆེ་ཅིག་ཡང་དེའི་སེམས་ཆགས་ལུས་ཆགས་སྐྱེས་ནས་ཕྱི་བལྟས་ལོག་བྱས་དེ་འདྲ་བྱས་ནས་མང་ཆེ་ཟ་བྱས། ཨ་ནི་ཉུང་ཤས་ཅིག་མ་གཏོགས་ཐར་མི་འདུག་བ། མང་ཆེ་ཟ་ཟ་དུས་ཨ་ནི་སྲིན་པོས་ཧ་གོ་བ་རེད་པ། ད་ཚོར་བ་རེད་པ། ཚོར་སོང་ཨ་ནི་གང་ག་ལོ་སྲིན་པོའི་ཁ་ལག་ཆགས་རེད་ད། རྡོག་རྡོག་བྱས་ན་ད་སྲིན་པོའི་བསླུ་བྲིད་པ་དེ་རེད། ཕྱི་ཚུལ་ནས་ལྟ་དུས་ཙང་ནས་ཅིག་སྐྱིད་པོ་དང་ཡིད་འོང་བ་མགོ་འཁོར་ཏེ། སྐྱིད་ཤིང་རྒྱགས་པར་ཅིག་སྣང་བ་ཅིག་ཤར་ཅིག་བསྡད་རེད་པ། རེད་པ། སྤུ་གུ་ཡིན་ཏེ་སྐྱེས་པ་ཅིག་འཚོ་བ་ཅིག་སྐྱེལ་ཅིག་བསྡད་དུས་དོན་དག་འདི་སྲིན་པོའི་བསླུ་བྲིད་ནང་བཞིན་གཞུག་གུ་ཁོས་ཟ་རྒྱུ་རེད་ད། རྔམ་བརྗིད་རེ་ཅིག་མ་གཏོགས་པས་ད་དེ་ང་ཚོ་ཧ་གོ་མ་རེད། ནམ་རྒྱུན་རྟག་པར་དགེ་སློང་ཅིག་གསུང་གི་ཡོད་པ། དིང་རི་བས་གསུང་གི་ཡོད་པ་ག་རེ་ཟེར། ནགས་ཀྱི་ནང་དུ་སྤྲེའུས་སྐྱིད་ཉམས་བྱེད། ནགས་མཐའ་གོ་ག་ས། ནགས་མཐའ་མེ་ཡིས་བསྐོར་རོ་དིང་རི་བ་ཟེར་གྱི་ཡོད་པ། ནགས་ཚལ་མཐའ་བསྐོར་ཏེ་མེ་འབར་མེ་ཤོར་མེ་ཤོར་དེ་རེད། ཡིན་ནའི་ནགས་ཚལ་དཀྱིལ་ལ་བསྡད་དུས་སྤྲེའུ་དེ་ཚོ་ཧ་ཁྱོན་ནས་གོ་མ་རེད་པས། མཆོང་རྒྱག་རྒྱབ་བྱས་ཤིང་སྡོང་རྩེ་ལ་ཕར་མཆོང་ཚུར། ཡིན་ནའི་ད་རྔམ་བརྗིད་མ་གཏོགས་ཚིག་རིས་ཐིག་རྒྱུ་ཡིན་པ་རེད་པས། ནགས་མཐའ་བསྐོར་ཏེ་ནགས་ཚལ་མཐའ་བསྐོར་ཏེ་མེས་བསྐོར་ཏེ་ཡོད་རེད་པ། དེ་ནང་བཞིན་ང་རང་ཚོ་ད་འཆི་བདག་གཤིན་རྗེའི་ཁ་ལ་འགྲོ་རྒྱུ་ཡིན་པ་གཏན་གཏན་འཁེལ་དུ་ཡོད་རེད་པ། ཡིན་ནའི་ཤི་ཡག་གི་གྲ་སྒྲིག་ཁྱོན་ནས་མ་བྱས་ཚེ་ཚེ་འདིར་བསྡད་ཡག་རང་བྱས་བྱས་རྦད་དེ་ཆགས་སྡང་གི་ཕྱོགས་རེད་དེ། ང་ཚོ་དང་ཁོང་ཚོར་བསྡད་ག་ཆོག་ར། ང་ཚོའི་ལུང་པ་དང་ཁོང་ཚོའི་ལུང་པ། ང་ཚོའི་དགོན་པ་དང་ཁོང་ཚོའི་དགོན་པ། ང་ཚོའི་གྲྭ་ཚང་ཁོང་ཚོའི་གྲྭ་ཚང་། ང་ཚོའི་ཆོས་དང་ཁོང་ཚོའི་ཆོས། ང་ཚོའི་གྲུབ་མཐའ། ང་ཚོའི་ཕ་ཡུལ། ང་ཚོའི་ལུང་པ། ང་ཚོའི་མི་རིགས། རྦད་དེ་ཅིག་མགོ་འཁོར་བྱས་བདེ་བ་ཞིག་ཡོད་མ་རེད། ཨ་ནི་ཡང་སྐྱེ་བོ་ད་ག་ང་ཚོ་འདི་རྟག་པར་འདི་ཞུ་གི་ཡོད་པ། སྐབས་རེ་ཡམ་རེ་མཚན་ཡར་བྱེད་པ་ད་དེ་ནས་མ་ཤི་ཟིན། དེ་རིང་ང་ཚོ་དང་ཁོང་ཚོ་བསྡད་དོར་སང་ཉིན། དེར་མ་ཤི་བྱས་སང་ཉིན་ཙ་ན་དུ་བ་ཚུར་སྐྱེ་བ་ལེན་བྱས་ཕོ་ཅོ་དེ་སྐྱེ་བ་ལེན་སོང་། ཡང་སང་ཉིན་དེ་ཁོས་ཡང་ཁ་ཚུར་ལ་བྱས་ང་ཚོ་དང་ཁོང་ཚོ་ཟ་བོར་བ། ད་ང་ཚོ་ཅིག་བས་མགོ་འཁོར་བསྡད་ར་ཤི་ནི་ཤི་རྒྱུ་རེད་བ། ད་ཞིབ་ཅིག་ང་ཚོ་ཁོང་ཚོ་ས་དེ་ད་བྱབ་གལ་དུ་མི་འདུག་བ་བསམ་ཚར། དགོངས་པ་བཞེས་ཞུ། ད་ང་ཚོ་ཆགས་སྡང་གི་བསམ་པ་དེ་ཚོ་བས་ང་ཚོ་མགོ་འཁོར་བསྡད་ཡོད་ར། ད་ང་ཚོ་བསླུ་བྲིད་བྱས་བསྡད་ཡོད་ར། ད་བ་ད་འདི་རེད་ཤག་སྲིན་མོའི་བསླུ་བྲིད་ཇི་བཞིན་ལྷ་དབང་གིས། འོ་ད་སྲིན་མོའི་བསླུ་བྲིད་ང་རང་ཚོ་འཁོར་བའི་ཕུན་ཚོགས་ཀྱིས་ང་རང་ཚོ་བསླུ་བྲིད་བཏང་ཡག་དེ་སྲིན་མོས་ཅིག་ད་ལྟ་ཚོང་དཔོན་སེང་གེ་ལ་སོགས་པ་ཁོ་ཚོ་ལ་བསླུ་བྲིད་བྱས་པ་ནང་བཞིན་བྱས་བྱས་གཞུག་གུ་མང་ཆེ་སྲིན་པོའི་ཁ་ལ་ཤོར་སོང་ང་། འོ་འདི་ནང་བཞིན་བྱས་ནས་ང་རང་ཚོ་འཆི་བདག་གཤིན་རྗེའི་ཁ་ལ་ཤོར། དེ་བ་ཙམ་གྱིས་མ་ཚད་ཨ་ནི་ངན་སོང་གི་སྡུག་བསྔལ་འདྲ་མི་འདྲ་མྱང་དགོས་པ་དེ་འདྲས། འོ་ད་དེ་འདྲས་ཆགས་ཀྱི་འདུག་འོ་ད་དེ་འདྲས་མགོ་འཁོར་མ་སྡོད་གསུངས་པ་ད། སྲིན་མོའི་བསླུ་བྲིད་ཇི་བཞིན་ལྷ་དབང་གིས། ཕུན་ཚོགས་ཀུན་ཀྱང་ལྷའི་དབང་པོ། ལྷའི་དབང་པོ་བརྒྱ་བྱིན་ལྟ་བུ་རེད་པ། ལྷའི་ནང་གི་དཔོན་པོ། ལྷའི་རྒྱལ་པོ་ཟེར་ན་འདྲ། འོ་ད་དེའི་དཔོན་པོ་དེ་བརྒྱ་བྱིན་རེད་པ། ད་བརྒྱ་བྱིན་གྱི་ཕུན་ཚོགས་ལས་ལྷག་པའི་བསླུ་ང་རང་ཚོ་གཅིག་ཕུན་སུམ་ཚོགས་པ་ཡོད་པ་ཡིན་ནའི་དེ་ཚོས་ཕན་ཐོགས་མ། དེ་ཚོས་བསླུ་གི་རེད་མ་གཏོགས། རྒྱུ་ཅ་ལག་ཞེ་པོ་ཅིག་སྤྱིར་བཏང་བྱས་ན་ཡོད་ནི་བེད་སྤྱོད་བཏང་ཤེས་པ་དགོས་འདུག་བ། བེད་སྤྱོད་བཏང་ཤེས་ན་ཤེས་པ་རེད། ཡང་ཁ་ཤས་བེད་སྤྱོད་ཁྱོན་ནས་བཏང་མ་ཤེས་པ་བྱས། ཨ་ནི་རྒྱུ་ཅ་ལག་གིས་རང་གཞན་གང་ག་བསླུ། སོ་སོ་བསླུས། ནང་མི་སྤུན་མཆེད་བསླུས། དེ་འདྲས་ད་ང་ཚོ་ལོ་རྒྱུས་ཐོག་ལ་དཔེ་མང་པོ་བཞག་འདུག་བ། རྒྱུ་ཅ་ལག་སྒོར་མོ་དུང་ཕྱུར་བརྒྱ་ཕྲག་སྟོང་ཕྲག་མང་པོ་བྱས། ཨ་ནི་སོ་སོ་སྲོག་ཤོར་རྒྱུ། ཕ་མ་སྤུན་མཆེད་གང་ག་ལོ་ཁ་ཅིག་བཙོན་ཁང་འགྲོ་རྒྱུ། ཁ་ཅིག་མི་ལ་གདོང་བསྟན་མ་ཕྱིན་མ་ཤེས་མ་བཟོ་ཡག་དེ་འདྲས་ང་ཚོ་ཅིག་རྒྱུ་ཅ་ལག་གི་འོ་ད་དེ་ཚོ་ཅིག་ཞེ་པོ་ཅིག་དགའ་དྲགས་ན། ཡིན་ནའི་ང་ཚོ་དགོས་ཡ་དགོས་རེད། རྒྱུ་ཅ་ལག་རྒྱུ་དཔལ་འབྱོར་དེ་ཚོ་ཡོད་དགོས་དགོས་རེད་པ། ང་ཚོ་འདོད་པའི་གང་ཟག་སོང་ཙང་འདོད་ཡོན་ལ་ལོངས་སྤྱད་དགོས་རེད་པ། འདོད་ཡོན་ལ་ལོངས་སྤྱད་ཡིན་ནའི་ང་ཚོ་ཅིག་ཆོག་ཤེས་ཡོད་པ་ཅིག་ཆོག་ཤེས་ཅན་ལ་ནམ་ཡང་བདེ་བ་ཐོབ་གསུང་གི་ཡོད་པ། ང་རང་ཚོ་ཆོག་ཤེས་བྱུང་ན་ཨ་ནི་འགྲིག་གི་འདུག་བ། ཆོག་ཤེས་མེད་པ་ཡིན་ན་ཨ་ནི་རི་ལུང་པ་དེ་ཚོ་གང་ག་ལོ་གསེར་གང་བསྡད་ཡོད་ནའི་ང་རང་ཚོ་རྒྱག་ཡ་ཁྱོན་ནས་ཡོད་མ་རེད་པ། ཨ་ནི་དཔེ་སྡུག་བསྔལ་རྐྱང་རྐྱང་རེད། དོན་དུ་བྱུང་ན་བསམ་བསྡད་ཡ་དེ་ཚོ་དེ་ཉིད་ལ་ང་ཚོ་ལོ་རྒྱུས་མང་པོ་བཤད་ཡ་ཡིན་པ་རེད་པ། དེ་འདྲས་ཅིག་ཡོད་པ། མི་གཅིག་ལ་གསེར་སྲང་99་ཡོད་རེད། མི་གཅིག་ལ་གསེར་སྲང་གཅིག་ལས་ཡོད་མ་རེད། གསེར་སྲང་གཅིག་ལས་མེད་འགྱོ་དེ་གསེར་སྲང་གཅིག་པོ་དེ་ལ་གཅིག་ག་རེ་ཟེར་རེད། ཞེན་ཆགས་ཁྱོན་ནས་ཡོད་མ་རེད། ཨ་ནི་99་ཡོད་འགྱོ་དེ་མི་གཅིག་ལ་གསེར་སྲང་གཅིག་ལས་མེད་འགྱོ་དེ་བྱུང་ན་བསམ་གྱི་ཡོད་རེད་ད། ཁོ་གསེར་སྲང་གཅིག་འདུག་བ། དེ་ང་བྱུང་ན་བསམ་བསྡད་འགྱོ་རེད། གསེར་སྲང་གཅིག་ལས་མེད་འགྱོ་དེ་གཅིག་པོ་དེ་ལ་སྣང་བ་སྐྱེ་བཏང་གི་ཡོད་མ་རེད་ད། 99་ཡོད་འགྱོ་དེ་ཡང་ཁོ་གཅིག་རག་སོང་ན་ཡང་ཁོའི་གཅིག་པོ་དེ་ང་རག་སོང་། ང་100་ཐམ་པ་རག་སོང་། གསེར་སྲང་100་ལོངས་ཀྱི་རེད་བསམ་ཡང་དེ་ལ་ཞེན་ཆགས་ཅིག་ནས། འོ་ད་དེ་འདྲས་བྱས་བྱས་ཆོག་ཤེས་མེད་པ་བྱས་ན་ཨ་ནི་དཔེ་སྡུག་བསྔལ་རྐྱང་རྐྱང་རེད། ག་ཚོད་རྒྱུ་ཅ་ལག་དང་དེ་ཚོ་ང་ཚོ་ཆོག་ཤེས་བྱེད་མ་ཤེས་ན་ག་ཚོད་བྱུང་བ་དེ་ཚོད་ཀྱི་དཔེ་ཅིག་དགོས་འདོད་མང་རུ་མང་རུ་མང་རུ། འོ། དངུལ་ལ་དགའ་རུ་དགའ་རུ་དགའ་རུ་འགྲོ་ཡ་མ་གཏོགས་ཕལ་ཆེར་དངུལ་ལ་ཞེན་པ་ལོག་ཡ་ཕལ་ཆེར་ག་ཚོད་ཕྱུག་པ་དེ་ཚོ་བཀྲེན་པ་ཆགས་ཡ་དེ་བ་དེ་རྒྱུ་མཚན་དེ་རེད་ད། དངུལ་ལ་ཞེན་པ་མ་ལོག་རྒྱུ་མཚན་རེད་པ། ང་ཚོ་ནམ་རྒྱུན་དངུལ་ཞེ་དྲག་མེད་འགྱོ་དེ་ཚོ་ཟ་ཁང་དེ་ཚོ་ནང་སླེབས་དུས་དཔེ་བཏང་བཞག་རྐྱང་རེད། སྒོར་མོ་བཅུ་བཅུ་གཡུག་རྐྱང་རེད། ཕྱུག་པོ་དེ་ཚོ་ཅི་ཐང་སྟོན་གི་མ་རེད་ད། ཟ་ཁང་ནང་འགྲོ་དུས་ཙམ་ནས་ཕྱུག་པོ་དེ་ཚོ་དཔེ་སྟོན། ཉི་མ་དེ་ཚོ་ཁོ་དཀོན་པོ་རང་ཅིག་ཡོད་པ་དེ་དུས་ཁོ་ལག་པ་ཤང་པོ་ཅིག་ཡོད་ཟེར་ད། དེ་ཤག་ཁོ་ཕྱུག་པོ་ཆགས་འདུག་ག་ད་ཁོ་དྲན་པ་ལ་ཟིག་རེད་ཨ་ནི། ཁྱོད་ནི་ཁོ་ར་སྟོན་རོགས་མ་བྱས་བྱས་འདུག་མི་གཞན་དག་སྟོན་ཡ་སྒུག་བསྡད་ཡ་དེ་འདྲས། ཕྱུག་པོ་དེ་ཚོ་ཆ་ཚང་རྒྱུ་ཆགས་ཞེན་དེ་ཞེན་ཆགས་དེ་ག་ཚད་ཡོད་པ་དེ་ཚོ་གི་ཞེན་ཆགས་ཚ་རུ་ཚ་རུ་འགྲོ་དུས་ཡག་རྟགས་མ་རེད་ད། མཇུག་མ་ང་ཚོ་ཅིག་ཤི་ཚར་ནས་དུ་བ་གཅིག་ལ་ཆགས་གཉིས་ལ་ཆགས་གཅིག་བསྡད་ཤག་མ་ཤག་ཟེར་ཨ་ནི་གྲོང་གསེབ་ཁག་ལ་དེ་འདྲས་མང་པོ་ཞིག་ཐོན་ཡ་འདུག་བ། གཅིག་བསྡད་ཤག་གཉིས་བསྡད་ཤག་གསུམ་བསྡད་ཤག་ཟེར་རྒྱུ་ཅ་ལག་ཆགས་ཞེན་ཆགས་བྱས་བྱས་ང་ཚོ་སངས་རྒྱས་ད་དེ་ཚོ་ཤང་ལ་མ་བྱུང་བ་ཡོང་གི་རེད། ང་ཚོ་དགེ་སློང་ལྷུང་བཟེད་ལ་ཆགས་པའི་ལོ་རྒྱུས་དེ་ཚོ་ང་ཚོ་སྔོན་མ་དགེ་སློང་ཞེ་དྲག་གསུངས་ཚར་རེད། གསུང་ཆོས་སྐབས་དུ་ལ་ཡ། དགེ་སློང་ལྷུང་བཟེད་ལ་ཆགས་བྱས། དེ་དུས་དགེ་སློང་ལ་ཞེ་དྲག་སངས་རྒྱས་ཞལ་བཞུགས་པའི་ཁ་ཐུག་ལ་དགེ་སློང་ལ་ཡ་ཅིག་ཞེ་དྲག་ཅ་ལག་མང་པོ་ཡོད་མ་རེད་པ་ད། ཆོས་གོས་གསུམ་དང་ལྷུང་བཟེད་རོ་ཅིག་རེད་པ། ཨ་ནི་ལྷུང་བཟེད་དེ་ཡག་པོ་ཅིག་ཡོད་ད་དེ་ལ་ཡ་ཆགས་བསྡད་པ་ད་གང་ཅི། ལྷུང་བཟེད་ལ་ཆགས་བསྡད་པ་ད་ང་རང་ཚོ་ཚེ་ཤག་ང་རང་ཚོ་བྱས་ན་ཆགས་ས་མང་ཐག་ཆོད་ཡོད་རེད་པ། ཁང་པ་ལ་ཆགས་དགོས་རེད། ཕ་མ་བུ་ཕྲུག་ལ་ཆགས་དགོས་རེད། མོ་ཊ་ལ་ཆགས་དགོས་རེད། དེ་བ་ཆགས་ས་དཔེ་ཞེན་ཆགས་བྱེད་ས་དཔེ་ཞེ་པོ་ཅིག་ཡོད་རེད་པ། ད་དེ་ཚོ་ལ་ཅིག་བལྟས་ཚེ་གཟབ་གཟབ་མ་བྱས་ན། གང་ཞེན་ཆགས་བྱེད་པ་དེ་གང་ཞེན་པ་དེ་བཅང་བར་མ་བྱའོ། སངས་རྒྱས་བཅོམ་ལྡན་འདས་འདི་གསུངས་འདུག་བ། གང་ལ་ཞེན་པ་དེ་བཅང་བར་མི་བྱའོ། སངས་རྒྱས་བཅོམ་ལྡན་འདས་ཐོས་ན་དེ་འདྲ་གསུངས་ཡིན་པ་ད། གང་ལ་ཞེན་པ་དེ་བཅང་བར་མི་བྱའོ། ཕལ་ཆེར་ཞེན་ཆགས་ཤུགས་ཆེན་པོ་སླེབས་ཡོང་དུས་ཙ་ན་རྒན་གོག་རྣམ་པ་ཚོ་གྲོང་ཁ་ལྷ་མོ་དང་དེ་འདྲའི་ཁ་ཐུག་ཤུགས་ཆེན་པོ་ཞེན་པ་ཞེན་ཆགས་ཡོད་མཁན་དེ་ཚོ་ཕར་ཡར་དཀོན་མཆོག་མཆོད་པ་ངན་སློང་སྦྱིན་པ་བཏང་དགའ་དོ་ཕར་བཏང་བཞག་ན། ཡག་གི་ཡོད་ས་རེད་དེ། ཞེན་ཆགས་ཤུགས་ཆེན་པོ་ཡོད་ས་དེ་ཚོ་ལ་ཅིག་ཆགས་བྱས་བསྡད་བཞིན་པའི་སྒང་ནས་དེ་ཨ་ནི་གྲོང་ཁ་བྱས་པ་ཡིན་ན་ཨ་ནི་མཇུག་མ་གང་ག་ལ་དཔེ་རང་གཞན་གང་ག་ལ་གནོད་སྐྱེལ་འདུག་བུ་ཕྲུག་རུ་གུ་ལ་ཡང་གནོད་སྐྱེལ་བྱས་དེ་ཆགས་བྱས་བསྡད་ཤག་ཨ་ནི་གདོན་འདྲེ་སོགས་འདྲ་སྐྱེ་བ་ལེན་བྱས་ཨ་ནི་ཞེ་པོ་ཅིག་གནོད་སྐྱེལ་ཡ་དེ་འདྲ་ཡོང་གི་འདུག་བ། འོ་ད་དེ་འདྲ་རེད་ཤག་ད་དེ་ཚོ་ང་ཚོ་དགོངས་པ་འཇགས་རོགས་བྱེད། ད་རྡོག་རྡོག་བྱས་ན་རྒྱུ་ཅ་ལག་དེ་ཚོ་དགོས་ཡ་དགོས་རེད། དེ་ལས་དེ་ཚོ་བེད་སྤྱོད་བཏང་ཤེས་མ་དེ་ཚོ་ལ་ཞེ་པོ་ཅིག་ཞེན་ཆགས་བྱས་མ་བསྡད། འོ་ད་དེ་འདྲས་ཟེར་ཡ་རེད་ཤག་ད་འགྲིག་སོང་ཡ། ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ་མཐོང་བས། ངེས་འབྱུང་དྲག་པོས་རྒྱུད་བསྐུལ་ནས། ཨ་ནི་བསླབ་གསུམ་ཉམས་ལེན་བྱེད་པར་བྱིན་གྱིས་རློབས། ངེས་འབྱུང་གི་བསམ་པ་དྲག་པོས་རྒྱུད་བསྐུལ། རྡོག་རྡོག་བྱས་ན་འཁོར་བ་དེ་ལ་ཡིད་བརྟན་མི་འདུག་འཁོར་བ་དེ་ཡག་པོ་མི་འདུག་དེ་ལས་ཐར་ན་ཅི་མ་རུང་བསམ་པ། ཅི་མ་རུང་བསམ་པ་ཙམ་གྱིས་བསྡད་པ་ཙམ་གྱིས་མ་ཡིན་པ་བྱས་བྱས་ཨ་ནི་དེ་ལས་ཐར་ཡག་གི་ཆེད་དུ་ལམ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་དེ་ད་བྱེད་ཐུབ་པ་ཤོག་འཁོར་བ་ལས་ཐར་ཡག་ཐབས་ཤེས་དེ་ག་ཚོད་ལམ་བསླབ་པ་གསུམ་ཉམས་ལེན་རེད། འཁོར་བ་ཡག་པོ་མི་འདུག་ཡག་པོ་མི་འདུག་ཟེར་ལབ་དགོས་རེད་པ། ཡག་པོ་མེད་ན་ད་དེ་ལས་ཐར་ཡག་ཐར་དགོས་འདུག་ཟེར་བ། ཐར་ཡག་ཐབས་ཤེས་ག་རེ་ཟེར་ན་ལམ་བསླབ་པ་གསུམ་ཉམས་ལེན་བྱེད་ཡག་དེ་རེད། ད་བསླབ་པ་གསུམ་ཉམས་ལེན་ང་རང་ཚོ་བྱེད་ཡག་ནི་ད་ལྟ་ལ་བྱེད་ཡག་ཡོད་ཤག་རེད་བ། ང་ཚོ་ད་ལྟ་ཁག་ཅིག་བྱེད་དང་བྱེད་བཞིན་པ་རེད་བ། ཚུལ་ཁྲིམས་ཀྱི་བསླབ་པ་ཟེར་ནས་ཁག་ཅིག་གི་དམ་ཚིག་སྡོམ། དགེ་ཚུལ་སློང་གི་སྡོམ་པ་ཡན་ཆད་དགེ་བསྙེན་གྱི་སྡོམ་པ་ཡན་ཆད་ཞུས་བྱས་སྲུང་། སྡོམ་པ་འདི་འདྲས་ཞུ་མ་ཐུབ་ནས་མི་དགེ་བཅུ་སྤོང་ཚུལ་ཁྲིམས་འདི་འདྲས་སྲུང་། རེད་བ། མི་དགེ་བཅུ་སྤོང་ཚུལ་ཁྲིམས་ཆ་ཚང་མ་བྱུང་ནས་སྲོག་གཅོད་སྤོང་བ་ལ་སོགས་པ་འདི་འདྲས་ཀྱི་ཚུལ་ཁྲིམས་གནད་ཀ་གཅིག་གཉིས་ཡན་ཆད་སྲུང་བྱས་གང་ཐུབ་ཅི་ཐུབ་སྲུང་བ་ཡིན་ན་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱ་རེད་བ། ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱ་བ་འགྲོ་གི་རེད་བ། ཨོ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་ཁ་སང་ནས་ཞུ་ཡག་ཡིན། ད་སྟོང་པ་ཉིད་ཀྱི་དོན་དག་མཚོན་པའི་དགེ་བའི་བཤེས་གཉེན་སྒོམ་ཡག་མཚོན་པའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡག་མཚོན་པའི་དོན་ཚོ་གང་ག་ལོ། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་བྱ་ཡག་རེད་བ། ཏིང་ངེ་འཛིན་གྱི་བསླབ་པ་རེད། ཨ་ནི་ང་ཚོ་ཅིག་ཤེས་རབ་ཀྱི་བསླབ་པ་ཟེར་ན་ང་ཚོ་ཆོས་ཐོས་པ་བྱས་ནས་ང་རང་ཚོ་ཅིག་དེར་ཆོས་ཞུ་བ་ཡོང་བྱས་ཆོས་ཞུས་ནས་ཨ་ནི་མ་ཅིག་ཐོས་པ་བྱས། ཐོས་པ་བྱས་པའི་དོན་དག་ང་ཚོ་ཤེས་བསྡད་ཡོད་རེད་བ། ཨོ་ཤེས་རབ་ཅིག་སྐྱེས་བསྡད་ཡོད་རེད་བ། ཨོ་ནང་དོན་ཤེས་པའི་ཤེས་རབ་ཅིག་སྐྱེས་འདུག་དོན་ཚོ་གང་ག་ལོ་ཨ་ནི། ཤེས་རབ་ཀྱི་བསླབ་པའི་ཉམས་ལེན་རེད་བ། ལམ་བསླབ་པ་གསུམ་གྱི་ཉམས་ལེན་ང་རང་ཚོས་ད་ལྟ་བྱས་དང་བྱེད་བཞིན་པ་རེད་བ། ད་དེ་ལས་ལྷག་པ་དེ་ལས་ཡག་ག་དེ་ལས་རྒྱུན་བསྲིང་ཐུབ་པ་དེ་འདྲ་གང་ཐུབ་ཅི་ཐུབ་བྱེད་ནུས་པ་བྱིན་གྱིས་རློབ་རོགས་གྱིས། འོ་ད་དེ་འདྲས་རེད་ཤག་བསླབ་གསུམ་ཉམས་ལེན་བྱེད་པར་བྱིན་གྱིས་རློབས། འདི་སྐྱེས་བུ་འབྲིང་། སྐྱེས་བུ་འབྲིང་གི་ལམ་ལ་བློ་སྦྱོང་བ་ཟེར་ན་འདྲ། ད་དེ་ང་ཚོ་བྱིན་རླབས་ཞུ་ཡ་དེ་རེད་ཤག་ལམ་ལ་སློབ་ཐུབ་པ་ཟེར་ན་འདྲ། སྐྱེས་བུ་འབྲིང་དང་ཐུན་མོང་ལམ་རྒྱུད་ལ་སྐྱེ་བ་བྱིན་གྱིས་རློབ་རོགས་གྱིས་ཡ་གསོལ་བ་འདེབས་ཡ་གཅིག་བྱས། ད་འདི་ལ་མ་སྐྱེས་བུ་ཆེན་པོ། ཨོ། སྔོན་ལ་སྐྱེས་བུ་ཆེན་པོ། སྐྱེས་བུ་ཆེན་པོ་དེ་ལ་ང་ཚོ་གཅིག་ཨ་ནི་མདོ་སྔགས་ཐུན་མོང་བའི་ལམ་ལ་བློ་སྦྱང་། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བློ་སྦྱང་ཡ་དང་། ཨ་ནི་ཕར་ཕྱིན་ཐེག་པའི་ལམ་ལ་བློ་སྦྱང་ཐུབ་པ་དེ་འདྲས་མ་རེད། ཕར་ཕྱིན་ཕྱི་མ་གཉིས་ལ་བློ་སྦྱང་ཐུབ་པ་བྱིན་གྱིས་རློབ་རོགས་གྱིས་ཟེར་ཡ་དེ་འདྲས་ང་ཚོ་མ་ཨ་ནི་གསོལ་བ་འདེབས་ཡ་དེ་རེད་ཤག་ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་རྒུད་པས་མནར་བའི་མ་གྱུར་འགྲོའི། ངང་ཚུལ་བསམ་ནས་སེམས་མཆོག་རབ་བསྐྱེད་དེ། སྤྱོད་པ་རྒྱ་མཚོར་སློབ་པར་བྱིན་གྱིས་རློབས། འོ་ད་དེ་རེད་ཤག་ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་རྒུད་པས་མནར་བའི་མ་གྱུར་འགྲོ་ཟེར། ད་འགྲོ་བ་མ་གྱུར་ནམ་མཁའ་མཐའ་དང་མཉམ་པ་དེ་ཚོ་གང་ག་ལོ་ད་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བ་ལ་འཁྱམས། འཁོར་བའི་སྡུག་བསྔལ་གྱིས་མྱངས་བསྡད་རྒྱུ་ཅིག་ཡོད་རེད་པ། ད་དེ་ཚོའི་མྱངས་པའི་ངང་ཚུལ་དེ་ཚོ་ཤེས་པ་བྱས་ནས་ཟེར། ཨ་ནི་ང་རང་གི་སེམས་ཅན་ཐམས་ཅད་དོན་དག་ལ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་ད་བྱང་ཆུབ་ཀྱི་སེམས་མཆོག་རིན་པོ་ཆེ་རྒྱུད་ལ་སྐྱེས། ད་མདོར་བསྡུས་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་རེད་པ། ཐེག་པ་ཆེན་པོའི་ལམ་ལ་ཞུགས་པའི་སྒོ་དེ་བྱམས་སྙིང་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་དེ་ཡིན་པ། ད་ང་རང་ཚོ་རྒྱུད་ལ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཐུབ་པ་བྱིན་གྱིས་རློབ་རོགས་གྱིས། འདི་གཅིག་བྱས། བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཙམ་གྱིས་འགྲིག་གི་མི་འདུག་ཟེར་ག་རེ་བྱེད་དགོས་འདུག་བྱང་ཆུབ་སེམས་ཟེར་དུས་སེམས་ཅན་ཐམས་ཅད་དོན་དག་ངས་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ལབ་པ་རེད་པ། འོ་དེ་ལ་རེད་པ། ད་བྱེད་ཀྱི་ཡིན་ཟེར་ལབ་ན་ག་འདྲས་བྱེད་ཀྱི་ཡིན་པ་ཟེར་དུས་ཨ་ནི་སྤྱོད་པ་རྒྱ་མཚོར་སློབ་པ་བྱིན་གྱིས་རློབས། ཨ་ནི་སྦྱིན་སོགས་ཕར་ཕྱིན་པ་དྲུག་རེད་པ། ང་ཚོ་དེའི་རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་དང་གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་དྲུག་ལ་སོགས་པ་དེ་འདྲས་རྒྱུད་ལ་སྐྱེ་བ་བྱིན་གྱིས་རློབ་རོགས་གྱིས། འོ་ད་དེ་འདྲས་རེད་ཤག་སྤྱོད་པ་ཕྱིན་དྲུག་གི་ལམ་ལ་སློབ་ཐུབ་པ་བྱིན་གྱིས་རློབ་རོགས་གྱིས། འོ་ད་དེ་རེད་ཤག་འདིས་ང་ཚོ་སྤྱིར་བཏང་ནས་ང་ཚོ་ཅིག་སྤྱོད་པ་ཕྱིན་དྲུག་དང་བྱང་ཆུབ་ཀྱི་སེམས་དང་སྤྱོད་པ་ཕྱིན་དྲུག་ལ་སློབ་ཐུབ་པ་བྱིན་གྱིས་རློབ་རོགས་གྱིས་གསོལ་བ་བཏབ་ཡ་དེ་བྱས། ད་ལྷག་པར་དུ་ཨ་ནི་ཕར་ཕྱིན་ཕྱི་མ་གཉིས་རྒྱུད་ལ་སྐྱེ་བ་ཟེར་ན་འདྲ། དེ་ལ་ཉམས་སུ་བླང་ཐུབ་པ་བྱིན་གྱིས་རློབ་རོགས་གྱིས་ཟེར་ཡ་དེ་ཡིན་པ་འདྲ། རབ་དྭངས་གཡོ་མེད་མཉམ་གཞག་མེ་ལོང་ངོགས། མཐའ་བྲལ་གདོད་ནས་སྟོང་པའི་ངོ་མཚར་འབུམ། འགོག་མེད་བཀྲ་བའི་ཞི་ལྷག་ཟུང་འབྲེལ་གྱི། རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ལྷག་པར་དུ་ཕར་ཕྱིན་ཕྱི་མ་གཉིས་ལ་སློབ་ཐུབ་པ་བྱིན་གྱིས་རློབས་རོགས་བྱེད། ཡང་མིན་ན་ཞི་ལྷག་གཉིས་ལ་སློབ་ཐུབ་པ་བྱིན་གྱིས་རློབས་རོགས་བྱེད། ཕར་ཕྱིན་ཕྱི་མ་གཉིས་སྤྱིར་བཏང་བྱས་ན་བསམ་གཏན་དང་ཤེས་རབ་ཀྱི་ཕར་ཕྱིན། ཞི་ལྷག་ཞི་བ་ཞི་གནས་དེ་བསམ་གཏན་དང་ལྷག་མཐོང་དེ་ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་ནང་བསྡུ་འགྲོ་དགོས་རེད་པ། འོ་ད་དེ་གཉིས་གཉིས་ལ་སློབ་ཐུབ་པ་བྱིན་གྱིས་རློབས་རོགས་བྱེད་ཟེར་བ་འདི་གསོལ་བ་བཏབ་ཡ་རེད་ཤག་རབ་དྭངས་གཡོ་མེད་མཉམ་གཞག་མེ་ལོང་ངོགས། མཐའ་བྲལ་གདོད་ནས་སྟོང་པའི་ངོ་མཚར་འབུམ། འགོག་མེད་བཀྲ་བའི་ཞི་ལྷག་ཟུང་འབྲེལ་གྱིས། ང་ཚོ་ནམ་རྒྱུན་ཞི་གནས་དང་ལྷག་མཐོང་ཟེར་དཔེར་དུ་བཞག་དུས་ཙམ་ལ་ཡང་སྐབས་རེ་ང་ཚོ་ཅིག་ཆུ་དྭངས་བྱེད་དང་། ཆུ་དྭངས་མ་ནང་ལ་རྡོ་དཀར་གོང་ལ་ལྟ་བྱེད་ནང་བཞིན་ཅིག་དཔེ་བཞག་གི་འདུག་བ། ཞི་གནས་འདི་ཆུ་དྭངས་མ་ནང་བཞིན་བྱས། ཨ་ནི་ལྷག་མཐོང་འདི་རྡོ་དཀར་གོང་ལྷག་ཆུ་དྭངས་མའི་དཀྱིལ་ལ་ཡོད་འདོད་ཀྱང་རྡོ་དཀར་གོང་གསལ་བ་ནང་བཞིན་བྱས་བྱས། འོ་ད་དེ་འདྲའི་ཆ་ནས་ང་ཚོ་ཅིག་ཞི་གནས་ཀྱི་སེམས་དྭངས་བ་བྱས་བྱས། སེམས་ཀྱི་ནང་གི་རྙོག་པ། འོ་འདྲ་མི་འདྲ་ཁ་སང་ཙང་ལ་ཤོད་ཡིན་པ་ངེད་ལ་ཡང་སྒོམ་བརྒྱབ་བྱས་སེམས་ཀྱི་ནང་གི་རྙོག་དྲ་རྣམ་རྟོག་འདྲ་མི་འདྲ་གང་ག་ཕར་མེད་པ་བཟོ་མཁན་དེ་ད་ཞི་གནས་རེད། རྣམ་རྟོག་མེད་པ་ཙམ་དུ་མ་ཟད་པ་བྱས་བྱས་ཨ་ནི་དེའི་དེ་འདྲ་བའི་བློ་གསལ་གསལ་ཏིང་ཏིང་གཙང་མ་གཙང་རྐྱང་དེ་ཨ་ནི་ང་ཚོ་ཅིག་ཤེས་བྱ་ཇི་ལྟ་ཇི་སྙེད་བསྡུས་པའི་ཆོས་མི་རྟག་པ་ལ་སོགས་པའི་ཆོས་དེ་ཚོ་མངོན་སུམ་དུ་ཁ་ས་བློ་ཡིས་རྟོགས་ཡོང་ཡ་དེ་བློ་ལ་འཆར་ཡ་ཅིག་ཡོད་རེད་པ། ད་དེ་ལྷག་མཐོང་ཟེར་ཡོད་རེད་པ། འོ་ད་འདིར་ཤག་ཞིབ་ཕྲ་ང་ཚོ་ད་ཞུ་བ་གླེང་དགོས་རེད་ཡ། རབ་དྭངས་གཡོ་མེད་མཉམ་གཞག་མེ་ལོང་ངོགས། མཐའ་བྲལ་གདོད་ནས་སྟོང་པའི་ངོ་མཚར་འབུམ། འགོག་མེད་བཀྲ་བའི་ཞི་ལྷག་ཟུང་འབྲེལ་གྱི། རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཕར་ཕྱིན་ཕྱི་མ་གཉིས་ལ་སློབ་ཚུལ་ཟེར་ན་འདྲ་ཞི་ལྷག་ལ་སློབ་ཚུལ་དེ་རེད། འདི་ནས་ད་གསང་སྔགས་རྡོ་རྗེ་ཐེག་པ་ལ་སློབ་ཚུལ་འདི་ལ་མ་ནི་ད་གསང་སྔགས་རྡོ་རྗེ་ཐེག་པ། གསང་སྔགས་རྡོ་རྗེ་ཐེག་པ་ལ་སློབ་ཚུལ་ལས་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་སོར་བྱས་བྱས། ད་སྔོན་འགྲོ་ག་རེ་བྱེད་རེད། སྔགས་ལ་ཞུགས་དགོས་རེད་པ། སྔགས་ལ་ཞུགས་པའི་སྔོན་འགྲོ་ག་རེ་བྱེད་དོ་ཟེར་ན། མཚན་ལྡན་རྡོ་རྗེ་འཛིན་པའི་བཤེས་གཉེན་གྱི། དྲིན་ལས་ཕྱི་ཟབ་སྔགས་ཀྱི་སྒོར་ཞུགས་ནས། དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་རྣམས། ཚུལ་བཞིན་བསྲུང་བར་ནུས་པར་བྱིན་གྱིས་རློབས། ངས་དང་པོ་ལ་ཡ་གཅིག་ཨ་ནི་ང་གསང་སྔགས་ཀྱི་ལམ་ལ་ཞུགས་དགོས་རེད། ལམ་ལ་ཞུགས་པ་ལ་ངས་ལ་ཡ་སྔགས་འཇུག་སྒོ་དབང་རེད། དབང་ཞུ་ས་དེ་བླ་མ་མཚན་ཉིད་དང་ལྡན་པ་རེད་པ། དེ་ཉིད་བཅུ་གསུམ་ཁྲིད་དང་འཆད་མཁས་པའི་ས། ང་ཚོ་གཅིག་གི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ལུང་ལ་བཤད་བཞག་མཁན་གྱི་བླ་མ་མཚན་ཉིད་དང་ལྡན་པ་གཅིག་གི་སྐུ་མདུན་ནས་ཨ་ནི་ང་ཚོ་གཅིག་གི་དབང་རྣམ་པར་དག་པ་ཅིག་ཞུས། དབང་ཞུས་པ་ཙམ་དུ་མ་ཟད་དབང་དུས་སུ་ཁས་བླངས་པའི་དམ་ཚིག་སྡོམ་པ་ཚུལ་བཞིན་བསྲུང་ནུས་པ་བྱིན་གྱིས་རློབས་རོགས་གྱིས། འོ་དེར་བཞག་མཚན་ལྡན་རྡོ་རྗེ་འཛིན་པའི་བཤེས་གཉེན་གྱི། དྲིན་ལས་ཕྱི་ཟབ་སྔགས་ཀྱི་སྒོར་ཞུགས་ནས། དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་རྣམས། ཨ་ནི་ཚུལ་བཞིན་བསྲུང་བར་ནུས་པ་བྱིན་གྱིས་རློབས། སྔགས་དངོས་གྲུབ་ཟེར་ཐོབ་ཡག་རྒྱུ་གཙོ་བོ་གཅིག་དམ་ཚིག་སྡོམ་པ་དེ་རེད་བཞག་དམ་ཚིག་སྡོམ་པ་མ་བསྲུངས་ན་དབང་ག་ཚོད་ཞུས་ནས་དངོས་གྲུབ་ཐོབ་ཡག་ཡོད་མ་རེད་སོང་ད། འོ་དེར་བཞག་ད་དངོས་གྲུབ་རྩ་བ་ཟེར་འདུག་བ། དངོས་གྲུབ་སྔགས་ལ་བརྟེན་ནས་དངོས་གྲུབ་ཐོབ་ཡག་གི་རྒྱུ་གཙོ་བོ་དེ་ག་རེ་ཟེར་ན། རྩ་བ་དེ་ག་རེ་ཟེར་ན། དམ་ཚིག་དང་སྡོམ་པ་ཚུལ་བཞིན་དུ། དབང་དུས་སུ་ཁས་བླངས་པའི་དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུང་ཡག་དེ་རེད། འོ་ད་འདི་བསྲུང་ནུས་པ་བྱིན་གྱིས་རློབས་རོགས་གྱིས་ཟེར་སྔོན་འགྲོ་བྱས། ད་དབང་ཞུས་ཚར་ནས་ག་རེ་ཟེར་ཡོད་རེད་ཟེར། ཨ་ནི་ང་ཚོ་སྔགས་ཉམས་ལེན་བྱེད་དགོས་རེད་བ། ད་ཉམས་ལེན་བྱེད་ཡག་དངོས་གཞི་དེ། གཉིས་མེད་བདེ་སྟོང་ཡེ་ཤེས་མཚོན་རྣོན་གྱིས། ཨ་ནི་ཀུན་བྱེད་ལས་རླུང་རྒྱུ་བ་རབ་བཅད་ནས། སྐུ་ཐུགས་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། ཚེ་འདིར་མངོན་དུ་འགྱུར་བར་བྱིན་གྱིས་རློབས་ཟེར། གཉིས་མེད་བདེ་སྟོང་གཉིས་མེད། འོ་ད་བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་ཀྱི་མཚོན་རྣོན་གྱིས། མཚོན་རྣོན་པོས། ཨ་ནི་ཀུན་བྱེད་ལས་རླུང་ཟེར། ཐམས་ཅད་ཀྱི་ང་ཚོ་གཅིག་སྡུག་བསྔལ་མྱང་ཡག་དང་དེ་འདྲའི་གང་ག་བྱེད་མཁན་དེ་ལས་ཀྱི་རླུང་ཟེར་འདུག་བ། ལས་རླུང་། འོ་ད་དེ་ཚོ་ལ་བརྟེན་ནས་ང་རང་ཚོ་ཨ་ནི་འཁོར་བ་ལ་འཁོར་སྡུག་བསྔལ་མྱངས་འདུག་བ། ད་ལས་རླུང་གི་རྒྱུ་བ་རབ་བཅད། སྔགས་ཁ་ཐུག་ཏོག་ཙམ་ཐུན་མོང་མི་འདྲ་ར་ཅིག་འདི་རེད་འདུག་བ། ང་ཚོ་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ཡ་རོ། བདག་འཛིན་དང་ཨ་ནི་ག་རེ་ཟེར་སོ་ཉོན་མོངས་དུག་གསུམ་དེ་ཚོ་གང་གཙོ་བོ་ཁ་ཅིག་སྤང་བྱ་ར་ཅིག་མ་བཤད་ཅིང་། གཙོ་བོ་གང་པ་ཟེར་ན་ཨ་ནི་ཀུན་རྟོག་གི་རླུང་ཟེར་དེ་སྤང་བྱར་བྱས་བྱས། དེའི་གཉེན་པོ་ཀུན་རྟོག་གི་རླུང་གི་རྒྱུ་བ་དེ་ཕར་ཆ་ཚང་བཅད་པ་ཡིན་ན། ཨ་ནི་སྐུ་ཐུགས་ཟུང་འཇུག་གི་བདེ་ཆེན། ཕྱག་རྒྱ་ཆེན་པོ་ཟེར་ན་འདྲ། ཟུང་འཇུག་རྡོ་རྗེ་འཆང་གོ་འཕང་དེ་འདྲ་ཐོབ་ཀྱི་ཡོད་རེད་བ། འོ་ད་འདིར་བཞག་ཀུན་རྟོག་གི་རླུང་གི་རྒྱུ་བ་དེ་ཚོ་ཕར་རབ་ཏུ་བཅད་ཟེར་དེ་ང་ཚོ་ས་བོན་ཕར་བཅད་མེད་པ་བཟོས་བྱས་ཟེར་བ་ད། ཨ་ནི་སྐུ་གསུང་ཐུགས་ཟུང་འཇུག་ཟེར་བ་ད་དེ་འདྲ་ཚོ། སྐུ་ཐུགས་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། ཚེ་འདིར་མངོན་དུ་འགྱུར་བར་བྱིན་གྱིས་རློབས། མདོར་བསྡུས་སུ་འདོན་ན་ཟུང་འཇུག་རྡོ་རྗེ་འཆང་གོ་འཕང་མངོན་དུ་འགྱུར་བར་བྱིན་གྱིས་རློབས་རོགས་གྱིས་ཟེར་གསོལ་བ་བཏབ་ཡ། ད་ཞེ་དྲག་ཧ་གོ་མ་རེད། སྔགས་དེ་གཏིང་ཟབ་པོ་རེད་བ། ད་དེ་འདྲ་ཡིན་ད། ད་འདི་ཞེས་ད་མདོ་སྔགས་ཀྱི་ལམ་ཡོངས་རྫོགས་རྒྱུད་ལ་སྐྱེ་བར་གསོལ་འདེབས་དང་། ཨ་ནི་བཤར་སྒོམ་བྱས་མཐར་བླ་མ་སྙིང་ཞུགས་དང་འབྲེལ་བའི་ཡིག་དྲུག་གི་བཟླས་པ་བྱ་བ་ནི། འོ་ད་འདི་ཡན་ཆད་ལ་ཡང་ཨ་ནི་ལམ་ཡོངས་རྫོགས་རྡོག་རྡོག་བྱས་ན་སྒོ་བཤེས་གཉེན་བསྟེན་ཚུལ་ནས་བྱས་འཇུག་པ་མི་སློབ་ཟུང་འཇུག་གི་བར་གྱི་ད། ཨ་ནི་ལམ་ཡོངས་རྫོགས་རྒྱུད་ལ་སྐྱེ་བར་གསོལ་བ་འདེབས། ཨ་ནི་བཤར་སྒོམ་བྱས། ཕྱོགས་གཅིག་ནས་གསོལ་བ་འདེབས། རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། གཉིས་ནས་ང་ཚོ་འདི་གའི་གང་རེ་རེ་བྱས་འདུག་སེ་འདུག་སེ་ཡིན་པ་བསམ་ངོས་འཛིན་བྱེད་ཡ་དེ་རེད། བཤར་སྒོམ་ཟེར་དུས་ཙ་ནས། འོ་བློ་ལ་ཡིད་ལ་ཤར་བའི་སྒོ་ནས་སྒོམ་ཟེར་དེ་བཤར་སྒོམ་ཟེར་བ་ཅེ་རིམ་པ་བཞིན་དུ་མར་བཤར་སྒོམ་བྱས། འོ་ད་དེ་འདྲ་ཡིན་ད། ད་དེ་ནས་མར་བླ་མ་སྙིང་ཞུགས་ད་ཡིག་དྲུག་མ་ཎི་དངོས་སུ་བཟླ་ཡ། ད་དངོས་གཞིའི་ང་ཚོ་ད་དེ་རེད་ད། ད་འདི་དེ་བླ་མའི་རྣལ་འབྱོར་དངོས་སུ་ཉམས་ལེན་བྱ། ད་སྒོམ་རྒྱག་དངོས་གཞི་ཁ་ཐུག་ད་དེ་རེད་མ། འོ་ད་དེ་ཡིན་ད། ད་ཡིག་དྲུག་གི་བཟླས་པ་བྱ་བ་ནི་ཟེར། བླ་མ་སྙིང་ཞུགས་ཀྱི་མན་ངག་དང་འབྲེལ་བའི་སྒོ་ནས་ཡིག་དྲུག་གི་བཟླས་པ་བྱེད་ཡ། ད་བླ་མ་སྙིང་ཞུགས་ཟེར་ཡ་དེ་ཡང་ཞེ་པོ་ཅིག་གི་གནད་འགག་ཆེན་པོ་རྩ་ཆེན་པོ་རྫོགས་རིམ་གྱི་ད་ཅིག་རྟོགས་པ་རྒྱུད་ལ་སྐྱེ་ཡ་བག་ཆགས་འཇོག་ཡ་དང་འབྲེལ་བ་ཆེན་པོ་ཡོད་པ་དེ་འདྲས་གསུང་གི་འདུག་བ། འདི་གནད་འགག་ཆེན་པོ་ཞིག་ཡིན་ས་རེད། ཨ་ནི་བླ་མའི་རྣལ་འབྱོར་མང་གང་ག་ལ་ཡོད་མ་རེད་བསམ། ད་དགའ་ལྡན་ལྷ་བརྒྱ་དང་བླ་མ་མཆོད་པ་དང་། ད་འདི་འདྲས་ལ་ཡང་དེ་བླ་མ་སྙིང་ཞུགས་ཀྱི་མན་ངག་འདི་འདུག་བ། བླ་མའི་རྣལ་འབྱོར་གང་ག་ལ་ཡོད་མ་རེད། དེ་འདྲས་བཀའ་གནང་གི་འདུག་བ། འོ་ད་བྱས་ལམ་ཡོངས་རྫོགས་རྒྱུད་ལ་སྐྱེ་བའི་གསོལ་འདེབས་དང་བཤར་སྒོམ་བྱས་མཐར་བླ་མ་སྙིང་ཞུགས་དང་འབྲེལ་བའི་ཡིག་དྲུག་གི་བཟླས་པ་བྱ་བ་ནི། ད་དངོས་སུ་བཟླས་པ་བྱས། དེ་ལྟར་གསོལ་བ་བཏབ་པའི་བླ་མ་མཆོག། དགྱེས་བཞིན་བྱོན་ཏེ་རང་གི་ཚངས་བུག་བརྒྱུད། འདབ་བརྒྱད་སྙིང་དབུས་མི་ཤིགས་ཐིག་ལེར་ཐིམ། དེ་ཉིད་ལ་ཡང་དཔལ་ལྡན་བླ་མའི་སྐུ། སེམས་དཔའ་སུམ་བརྩེགས་སྔར་བཞིན་གསལ་བ་ཡི། ཐུགས་ཀའི་ཧྲཱིཿ་མཐར། ཡིག་དྲུག་སྔགས་ཕྲེང་གིས་བསྐོར་ལས་བདུད་རྩིའི་རྒྱུན་བབས་ནད་གདོན་དང་། སྡིག་སྒྲིབ་ཀུན་སྦྱངས་ལུང་རྟོགས་ཡོན་ཏན་རྒྱས། ཨ་ནི་སྲས་བཅས་རྒྱལ་བའི་བྱིན་རླབས་མ་ལུས་ཐོབ། སླར་ཡང་འོད་འཕྲོས་སྣོད་བཅུད་སྐྱོན་སྦྱངས་ཏེ། སྣང་གྲགས་རིག་གསུམ་འཕགས་པའི་ས་གསུམ་དུ། འཁྱིལ་བས་རྣལ་འབྱོར་མཆོག་ལ་གནས་པར་གྱུར། ལབ་བྱས་ཨ་ནི་མ་ཎི་བགྲང་རྒྱུ་དེ་རེད་ཤག་ད་འདི་ག་རེ་ཟེར་ན། ད་ག་འདྲ་ཟེར་མ་ཟེར་ན། དེ་ལྟར་གསོལ་བ་བཏབ་པས་རྟགས་ལ་ཡང་བཤེས་གཉེན་བསྟེན་ཚུལ་ནས་མི་སློབ་ཟུང་འཇུག་བར་གྱི་རྟོགས་པ་རྒྱུད་ལ་སྐྱེ་ཡག་གི་གསོལ་བ་བཏབ་པ་རེད་བ། གསོལ་བ་བཏབ་པ་ལ་བརྟེན་ནས་ཟེར་བྱས་ཨ་ནི་ག་རེ་ཟེར། བླ་མ་མཆོག་མདུན་བསྐྱེད་ཀྱི་བླ་མ། སྐྱབས་གསུམ་ཀུན་འདུས་ཀྱི་བསྐྱེད་དུ་ཡོད་པ། ད་དེ་འདྲ་བ་བླ་མ་འདི་དཔེ་ཐུགས་དགྱེས་བཞིན་དུ་དཔེ་ཞེ་པོ་ཅིག་གི་ཐུགས་མཉེས་པོ་བྱུང་བྱས། ཨ་ནི་ཚུར་དེ་ནས་ཚུར་མདུན་ནས་ཚུར་མདུན་བསྐྱེད་དེ་ནས་སོ་སོའི་སྤྱི་གཙུག་སྒང་ལ་ཚུར་ཕེབས་པ་བཞིན། ད་ལྟ་ང་ཚོ་སེང་ཁྲི་པད་གདན་སྒང་ལ་ཕེབས། བླ་མ་སྤྱན་རས་གཟིགས་ཀྱི་བསྐྱེད་ཞུས་ཡོད་པ། བླ་མ་སྤྱན་རས་གཟིགས་སྐུ་གཟུགས་ཆེ་ཆུང་མི་ཚད་ཙམ་ཅིག་ཆེ་ཆུང་འདི་ག་ཙམ་ཅིག་བསྐྱེད་ཞུས་པ། ད་འདི་ཕེབས་མ་བཞུགས་པ་བྱས་བྱས། ཨ་ནི་བླ་མ་དེ་ཐུགས་ཞེ་པོ་ཅིག་དགྱེས་བཞིན་སྤྲོ་བཞིན་བྱས་ནས་འདི་འདྲའི་ངང་ནས་ཨ་ནི་ང་རང་ཚོའི་སྤྱི་གཙུག་སྒང་ལ་ཚུར་མདུན་ནས་ང་རང་ཚོ་ཚུར་ལ་ཚུར་ཕེབས་བྱས། ང་རང་ཚོའི་མགོའི་སྒང་ལ་ཚུར་ཕེབས་པ། ད་ད་གིན་ང་ཚོ་ཁ་སྤྲོད་བྱས་བཞུགས་ཡོད་པ། ད་ང་རང་ཚོ་དང་ཞལ་ལྟ་ཕྱོགས་གཅིག་པ་བྱས་བྱས། ཨ་ནི་ད་གིན་སྐུ་གཟུགས་ཆེན་པོ་མི་ཚད་ཙམ་ཅིག་ཡོད་རེད་པ། ད་སྐུ་གཟུགས་དེ་མར་ཆུང་རུ་བཏང་། ཕལ་ཆེར་མཐེབ་སོར་གང་ཙམ་ཅིག་མཐེ་བོང་གང་ཙམ་ཅིག་ཡང་ཞེ་པོ་ཆེན་པོ་བྱས་ན་ང་ཚོ་སྤྱི་གཙུག་སྒོམ་ཐུབ་ཀྱི་མ་རེད་པ། འོ་ད་དེ་འདྲས་བྱས་བྱས་སྤྱི་གཙུག་ལ་མར་ཕེབས་སོང་བསམ་པ། སྤྱི་གཙུག་ལ་ཚུར་དགྱེས་བཞིན་ཐུགས་དགྱེས་བཞིན་དུ་དགྱེས་པའི་ངང་ནས་ད་ཨ་ནི་ཚུར་བྱོན་བྱས། ཨ་ནི་རང་གི་ཚངས་པའི་བུ་ག་ཟེར་དུས་ང་རང་ཚོ་མགོའི་དཀྱིལ་གྱི་ཚངས་བུག་ཟེར། ཚངས་པའི་བུ་ག་ཟེར་ཅིག་ཡོད་རེད་ད། ཚངས་བུག་ཟེར་ཅིག་ང་ཚོ་རྩ་དབུ་མ་ཡར་ཁ་བསྟན་པ་ཡིན་ན། ཁ་ཐུག་བསྟན་པ་ཡིན་ན་འདིའི་གནས་སའི་ཁ་ཕྱེ་སའི་ཁ་ཐུག་དེ་ཡ། ཨ་ནི་ཚངས་པའི་བུ་ག་ཟེར་ཡོད་རེད། སྤྱིར་བཏང་རྩ་དབུ་མ་ཟེར་དུས་ཙ་ནས་ནམ་རྒྱུན་ང་ཚོ་རྩ་རླུང་ཐིག་ལེའི་སྐབས་བཤད་པའི་ཁ་ཐུག་ལ་རྩ་རོ་རྐྱང་དབུ་མ་གསུམ་ཟེར། རྩ་དབུ་མ་དེ་དཀྱིལ་དེ་བྱས། རོ་མ་རྐྱང་མའི་གཡས་གཡོན་གཉིས་ལ་དེ་བྱས་རྩ་མདུད་ཀྱི་གསུམ་རེ་བཞི་རེ་ཅིག་རེད་པས། དེ་འདྲ་བྱས་བྱས་ཁྲིད་བྱས་ཨ་ནི་འདུག་བྱས་བྱས། ཚངས་བུག་འདི་ཁ་ཐུག་པ་ཅིག་ནས་རེད་ཅིག་ཨ་ནི་རྩ་དབུ་མ་འདི་མར་འདུག་སེ་གུག་འདུག་སེ་བསྡད་དེ་ཉར་ཅིག་སྨིན་མཚམས་ཀྱི་སྟེང་ནས་འདི་འདྲས་བསྡད་ཡོད་པ་སོགས་གསུང་གི་འདུག་བ། ད་ཡིན་ནའི་ད་ལྟའི་འདི་ཁ་ཐུག་ལ་ཡ་ཅིག་རྩ་དབུ་མ་ཁ་ཐུག་ཡར་བརྐྱངས་བྱས་ཁ་ཡར་གདངས་བྱས་བསྡད་དོ། ང་ཚོ་ཅིག་འཕོ་བ་བརྒྱབ་པ་དང་འདི་བྱས་པའི་ཁ་ཐུག་ལ་ཅིག་ཚངས་བུག་ནས་ཡར་ཁ་གདངས་བྱས། ཨ་ནི་རག་དུང་ཁ་ཕྱེ་བ་ནང་བཞིན་གཅིག་པོ་ད་གདུལ་བྱ་འདི་དང་ཨ་ནི་སོ་སོའི་གཉིས་ཀྱི་ད་རྩ་དབུ་མ་གཉིས་རག་དུང་ཁ་སྦྱར་བ་ནང་བཞིན་འདུག་སེ་ཁ་སྦྱར་བྱས། ཨ་ནི་ཡར་དྲངས་ཅིག་བྱས་ཡོད་ར། འཕོ་བ་བརྒྱབ་པའི་ཁ་ཐུག་དེ་སུ་བྱས། ད་དེ་སུ་བྱས་སྤྱི་གཙུག་ནས་ཡར་ཁ་ཐུག་བྱས་བྱས་དེ། ཚངས་བུག་ཟེར་དུས་ནམ་རྒྱུན་ཚངས་བུག་ཚངས་པའི་བུ་ག་ཟེར་བའི་དཔེ་བོ་དེ་བ་སྟར་ཁུང་ནང་ཡོད་པ་ཡང་མིན། ཕལ་ཆེར་ང་ཚོ་ནམ་རྒྱུན་འཕོ་བ་བརྒྱབ་དུས་ཙམ་འདི་ཟེར་གྱི་ཡོད་པ། ཚངས་པའི་བུ་ག་བརྩི་དུས་ཙམ་ནས་སོ་སོའི་སྐྲ་སྐྱེས་པའི་སྐྲ་མཚམས་ཅིག་ཡོད་རེད་པ། སླད་མར་ཡིན་ན་ལས་གཡུག་ཤོག་ས་བཅད། ཨེ་གུ་ཙི་ཞིག་ཡ། སླད་མར་ཡིན་ན་བརྩི་ས་ཡོད་མ་རེད་ད་ས་བཅད། ད་ནམ་རྒྱུན་སྤྱིར་བཏང་སྐྲ་སྐྱེས་སྐྲ་སྐྱེས་ཟེར་ང་ཚོ་སོར་བཞི་གསུང་གི་འདུག་པ། ང་རང་ཚོ་ནམ་རྒྱུན་སྐྲ་སྐྱེས་སའི་སྐྲ་མཚམས་འདི་ནས་བྱས་བྱས་ཡར་སོར་བཞི་བརྩིས་པ་འདི་འདྲ་ཅིག་ལ་ཡ། ཚངས་པའི་བུ་ག་ད་རྩ་དབུ་མའི་ཁ་ཐུག་དེ་གནས་ས་འདི་འདྲ་ཅིག་ཡར་བསྡད་ཡོད་ཙང་དཀྱིལ་ཁ་ཐུག་སུ་གཟུགས་པོ་ཡར་རྩ་དྲང་པོ་བྱས་ར། རྩ་དབུ་མ་རོ་མ་རྐྱང་མ་ས་དེ་དབུ་མ་དེ་དཀྱིལ་གྱི་ཏག་ཏག་ཡོད་ད། ད་དེ་ཤ་ཡིན་ནའི། སྨན་རྩིས་ཁང་དང་ག་ཚོད་ད་བར་ཁ་ཅིག་ཨེམ་ཆི་དེ་ཚོ་བྱས་ན་རྩ་དབུ་མ་གཉིས་མེད་པའི་བཟོ་ཞིག་ད་རེད། རོ་མ་རྐྱང་པ་ཡོད་རེད། དབུ་མ་ཟེར་མཁན་ཅིག་ཡོད་མི་འདུག་ཆོས་ལུགས་ད་ག་སེ་ཁ་འགྲོ་སྟངས་སྐྱོ་རེད་ཟེར་གྱི་བཟོ་ཞིག་དོན་དོར་ཤེས་ཀྱི་འདུག་བ། ད་ཡིན་ན་མི་ཤེས་ད། ད་ང་ཚོ་ཆོས་ནང་བྱས་ན་རྩ་རོ་མ་དབུ་མ་དབུ་མ་རོ་མ་རྐྱང་མ་ཟེར་བྱས་རོ་རྐྱང་དབུ་གསུམ་ཟེར་བྱས་རྩ་གསུམ་བྱས་བྱས་དཀྱིལ་དེ་རྩ་དབུ་མ་དེ་ཁ་ཐུག་བྱས་བྱས། ད་རྩ་དབུ་མའི་ནང་ལ་རླུང་ཅིག་བྱས་བྱས་ཡར་བཏང་བྱས་ཨ་ནི་ཡར་འཕར་ཡག་ད་ཅིག་ས་ཞིབ་ཅིག་ཡོད་རེད། ད་དེ་ཚོ་ཨ་ལས་ཤེས་ཀྱི་མ་རེད། ད་ང་ཤེས་ཀྱི་མ་རེད་བ། འོ་དེ་སོང་ཙང་ད་ཨ་ལས་སྟབས་བདེ་ཅིག་མ་ལབ་ན་ཡང་ཚངས་པའི་བུ་ག་ཟེར་ཅིག་ལབ་དགོས་རེད་བ། འོ་འདུག་སེ་བྱས་བྱས་རྩ་འདུག་ཁ་ཐུག་ཡར་རྩ་དབུ་མ་ཟེར་ཡག་དེ། རྩ་དབུ་མའི་མར་སྣེ་དེ་ང་རང་ཚོ་ལྟེ་བའི་འོག་ཙམ་དེ་ལ་མར་བསྡད་དེ་ཡོད་རེད། མར་སྣེ་དེ་སྦྲུལ་གྱི་གཞུག་ནང་བཞིན་བྱས་བྱས། མར་སྣེ་དེ་ལྟེ་བའི་གཤམ་ཙམ་བར་དུ་བྱས། ཡང་ན་འདི་ནས་ཡར་ཁ་ཐུག་བྱས་བྱས་ཨ་ནི་ཁོ་སྤྱི་གཙུག་འདི་ཚངས་པའི་བུ་ག་འདི་ཡན་ཆད་དེ་འདི་ཁ་ཐུག་དེ་ཨ་ནི་རྩ་དབུ་མ་ཁ་ས་རྩ་དབུ་མ་དེ་ཡར་ཁ་ཕྱེ་བྱས་བསྡད་བསྡད་པ་ཁ་ཐུག་ད་འདི་ལ་མར་ད་ལྟ་ང་ཚོ་བླ་མ་ཕའི་མདུན་གྱི་མདུན་བསྐྱེད་ཀྱི་བླ་མ་འདི་ཨ་ནི་ཆེ་ཆུང་མཐེབ་སོར་ཙམ་ཆེ་ཆུང་ཅིག་མོས་པ་བྱས་བྱས་ཨ་ནི་ཚུར་ཕེབས་བྱས་ཐུགས་དགྱེས་བཞིན་སྤྲོ་བཞིན་ཕེབས་བྱས་ཨ་ང་རང་ཚོ་དང་ཁ་ཐག་ཆོད་གཅིག་པ་བྱས་བྱས་མར་ཕེབས། ཚངས་པའི་བུ་ག་ནས་མར་ཕེབས་བྱས། རྩ་དབུ་མའི་ནང་ལོགས་ལ་མར་ཕྱིན་བྱས་ཨ་ནི་མི་ཤིགས་པའི་ཐིག་ལེ་དེ་ལ་ཐིམ་སོང་བསམ་པའི་མོས་པ་བྱེད་དགོས་རེད་ཟེར་བ། ད་རྡོག་རྡོག་བྱས་ན། སྙིང་འདི་ཁ་པདྨ་འདབ་བརྒྱད་བཟོ་བྱས་ཕྱེ། སྙིང་ད་ལྟ་མར་ཁ་འདུག་སེ་མར་ཁ་སྦུབ་ལ་བསྡད་ཡོད་རེད་པ། ད་སྙིང་འདི་ཡར་ཁ་ཕྱེ། དེ་པདྨ་འདབ་བརྒྱད་ཅིག་ཁ་ཕྱེ། མེ་ཏོག་པདྨ་ནང་བཞིན་ཁ་ཕྱེ། ད་བླ་མ་ཕ་ནས་ཚུར་གདན་འདྲེན་ཞུ་བའི་ཁ་ཐུག་ལ་ཡ། བླ་མ་འདིའི་བཞུགས་ཁྲི་དག་ཅིག་དང་གདན་འདྲེན་ཞུ་བ་མ་བཞུགས་ཁྲི་ཕར་ཁ་བཞག་བླ་མ་སྐུ་རྐྱང་རེ་ཚུར་གདན་འདྲེན་ཞུས། བླ་མའི་བཞུགས་ཁྲི་དག་ཅིག་དང་སའི་བཀའ་ཟུར་རིན་པོ་ཆེའི་ཁྲི་དག་ཅིག་ཡོད་པ་དེ་གས་ཕར་ཁ་བྱས། བླ་མ་སྐུ་རྐྱང་རེ་ཚུར་ཁ་ཐུག་ཚུར་ཕེབས་བྱས། ཨ་ནི་བཞུགས་སྟངས་ང་རང་ཚོ་ཁ་གཅིག་པ་ལྟ་ཕྱོགས་གཅིག་པ་བྱས་བྱས། ཨ་ནི་ཚངས་པའི་བུ་ག་ནས་མར་བྱས་བྱས་རྩ་དབུ་མའི་དཀྱིལ་ལ་མར་བྱས་བྱས། ཨ་ནི་དེའི་སྙིང་གའི་མི་ཤིགས་པའི་ཐིག་ལེ་ཟེར། སྙིང་ག་དེ་སྙིང་འདི། ད་ང་ཚོ་སྤྱིར་བཏང་བྱས་ན་སྙིང་འདི་ང་རང་ཚོ་མིའི་སྙིང་འདི་སྤྱིར་བཏང་གཞོགས་གཡོན་ངོས་ལ་ལྷོག་ཙམ་ཡོད་རེད། ད་ད་ལྟ་བསམ་བཏང་ཚུལ་ན་སྙིང་འདི་ལུས་པོའི་དཀྱིལ་ཏག་ཏག་དེར་བསམ་བཏང་ད། སྙིང་ག་ས་དེ་ཨ་འདི་པདྨ་སྙིང་འདི་ཁ་མར་སྦུབ་བསྡད་དུས་ཁ་ཡར་ཕྱེ་སྟེ་པདྨ་འདབ་བརྒྱད་ཀྱི་རྣམ་པ་བྱས་བྱས། ད་དགའ་ལྡན་ལྷ་བརྒྱ་དེ་ཚོ་ནང་མང་པོ་ཞིག་ལབ་ཚར་རེད། ད་པདྨ་འདབ་བརྒྱད་ཁ་ཕྱེ། ཨ་ནི་འདི་སྒང་ལ་ཟླ་བའི་གདན་དང་ཅི་དང་ཡོད་པའི་མོས་པ་བྱས་ན་འགྲིག་གི་རེད་པ། དེ་འདྲས་སོ་བྱས་བྱས་སྙིང་པདྨ་འདབ་བརྒྱད་སྒང་དེ་ཡང་ག་རེ་ཡོད་ཟེར་ན། སྙིང་པདྨ་འདབ་བརྒྱད་སྒང་སོ་སོའི་ད་སོ་སོའི་སྙིང་པདྨ་འདབ་བརྒྱད་ཅིག་ཁ་ཕྱེ་བའི་སྒང་དེ་ཨ་ནི་མི་ཤིགས་པའི་ཐིག་ལེ་ཟེར་ཅིག་མི་ཤིགས་པའི་ཐིག་ལེ་ཟེར་ཅིག་ཡོད་རེད་གསུངས། ད་དེ་མི་ཤིགས་པའི་ཐིག་ལེ་ཟེར་དེ་མའི་མངལ་ནས་ཉིང་མཚམས་སྦྱར་བ་ནས་བྱས་བྱས་མ་ཤི་བར་དུ། མི་ཤིགས་པའི་ཐིག་ལེ་ཟེར་དེ། དེ་ཁ་དེ་ཤི་དུས་མ་ཤོར་ཁ་ཁ་ས་ང་ཚོ་ད་ཚོའི་རྣམ་ཤེས་ཕར་ཐོན་དུས་ཐོན་ཁ་ལ་མ་དེ་མ་གཏོགས་མི་ཤི་བའི་ཐིག་ལེ་ཁ་ཕྱེ་གི་ཡོད་ས་མ་རེད། ཁ་བའི་ཁ་སྦྱར་སྦྱར་མ་བྱེད་མི་ཤི་བའི་ཐིག་ལེ་ས་ཅིག་ཨོ་ད་ང་ཚོ་ཐིག་ལེ་ཟེར་ན་ཆུ་དེ་འདྲ་ཐིགས་པ་བརྒྱབ་བསྡད་འགྱོ་ཐིགས་པའི་སུ་བྱ་མ་རེད་བ། ད་དེ་འདྲའི་ཆེ་ཆུང་ནས་འབྲུ་ནས་ཀྱི་ཆེ་ཆུང་ཙམ། ད་དེ་ཆེ་ཆུང་འདྲ་མི་འདྲ་གསུང་མཁན་མང་པོ་འདུག་བ། ཡུངས་འབྲུ་ཙམ་ཟེར་ན་འདྲ་ནས་འབྲུ་ཙམ་ཟེར་ན་འདྲ་དེ་འདྲས་ཀྱི་ཆེ་ཆུང་ཅིག་མི་ཤི་བའི་ཐིག་ལེ་ཟེར་ཡ་ཅིག་ཡོད་རེད་གསུངས། ད་ཐིག་ལེ་དེའི་སྤྱིར་བཏང་བྱས་ན་ཕ་ལས་ཐོབ་པའི་ཁམས་དཀར་པོ་དང་མ་ལས་ཐོབ་པའི་ཁམས་དམར་པོ་གཉིས་ཀྱི་ཨ་ནི་ཆ་ཤས་སུ་གྱུར་པའི་ཐིག་ལེ་ཅིག་ད་དེ་འདྲ་ཅིག་ངོས་འཛིན་བྱེད་དགོས་རེད། ཐིག་ལེ་དེ་ད་མི་ཤི་བའི་ཐིག་ལེ་དེའི་ནང་དེ་ཨ་ནི་གང་པ་ཟེར་ན། མི་ཤི་བའི་ཐིག་ལེའི་ནང་དེ་ང་རང་ཚོ་ཅིག་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ་ཟེར་ཡ་ཅིག་ཡོད་མ་རེད། རླུང་སེམས་ཕྲ་མོ་ཟེར་ཡ་ཅིག་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ་དེ་ད་མི་ཤི་བའི་ཐིག་ལེའི་ནང་བསྡད་དེ་ཡོད་རེད། ད་འདི་ང་ཚོ་སྐྱེ་བ་སྔ་མ་ནས་འདིར་ཡོང་དེ་ནས་ཕྱི་མར་འགྲོ་མཁན་དེ་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ་དེ་འགྲོ་གི་ཡོད་རེད་བྱས་པ་ད། ད་མི་ཤི་བའི་ཐིག་ལེ་དེའི་ནང་གི་ད་དེ་མར་ཐིམ་ཡིན་དུས་ཙང་ནས་ཨ་ནི་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ་དེ་དང་། ཨ་ནི་ང་ད་ལྟ་འདི་ལ་མར་ཐིམ་བསྡད་འགྱོ་གི་བླ་མ་གཉིས་དབྱེར་མེད་རོ་གཅིག་ཏུ་འདྲེས་སོ་བསམ་པའི་མོས་པ་བྱས་ཏེ། ད་བླ་མ་སྙན་ཞུ་གི་གདམས་པ་ཞིབ་ཅིག་ཡིན་གསུང་གི་འདུག་ད་ངས་བཤད་ཤེས་ཀྱི་ཡིན་ནམ་མི་ཤེས། ད་ང་རང་ལ་ཉམས་མྱོང་ད་ཡོད་མ་རེད་པ། འོ་འདྲ་གསུང་གི་འདུག་ཨ། བླ་མ་སྙན་ཞུ་གི་གདམས་པ་ཟེར་ཏེ། འགྲིག་སོང་ཨ། མི་ཤི་བའི་ཐིག་ལེ་ཟེར་བྱས་ཐིག་ལེ་འདིའི་ནང་ལོགས་ལ་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ་ཟེར་བྱས་ཡོད་རེད། བླ་མ་སྙིང་དེ་མི་ཤི་བའི་ཐིག་ལེ་འདི་ལ་ཐིམ་བྱས། ཐིམ་བྱས་ང་རང་ཚོའི་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ་དེ་དང་། ཨ་ནི་བླ་མ་གཉིས་པོ་དེ་དབྱེར་མེད་པ་བས་ངོ་བོ་གཅིག་ཏུ་གྱུར་སོང་བསམ་བྱས་སྙིང་ག་དེ་ལ་ཡོད་བསམ་པ་དེ་འདྲའི་མོས་པ་བྱེད་ཐུབ་པ་དེ་འདི་བླ་མ་སྙན་ཞུ་གི་གདམས་པ། འོ་ད་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་ཟེར། དེ་འདྲ་བྱས་ང་ཚོ་སྒོམ་ཐུབ་ན། འོ་ད་འདི་ཐིམ་འདི་འདྲ་ཐིམ་འདི་ལ་ཐིམ་པའི་མོས་པ་བྱེད། དེ་འདྲ་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ་ཟེར་ཡ་དེ་ད་ང་ཚོ་ཅིག་འདི་ནས་སེམས་དེ་དེ་འདྲ་བའི་ཤིན་ཏུ་ཕྲ་མོ་རླུང་སེམས་གཞན་དག་རགས་པ་དེ་ཚོ་གང་ག་ལ་ད་དེ་དང་དེའི་གནས་སྐབས་ལ་འགག་འགྲོ་གི་ཡོད་རེད། ད་ནམ་རྒྱུན་ཡིན་ན་ང་ཚོ་ཤི་ཁ་ལྷ་མོའི་ཁ་ཐུག་སླེབས་དུས་ད་དེ་དུས་གཞི་ནས་ཁ་ཕྱེ་གི་རེད་ཟེར་བ། མི་ཤི་བའི་ཐིག་ལེ་ཁ་ཕྱེ་ཡ་དེ་དུས་མི་ཤི་ཁ་ཤི་ཁ་ལྷ་མོ་དེ་མི་ཤི་ཁ་ཕྱེ་གི་མ་རེད་ཟེར་བ་རེད་པ། ཤི་ནས་འདི་ནས་ཁ་ཕྱེ་བྱས་ཨ་ནི་རྣམ་ཤེས་ཐོན་དགོས་རེད་པ། འོ་ད་དེ་འདྲའི་སྟབས་བདེ་རུ་བྱས་འདི་འདྲའི་ད་ཞིབ་ཕྲ་ང་ཚོ་ཞེ་དྲག་ངས་ཞུ་ཤེས་ཀྱི་མ་རེད་ལ། དེ་གང་ག་ཞུ་ནས་ད་དེ་ཡོད་ཀྱི་མ་རེད། འོ་ད་དེ་འདྲ་བྱས་ནས་མི་ཤི་བའི་ཐིག་ལེ་འདི་དང་དེའི་ནང་ལོགས་ཡོད་དེ་འགྱོ་གི་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ་དེ་དང་ཨ་ནི་ཡིན་ལ་མ་བླ་མ་དེ་ལ་མ་ཚངས་བུག་ནས་མར་ཕེབས་དེ་འགྱོ་བླ་མ་འདི་གཉིས་གཉིས་དབྱེར་མེད་རོ་གཅིག་ཏུ་འདྲེས་སོང་བསམ་པ་བྱས་བྱས། ད་དེ་ཞེ་པོ་ཅིག་གི་མན་ངག་བྱས་བྱས་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད་དྲ། རྫོགས་རིམ་གྱི་རྟོགས་པའི་ཅིག་བག་ཆགས་བཞག་ཡག་ཞེ་པོ་ཅིག་རྩ་རྫོགས་རིམ་གྱི་གནད་འགག་ཞེ་པོ་ཅིག་ཡོད་གསུངས་འདུག་ད་ང་ཚོ་ལས་བསྐྱེད་རིམ་ཅིག་ད་ཧ་གོ་གི་མ་རེད། རྫོགས་རིམ་ལས་དེ་བས་དཀའ་ལས་ཁག་པོ་རེད། དེ་ལས་ཨ་ལས་ང་ཚོ་ཅིག་བག་ཆགས་བཞག་ཡག་ཡན་ཆད་ཅིག་རེད་པ། སེམས་ནང་ལ་བག་ཆགས་ཨོ་རྫོགས་རིམ་ཟེར་ཡག་ཅིག་འདུག་བསམ་བསམ་རེ་ཅིག་ཡོད་རེད་པ། དེ་འདྲ་ཅིག་བག་ཆགས་བཞག་ཐུབ་ནས་ཨ་ནི་སྐལ་པ་བཟང་པོ་རེད་པ། གསང་སྔགས་ཀྱི་བསྟན་པ་ཟེར་ཡག་དེ་ཞེ་པོ་ཅིག་གི་དར་ཁག་པོ། བསྟན་པ་དེ་ཡོང་ཡག་ཁག་པོ་ཡིན་པ། འོ་ད་དེ་འདྲ་སོང་ཙང་ཅིག་ད་ཐབས་རེ་སྟབས་བདེ་ཅིག་མ་ཤེས་གོང་ཞུ་ག་བྱས་ནས་འོ་དེ་འདྲ་ཡིན་ད། འོ་ད་དེ་ལ་ཐིམ་སོང་བསམ་པའི་མོས་པ་བྱས་ཏེ་ཨ་ནི་ད་ལྟ་འདི་ག་རེ་ཟ། བླ་མ་སྙན་ཞུ་ཟེར་ཏེ་འོ་ད་དེར་བཞག་བླ་མ་སྙན་ཞུ་དང་འབྲེལ་བའི་ཡིག་དྲུག་བཟླ་བ། འོ་ད་དེར་བཞག་མི་ཤི་བའི་ཐིག་ལེ་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ་དེ་ལ་ཐིམ་སོང་བསམ་པའི་མོས་པ་བྱས། དེ་ནས་ཤིན་ཏུ་ཕྲ་བའི་རླུང་སེམས་དེ་ཉིད་སླར་ཡང་ད་ལན་དེ་མི་ཤི་བའི་ཐིག་ལེ་ཟེར་ན་འདྲ་དེ་འགྲིག་གི་འདུག་ཡང་དེ་ཉིད་སླར་ཡང་ཡང་པདྨ་དང་ཟླ་བའི་གདན་ལ་དེ་ཉིད་སླར་ཡང་འགྱུར་བ་ཅིག་ཕྱིན་བྱས་ག་རེ་བྱས་སོང་། སླར་ཡང་པདྨ་དང་ཟླ་བའི་གདན་གཞི་ནས་སྙིང་གའི་ནང་ལ་ཡང་པདྨ་དང་ཟླ་བའི་གདན་ལ་ཡང་བླ་མའི་སྐུ། ཡང་བསྐྱར་བླ་མའི་སྐུ། ཨོ་ཧ་དེང་གི་སྤྱན་དྲངས་ཡང་བླ་མའི་སྐུ་དེ་འདྲས་ཅིག་ཡང་བསྐྱར་ཅིག་ཨ་ནི་སོ་སོའི་སྙིང་ག་ལ་ཡ་ད་དེ་འདྲས་སླར་ཡང་ཅིག་སྤྱན་ག་ས་སྐྱེ་དགོས་རེད་ཟེར་ད། སླར་ཡང་བླ་མའི་སྐུ་སེམས་དཔའ་སུམ་བརྩེགས། བླ་མའི་སྐུ་དེ་ཡང་སེམས་དཔའ་སུམ་བརྩེགས། གང་རྩ་ལ་ཞུ་བ་ནང་བཞིན་བྱས་ནས། བླ་མ་ཁོ་རང་དམ་ཚིག་སེམས་དཔའ་བྱས། དེའི་ཐུགས་ཀ་ལ་ཡ་ཨ་ནི། ཡེ་ཤེས་སེམས་དཔའ་བྱས། དེའི་ཐུགས་ཀ་ལ་ཡང་ཏིང་ངེ་འཛིན་སེམས་དཔའ། ཡེ་ཤེས་སེམས་དཔའ་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་ཡིན་པ། དེའི་ཐུགས་ཀ་ལ་ཡང་ཏིང་ངེ་འཛིན་སེམས་དཔའ་ཨ་ནི་ཧྲཱིཿ་ཡིག་དམར་མོ་རེད་པས། ཧྲཱིཿ་ཡིག་འོ་ད་དེ་འདྲས་ཅིག་ཧྲཱིཿ་ཡིག་དཀར་པོ་ཡིན་པ་ཡིན་ད། འོ་ད་དེ་འདྲས་ཅིག་ཧྲཱིཿ་ཡིག་ཅིག་བསྐྱེད་བྱས། འོ་ད་དེ་འདྲས་སེམས་དཔའ་སུམ་བརྩེགས་ཅིག་སྔར་བཞིན་མདུན་ལ་ཡང་གསལ་བཏབ་པ་ནང་བཞིན་ཅིག་ཡང་སོ་སོའི་སྙིང་ག་རང་ལ་དེ་འདྲས་ཡོད་པ་ཅིག་གསལ་བཏབ་བོ་ཟེར། འོ་ད་དེ་འདྲས་ཅིག་སྔར་བཞིན་གསལ་བ་ཡི་ཐུགས་ཀའི་ཨ་ནི་ཧྲཱིཿ་ཡིག་གི་མཐའ་ལ་ཡང་ད་ཧྲཱིཿ་ཡིག་ཏིང་ངེ་འཛིན་སེམས་དཔའ་ཧྲཱིཿ་ཡིག་བརྗོད་པ། ཧྲཱིཿ་ཡིག་གི་མཐའ་ལ་ཡང་ཨ་ནི་ཡི་གེ་དྲུག་པའི་སྔགས་བསྐོར། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་སྔགས་དེ། ཐུགས་ཀའི་ཧྲཱིཿ་ཡིག་དེ། ཧྲཱིཿ་ཡིག་དེ་དཀྱིལ་དེ་བཞག་དེའི་མཐའ་བསྐོར་དེ་ག་ལ་སྔགས་དེ་ཚོ་གང་ག་ཡི་གེ་ཡར་གྱེན་ལ་འགྲེང་བསྡད་འགྱོ། འོ་དེ་ཚོ་གང་ག་ལོ་གཅིག་ངོ་བོ་ཡེ་ཤེས་ཀྱི་རང་སྣང་ཡིན་པ་གང་ཞིག་ལ་ད་རྣམ་པ་ཡིག་འབྲུའི་རྣམ་པ་དེ་འདྲ་ཡིན་པ། དེ་ག་གང་ག་འོད་ཟེར་གྱི་རྣམ་པ་དང་དེ་འདྲ་ཡིན་པ། ཨ་ནི་ཡི་གེ་ཧྲཱིཿ་ཡིག་དེ་དཀྱིལ་དེ་བཞག་ཨ་ནི་མཐའ་བསྐོར་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་འདྲའི་སྔགས་ཕྲེང་བས་བསྐོར། འོ་ད་དེ་འདྲ་ཡིན་པ་འདྲ། ཐུགས་ཀའི་ཧྲཱིཿ་ཡིག་དེ་སྔགས་ཡིག་དྲུག་སྔགས་ཕྲེང་གིས་བསྐོར་ལས། ད་སྔགས་དེ་སྔགས་ཕྲེང་བ་དེ་འདྲ་བསྐོར་བ་ལས་བདུད་རྩིའི་རྒྱུན་བབས་པས་ཨ་ནི་སོ་སོའི་ལུས་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་ཀུན་བྱང་། ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་རྒྱས། ཨ་ནི་སྲས་བཅས་རྒྱལ་བའི་བྱིན་རླབས་མ་ལུས་པ་ཐོབ་སོ་བསམ་པ་མོས་པ་བྱས། གཉིས་དང་པོ་འདི་མོས་པ་བྱས། དེ་ནས་ཡང་ཡི་གེ་དྲུག་ཧྲཱིཿ་ཡིག་དྲུག་དང་བཅས་པ་དེ་ལས་འོད་ཟེར་འཕྲོས་ནས་ཕར་ཕྱི་ལོགས་ལ་འཕྲོས། འོད་ཟེར་དེ་ཕྱི་ལོགས་ལ་འཕྲོས། འོད་ཟེར་ཕྱི་ལོགས་ལ་འཕྲོས་པས་སྣོད་ཐམས་ཅད་དང་བཅུད་ཐམས་ཅད་སྣོད་བཅུད་ཐམས་ཅད་ལ་ཕོག་པས་སྣོད་ཐམས་ཅད་མ་དག་པའི་ཉེས་སྐྱོན་སྦྱངས། དག་པ་ལྷའི་གཞལ་ཡས་ཁང་ལ་གྱུར། བཅུད་ཐམས་ཅད་ཨ་ནི་འཕགས་པ་སྤྱན་རས་གཟིགས། འོ་ད་དེ་འདྲའི་རྣམ་པ། འོ་ད་དེ་འདྲ་ཡིན་པ་འདྲ། བཅུད་ཐམས་ཅད་སྐྱོན་སྦྱངས་ཏེ། ཨ་ནི་སྣང་གྲགས་རིག་གསུམ་འཕགས་པའི་གསང་གསུམ་དུ་ཁྱེར་བས། མིག་ལ་སྣང་བ། ཨ་མཆོག་ལ་གྲགས་པ། སེམས་ལ་གང་བསམ་པ་གང་ག་ལ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ག་ས་གསང་གསུམ་གྱི་རྣམ་པ། རེད་པ། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་རྣམ་པ། རེད་པ། མིག་ལ་གང་མཐོང་བ་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ། རྣ་བ་ལ་ཨ་མཆོག་ལ་ག་རེ་གྲགས་པ་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་གསུང་། སེམས་ལ་གང་བསམ་པ་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས། སྣང་གྲགས་རིག་གསུམ། མིག་ལ་སྣང་། རྣ་ལ་གྲགས། ཡིད་ལ་རིག་ཡིད་ཀྱིས་རིག་འོ་ད་དེ་འདྲ་ཟེར་ནས་འགྲིག་འདུག་འོ་ད་སྣང་གྲགས་རིག་གསུམ་གང་ག་ལ་འཕགས་པའི་གསང་བ་གསུམ། འཕགས་པ་དེ་ཨ་ནི་བླ་མ་སྤྱན་རས་གཟིགས་ཀྱི་རྣམ་པ། འོ་ད་དེ་འདྲའི་གང་ག་ལ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དང་གསུང་ཐུགས་ཀྱི་རྣམ་པ་ཤར་བ་དེ་འདྲ་ཆགས་སོ་བསམ་པ། འདི་འདྲའི་བསམ་བཞིན་པའི་ངང་ནས་ཟེར་ཁྱེར་བས་ཨ་ནི་རྣལ་འབྱོར་མཆོག་ལ་གནས་པར་འགྱུར། བསམ་བཞིན་པའི་ངང་ནས་ཨ་ནི་དེ་འདྲའི་བསམ་བཏང་བྱས་ཨ་ནི་མ་ཎི་བགྲང་ཡ་འདི་རེད་ཤག་ཅེས་བརྗོད་ཅིང་བསམ་ལ་ཡིག་དྲུག་ཅི་ནུས་བཟླ། ད་བ་ད་ང་ཚོ་རྡོག་རྡོག་བྱས་ན་མ་ཎི་བགྲང་མཁན། ནམ་རྒྱུན་མ་ཎི་འབུམ་དག་ཅིག་མ་ཎི་དུང་སྒྲུབ་དག་དེ་འདྲའི་བསགས་གནང་མཁན་ཡིན་ན། སྤྱིར་བཏང་ཆོ་ག་རྒྱས་པ་ང་ཚོ་ཅིག་སྨྱུང་གནས་ཀྱི་ཆོ་ག་ལ་སོགས་པ་དེ་འདྲ་ཡོད་རེད་པ། སྤྱན་རས་གཟིགས་ཀྱི་ཆོ་ག་རྒྱས་པ་ཡོད་རེད་དེ། ད་དེ་འདྲ་མ་བྱུང་ནས་ང་རང་ཚོ་མ་ཎི་བསགས་གནང་མཁན། མ་ཎི་ཡིག་ད་ལྟ་འབུམ་དག་དེ་འདྲའི་དུང་འགྱུར་དེ་འདྲ་བསགས་གནང་མཁན་ཡིན་པ་ཡིན་ན། སྤྱན་རས་གཟིགས་ཀྱི་ད་ལྟ་འདི་ཆོ་ག་དེ་འདྲའི་སྒོ་ནས་བསགས་གནང་ན་ཡག་པོ་ཡོད་རེད། རེད་པ། ཅིག་ཆོ་ག་མང་པོ་བ་མེད་པ་བྱས་རེད་པ། ཅིག་ཨ་ནི་ཡང་ཆོ་ག་རྒྱས་པོ་དེ་འདྲ་བྱས། ཡང་ཅིག་ཁ་ཤས་ནང་ཅིག་ཡང་འདི་བ་ཅིག་འདྲ་མི་འདྲ་མང་པོ་བྱས་ཡ་འདི་ཡོད་རེད་པ། དེ་འདྲའི་བྱེད་དགོས་བྱུང་ན་ཡང་ང་ཚོ་ཡོང་གི་མ་རེད་པ། ད་གང་ག་སྟབས་བདེ་པོ་བྱས་བྱས་ང་ཚོ་ཆོ་ག་དེ་འདྲ་ཞིག་བཏོན། ཨ་ནི་དེའི་བར་ལ་མ་ཎི་བསགས་བྱས་བསྡད་བྱས་ང་ཚོ་ཅིག་མ་ཎི་འབུམ་བསགས་མཁན། མ་ཎི་དུང་འགྱུར་བསགས་མཁན་ཡིན་ན་འོ་དེའི་སྒོ་ནས་བསགས་གནང་ན་ཡག་པོ་ཡོད་རེད། ད་ལྟའི་འདི་སྐབས་དུ་མ་ཎི་གང་ཐུབ་ཐུབ་ཅིག་བསགས་གནང་ན་འོ་ན་ཡག་པོ་ཡོད་རེད། འོ་དེ་གསུངས་འདུག་ཡིག་དྲུག་ཅི་ནུས་སུ་བཟླ། ཨ་ནི་ཡིག་དྲུག་བཟླས་ཚར་ནས་ཨ་ནི་མཐར་ཡི་གེ་བརྒྱ་པས་བརྟན་པར་བྱས་ལ། ཡི་གེ་བརྒྱ་པ་ཟེར་དུས་ང་ཚོ་ཡིག་བརྒྱ། རྡོ་རྗེ་སེམས་དཔའི། འོ་ད་དེ་ཡིན་པ་ཡིག་བརྒྱ། འོ་ད་དེ་ང་ཚོ་བཛྲ་སཱ་དྷུ་ཟེར་ཡ་ཡིག་བརྒྱ་དེ་བཏོན་བྱས། ཨ་ནི་བསགས་བཞག་ན། ཨ་ནི་ང་ཚོ་ཅིག་ཡིག་བརྒྱ་དེ་ཡང་ཅིག་ཆད་ལྷག་གང་ག་སྔགས་མ་དག་པ་དང་ཆོ་ག་ཆད་ལྷག་གང་ག་ལོ་ཡིག་བརྒྱས་ཨ་ནི་ཁ་གསོ་འགྲོ་གི་རེད་ཟེར་གི་རེད་བ། ང་ཚོ་ཅིག་སྔགས་མ་དག་པ་སྐབས་རེ་མ་དག་པ་ལབ་གི་རེད། སྐབས་རེ་ཆད་ལྷག་ཡོང་གི་རེད། འོ་ད་དེ་འདྲའི་གང་ག་ལོ་ཡིག་བརྒྱ་བཏོན་ཤོག་ད་དེ་གའི་གང་ག་ལོ་ཁོས་ཆད་ལྷག་དང་མ་དག་པའི་ཉེས་པ་གང་ག་དག་གི་རེད། ཡིག་བརྒྱ་དེ། ནམ་རྒྱུན་ང་ཚོ་སྤྱིར་བཏང་ཆོ་ག་ག་རེ་བཏོན་པ་ཡིན་ནའི་ག་ཚུགས་ཐུབ་པའི་ཡིག་བརྒྱ་བགྲང་གི་ཡོད་རེད་པ། ཡིག་བརྒྱ་ཟེར་ཡ་དེ་འདྲ་སྡིག་པ་དག་ཡག་པའི་ཞེ་པོ་ཅིག་གི་གནད་འགག་ཆེན་པོ། རྡོ་རྗེ་སེམས་དཔའི་སྒོམ་བཟླས་དང་འབྲེལ་བའི་སྒོ་ནས་ཡིག་བརྒྱ་བགྲང་ཡག་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་བརྩི་གི་ཡོད་རེད་པ། ཨ་ནི་ང་ཚོ་སྔགས་དེ་ཚོ་ང་ཚོས་དག་ལ་མ་དག་སྐྱོར་གི་ཡོད་རེད་པ། ད་དེ་ག་ནས་ཡིག་བརྒྱ་དེ་བཏོན་བཞག་པ་ཡིན་ན། ཨ་ནི་ཡིག་བརྒྱ་ཚར་གསུམ་ཙམ་དེ་འདྲ་གི་བཏོན་བཞག་པ་ཡིན་ན། ཨ་ནི་པའི་སྔགས་མ་དག་པ་དང་ཆོ་ག་ཁོ་ར་ཆད་ལྷག་ཕྱིན་པ་གང་ག་ལོ་དེ་དག་འགྲོ་གི་ཡོད་རེད། བྱས་ཙང་དེའི་གཞུག་ག་ཡིག་བརྒྱ་བཏོན་གསུང་གི་འདུག་ད་ངས་ལ་འདིའི་བར་མ་ཎི་བགྲང་ཡག་ཡོད་རེད། མ་ཎི་བགྲང་མ་ཎི་ལུང་ཅིག་བཏོན་བྱུང་། མ་གཞི་ད་མ་ཎི་ལུང་མ་རག་ཅིག་ཀྱང་ཡོད་མ་རེད། དེ་ལས་ང་ཚོ་ག་རེ་གཅིག་རེ་གཉིས་མ་ཎི་ལུང་མེད་འགྱོ་ཡིན་ན་ཡང་དེ་རིང་སྐབས་སུ་བབ་པ་ཡང་མ་ཎི་བསགས་ཡག་སོང་ཙང་ཨ་ནི་ཡང་ཅིག་བཏོན་ན་ཡང་ཞེ་པོ་ཅིག་གི་ཕན་ཐོགས་ཆེ་ཡོད་རེད་གསུང་གི་འདུག་བ། ཨ་ནི་ཚང་མས་ཡང་མཉམ་དུ་རྗེས་ཟློས་གནང་ཤོག་ཨ། སྐྱོན་གྱིས་མ་གོས། སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས། དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས། འགྲོ་ལ་གཟིགས། སྤྱན་རས་གཟིགས་ལ། ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས། མྱུར་དུ་བདག་སྤྱན་རས་གཟིགས་དབང་། འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་། མ་ལུས་པ། དེ་ཡི་ས་ལ། འགོད་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས། སྐྱེས་གྱུར་ཅིང་། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ། འཕེལ་བར་ཤོག་འོ་ཡ། ད་ང་ཚོ་ཅིག་ཡང་ཅིག་ནམ་རྒྱུན་ཡང་དེ་འདྲའི་ཆོ་ག་འདོན་མ་ཐུབ་ན་ད་ལྟ་དེ་སྐྱོན་གྱིས་མ་གོས་ཟེར་ཡ་དེ་དང་ཨ་ནི་མ་ཎི་འདོན། ཨ་ནི་ད་ལྟ་གཤམ་གྱི་བྱང་ཆུབ་སེམས་མཆོག་ཟེར་ཡ་དེ་དང་དགེ་བ་འདི་ཡིས་མྱུར་དུ་བདག་ཟེར་ཡ་དེ་བཏོན་བཞག་ནས་ཅི་ན་བྱས་ན་ཡང་ང་ཚོ་ཅིག་ཆ་ཚང་པོ་ཅིག་ཆགས་ཀྱི་རེད། ཨ་ནི་མཇུག་མ་ལས་ད་མ་ཎི་ག་ཚོད་ཅིག་ཏུ་བསགས་བཞག་ན་ང་རང་ཚོ་ཅིག་སྤྱན་རས་གཟིགས་དང་ང་རང་ཚོ་ལས་འབྲེལ་ཡོད་བསྡད་འགྱོ་ད་ཞིབ་ཅིག་མདོ་རྒྱུད་ཁུངས་མང་པོ་ཡོད་རེད། ཁ་སང་ཡང་ང་ཚོ་ཧྲབ་ཙིག་ཞུ་ཡ་ཡིན་པ། ཨ་ནི་ང་ཚོ་ཅིག་སྔགས་དང་ཅིག་འདྲ་མི་འདྲ་ང་ཚོ་བསགས་ཤེས་ཀྱི་མ་རེད། དེ་ལས་མ་ཎི་དེ་ང་ཚོ་ཅིག་སྤྱིར་བཏང་ནས་བྱས་ན་སུ་ཅིག་ལ་བསླབ་མ་དགོས་པ་ཤེས་བསྡད་འགྱོ། ང་རང་ཚོ་ཅིག་དེ་ཡོད་རེད་བ། ཐུན་མོང་མ་ཡིན་པའི། འོ་ད་དེ་འདྲས་ཡོད་སོང་ཙང་ཅིག་མ་ཎི་གང་ཐུབ་ཅིག་ཏུ་གཞན་དག་ཆོ་ག་འདྲ་མི་འདྲ་བཏོན་མ་ཤེས་ནས་མ་ཎི་རང་བསགས་བཞག་ན་ཞེ་པོ་ཅིག་གི་དགེ་མཚན་ཡོད་གསུང་གི་འདུག་ཨ་ནི་གང་ཐུབ་ཅི་ཐུབ་གསུང་ཡ་ཡིན་ད། ད་ངས་ད་རེས་ད་རྐང་འདི་ལབ་ཡ་དེ་བ་རྒྱུ་མཚན་འོ་དེ་ཡིན། ཨ་ནི་ཅིག་མ་ཎི་ཏོག་ཙམ་བསགས་ཐུབ་ན་བསམ་ཙང་ར་ཅིག་ཁ་ཅིག་རྒན་གོག་སོང་སྟེ་མང་པོ་ཅིག་ད་ཆུང་ཆུང་སྒང་ནས་སློབ་སྦྱོང་བྱེད་ཡ་མ་རག་པ་བྱས། ད་ལོ་ཡ་ཙི་སླེབས་ཡོང་དུས་ཙང་ནས་ཆོས་ཅིག་བྱེད་བསམ་ནས་ལས། ཡང་ཅིག་སེམས་ནས་བསམ་ནས་ལུས་པོས་མ་ལྕོགས་པ་ཟེར་དེ་འདྲ་ཡོང་གི་འདུག་བ། དེ་འདྲ་སོང་ན་ད་མ་ཎི་རང་གསུངས་ཤག་ད་ཨ་ནི་གཞན་དག་མ་བྱས་ནས་ཅི་ད་འགྲིག་གི་འདུག་བསམ་གི་འདུག་ད། ཁ་སང་ད་རྒྱུ་མཚན་མང་པོ་ཞུས་ཚར་ཡིན་པ། དེ་འདྲས་ལ་བརྟེན་བྱས་ང་ད་དེ་རིང་སྤྱན་རས་གཟིགས་ཀྱི་གར་སོ་སོ་ནས་བླ་མའི་རྣལ་འབྱོར་ཟེར་དེ་བ་དེ་ཞུ་ཡག་འོ་རྒྱུ་མཚན་བ་དེ་ཡིན་ད། ཨ་ནི་གང་ཐུབ་ཅི་ཐུབ་བྱས། ཨ་ནི་ཡང་ཤེས་ཀྱི་མི་འདུག་ན་ཕར་ཚུར་ཆོས་གྲོགས་ཟེར་རྒྱུ་ཡོད་རེད་པ། འོ་དེ་ཚོ་ལ་ཕར་ཚུར་སྐད་ཆ་དྲིས། འོ་ད་དེ་འདྲས་གནང་རོགས་བྱེད་ཟེར་ཡ་ད། ད་འདི་ཡན་ཆད་ཀྱི་ང་ཚོ་ཅིག་སྤྱན་རས་གཟིགས་བླ་མའི་རྣལ་འབྱོར་གྱི་ད་ང་ཚོ་སྦྱོར་བ་དངོས་གཞི་དེ་ག་གང་ག་ཕྱིན་ཚར་རེད་ད། སྦྱོར་བ་དང་དངོས་གཞི་གཉིས་ཕྱིན་ཚར་ནས་ད་མཇུག་བསྔོ་བ་བྱེད་ཡ་དེ་རེད། རེད་པ། སྦྱོར་བའི་ཆོས་དྲུག་གི་ནང་ནས་ད་འདི་གང་ག་ཕྱིན་ཚར་སོང་བ། ཨ་ནི་དངོས་གཞི་ཕྱིན་ཚར་སོང་བ། ད་མཇུག་ལ་བསྔོ་བ་བྱས་ནས་བསྔོ་བ་སྨོན་ལམ་བྱས་བྱས། འོ་ཧ། སྦྱོར་དངོས་རྗེས་གསུམ་འོ་ད་དེ་འདྲར་བཞག་ད་མཇུག་གི་དེ་ད་སྨོན་ལམ་གྱི་ཚུལ་དེ་འདིར་བཞག་ འདི་བརྩོན་ལེགས་བྱས་ཟླ་གཞོན་འབུམ་གྱི་གཟིས། བློ་ལྡན་རྒྱ་བའི་ཆུ་ཚོད་ཀུན་ལྡན་ཚལ། བཤད་སྒྲུབ་གེ་སར་བཀོད་པའི་ས་ཆེན་ཁྱོན། ཤིས་པས་གྲུབ་པའི་སྲིད་མཐར་མཛེས་གྱུར་ཅིག། ཕུན་ཚོགས་དགེ་ལེགས་བྱེ་བས་རབ་བརྗིད་པའི། རྒྱལ་བསྟན་ཆབ་སྲིད་ནོར་བུའི་རྒྱལ་མཚན་ཆེ། མི་ནུབ་སྲིད་གསུམ་བླ་ན་འགྲེང་བ་ཡིས། ཕན་བདེའི་འདོད་པ་འབུམ་དུ་འཇོ་གྱུར་ཅིག། རྒྱ་ཆེན་དབྱིག་འཛིན་སྒེག་མོའི་ཁྱོན་ཡངས་པོ། དུས་ཀྱི་རྒུད་པའི་མུན་ཚོགས་མཐའ་བསལ་ནས། བདེ་སྐྱིད་སྣང་བ་དར་བའི་དགེ་མཚན་ཆེ། ཡིད་ཆེས་རྣམ་པར་རྩེན་པའི་གཉེན་གྱུར་ཅིག། མདོར་ན་སྐྱེ་བའི་ཕྲེང་བར་མགོན་ཁྱོད་ཀྱིས། འབྲལ་མེད་མཉེས་བཞིན་རྗེས་སུ་བཟུང་བའི་མཐུས། ཀུན་གྱི་དབང་ཕྱུག་ཟུང་འཇུག་རྒྱལ་ས་ཆེར། འབད་མེད་བདེ་བླག་ཉིད་དུ་སོན་གྱུར་ཅིག་ཟེར་བ་ད་སྨོན་ལམ་འདི་བརྒྱབ་བྱས། ད་ཞེ་དྲག་གིས་ང་ཚོ་སྤྱིར་བཏང་འགྲེལ་བཤད་རྒྱག་དགོས་མི་འདུག་བ། ད་ད་ལྟ་འདི་རྗེ་ར་སིང་བླ་མའི་རྣལ་འབྱོར་ཉམས་ལེན་བྱས་པ་ལ་འདིས་མཚོན་པའི་དུས་གསུམ་དུ་བསགས་པའི་ལེགས་བྱས་དགེ་བ་གང་ག་ལོ་ཟེར་ན་ཟླ་གཞོན་འབུམ་ཟེར་ཡིན། ད་དེ་འདྲའི་ང་ཚོ་གང་ག་ལོ་ཨ་ནི་གང་པ་ཟེར་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ཡག་རེད་བ། བསྟན་པ་རྒྱས་འགྲོ་བ་བདེ་བ། ད་དེ་འདྲའི་ང་ཚོ་ཅིག་རྒྱུད་ལ་འགྱུར་བ་ཤོག་ཟེར་ཡག་དེ་འདྲའི་རེད་ཤག། བློ་ལྡན་རྒྱ་བའི་ཆུ་ཚོད་ཀུན་ལྡན་ཚལ། བཤད་སྒྲུབ་གེ་སར་བཀོད་པའི་ས་ཆེན་ཁྱོན། ཤིས་པས་གྲུབ་པའི་སྲིད་མཐར་མཛེས་གྱུར་ཅིག། མདོར་མདོར་བསྡུས་ན་སངས་རྒྱས་ཀྱི་བསྟན་པ་ཨ་ནི་ང་ཚོ་འཛམ་གླིང་ས་ཕྱོགས་ཀུན་ལ་ཁྱབ་ཅིང་ཨ་ནི་རྒྱས་པར་གྱུར་ཅིག་ཟེར་ཡག་ཅིག་ད་དེ་འདྲ་ཅིག་བྱས། ཨ་ནི་ཕུན་ཚོགས་དགེ་ལེགས་བྱེ་བས་རབ་བརྗིད་པའི། རྒྱལ་བསྟན་ཆབ་སྲིད་ནོར་བུའི་རྒྱལ་མཚན་ཆེ། མི་ནུབ་སྲིད་གསུམ་བླ་ན་འགྲེང་བ་ཡིས། ཨ་ནི་ཕན་བདེའི་འདོད་པ་འབུམ་དུ་འཇོ་གྱུར་ཅིག། ཨ་ནི་སངས་རྒྱས་ཀྱི་བསྟན་པ་ཙམ་དུ་མ་ཟད་ཆབ་སྲིད་མངའ་ཐང་རྒྱས་པ། འོ་ད་དེ་འདྲས་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་འདིར་བཞག། རྒྱ་ཆེན་དབྱིག་འཛིན་སྒེག་མོའི་ཁྱོན་ཡངས་པོ། དུས་ཀྱི་རྒུད་པའི་མུན་ཚོགས་མཐའ་བསལ་ནས། བདེ་སྐྱིད་སྣང་བ་དར་བའི་དགེ་མཚན་ཆེ། ཡིད་ཆེས་རྣམ་པར་རྩེན་པའི་གཉེན་གྱུར་ཅིག། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལོ། ཨ་ནི་བདེ་སྐྱིད་ཀྱི་དགེ་མཚན་འབར་བའི་འཚོ་གྱུར་ཅིག་ཟེར་ཡག་སོར། ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འཕགས་པ་སྤྱན་རས་གཟིགས་ཀྱིས་འབྲལ་བ་མེད་པར་རྗེས་སུ་འཛིན་པར་གྱུར་གྱུར་ཅིག་ཟེར། ད་དེ་འདྲའི་རེད་ཤག། མདོར་ན་སྐྱེ་བའི་ཕྲེང་བར་མགོན་ཁྱོད་ཀྱིས། འབྲལ་མེད་མཉེས་བཞིན་རྗེས་སུ་བཟུང་བའི་མཐུས། ཀུན་གྱི་དབང་ཕྱུག་ཟུང་འཇུག་རྒྱལ་ས་ཆེར། འབད་མེད་བདེ་བླག་ཉིད་དུ་སོན་གྱུར་ཅིག། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་བ་དང་། མཐར་ཐུག་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཡན་ཆད་ཐོབ་པར་ཤོག། ད་མདོར་བསྡུས་ན་ང་རང་ཚོ་སྨོན་ལམ་ཨ་ནི་བཟང་སྤྱོད་ཀྱི་འཇམ་དཔལ་དཔའ་བོ་ཟེར་ཡག་དེ་དང་། ཨ་ནི་ང་ཚོ་གཅིག་དེ་ཤོ་ལོ་ཀ་གཉིས་ཡོད་པ། འོ་ད་དེ་འདྲའི་ལ་སོགས་བཏོན་བཞག་ན་འགྲིག་གི་རེད་པ། འོ་ད་དེ་འདྲའི་སྨོན་ལམ་རྒྱབ་རྒྱུ་རེད་ཤག། ཅེས་བསྔོ་བ་བྱ་ཞིང་། གཞན་ཡང་བཟང་པོ་སྤྱོད་པའི་སྨོན་ལམ་སོགས་བསྔོ་བ་སྨོན་ལམ་ཅི་རིགས་པའི་མཐར། སྲས་བཅས་རྒྱལ་བའི་རྨད་བྱུང་ཐུགས་རྗེའི་མཐུས། ཕྱོགས་དུས་ཀུན་ཏུ་མི་མཐུན་རྒུད་ཚོགས་ཞི། སྲིད་ཞིའི་དགེ་ལེགས་ཡར་ངོའི་ཟླ་བ་ལྟར། འཕེལ་རྒྱས་དགེ་མཚན་དར་བའི་བཀྲ་ཤིས་ཤོག། ཨ་ནི་མཇུག་ལ་བཀྲ་ཤིས་བྱེད་ཡག། ཅེས་ཤིས་པ་བརྗོད་པས་མཐའ་བརྒྱན་པར་བྱའོ། འོ་ད་འདི་ཡན་ཆད་ལ་ཡང་ད་སྤྱན་རས་གཟིགས་བླ་མའི་རྣལ་འབྱོར་སྟབས་བདེ་ཅིག་ཨ་ནི་ཞུ་ཚར་བ་ཡིན། ཡང་འདི་ཏག་ཏག་མ་བསྡད་པར་འདུག་ན་ཡང་ཕར་གཡུག་བཞག། ཨ་ནི་ཏག་ཏག་བསྡད་པ་འདུག་ན་གང་འདུག་ཅིག་ཏུ་ལམ་ཁ་ས་ལག་ལེན་བཀལ་རོགས་གྱིས་ཞུ་ཡ་འདི་ཡིན། འདི་ཡན་ཆད་སྤྱན་རས་གཟིགས་བླ་མའི་རྣལ་འབྱོར་ད་ཞུ་ཚར་བ་ཅིག་ཡིན། ད་ཨ་ནི་འདུག་པ་གང་འདུག་ཅིག་ཏུ་ལག་ལེན་བཀལ་ཡ་བྱས། ད་འདི་ནས་མར་གཤམ་འདི་མ་ད་འདི་པར་གཤམ་འདི་རྒན་རིན་པོ་ཆེ་གི་བླ་མའི་རྣལ་འབྱོར་འདི། ད་འདི་ང་ཚོ་ཞེ་དྲག་འགྲེལ་བཤད་རྒྱབ་ཅི་ད་མ་གཞི་མང་པོ་བ་མེད། ཨ་ནི་འགྲེལ་བཤད་ཞེ་དྲག་རྒྱག་མ་དགོས་ཅིག་ཡིན། སྟབས་བདེ་ཅིག་མ་ད་འགོ་བཙུགས་བཞག་ཡིན། ད་དུས་ཚོད་ཞེ་དྲག་ད་མི་འདུག་དེ་ལས། ང་ཚོ་ཡང་46་འདུག་བ། བླ་མའི་རྣལ་འབྱོར་ལེགས་ཚོགས་རྩ་བ་ཞེས་བྱ་བ་བཞུགས་སོ་བྱས། ན་མོ་གུ་རུ། རང་གི་སྤྱི་བོར་སེང་ཁྲི་པད་ཟླའི་སྟེང་། རྩ་བའི་བླ་མ་ངག་དབང་ཕུན་ཚོགས་མཆོག། ཞལ་གཅིག་ཕྱག་གཉིས་སྐྱིལ་མོ་ཀྲུང་གིས་བཞུགས། ཆོས་གོས་གསུམ་གསོལ་གསེར་མདོག་དཔེ་བྱད་མཛེས། དེ་སྤྱིར་བཏང་དོན་དག་ང་ཚོ་ལས་སླ་པོ་འདུག་བ། ད་ད་ལྟ་ང་ཚོ་གཅིག་བླ་མ་དེ་སོ་སོའི་སྤྱི་བོ་སྟེང་ལ་མདུན་ལ་ཡ་གཅིག་སྐྱབས་ཡུལ་བྱས་བྱས་མདུན་ལ་ཡ་སྤྱན་འདྲེན་ལྟ་དེ་མིན་པ་བྱས་བྱས། ཨ་ནི་བླ་མ་སོ་སོའི་སྤྱི་གཙུག་རང་ལ་ང་རང་ཚོ་མགོའི་སྒང་ལ་ཡ་རྩ་བའི་བླ་མ་དེ་ང་རང་ཚོའི་མགོའི་སྒང་ལ་ཡ་སྤྱི་བོར་ཨ་ནི་སེང་ཁྲི་སེང་གེའི་ཁྲི་པད་མ་དང་ཟླ་བ་དེ་འདྲ་ཡོད་དེ་འགྱོ། སེང་ཁྲི་པད་མ་དང་ཟླ་བའི་གདན། ད་དེ་ལ་དམིགས་བསལ་ཉི་མའི་གདན་མི་འདུག། སེང་གེའི་ཁྲི་བྱས། ཨ་ནི་པད་མ་དང་ཟླ་བའི་གདན་སྟེང་དུ། ཨ་ནི་སེང་ཁྲི་པད་ཟླ་ཟླ་བའི་གདན་གྱི་སྟེང་ལ་ཡ། ཨ་ནི་རྩ་བའི་བླ་མ་རྒན་རིན་པོ་ཆེ་ངག་དབང་ཕུན་ཚོགས་བ་ད་མཆོག། ཨ་ནི་སྐུ་གཟུགས་འདི་ག་འདྲ་ཅིག་ཡིན་པ་ཟེར་ན་ཞལ་གཅིག་ཕྱག་གཉིས་པ། ད་ང་རང་ཚོ་བླ་མ་ཞལ་བཞུགས་དུས་ཀྱི་རྣམ་པ་ནང་བཞིན་རེད་ཡང་། བླ་མ་ཞལ་བཞུགས་དུས་རྣམ་པ་ཞལ་གཅིག་ཕྱག་གཉིས། ཨ་ནི་ཞབས་གཉིས་པོ་འདི་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། སྐྱིལ་ཀྲུང་གིས་བཞུགས་པ། ཨ་ནི་སྐུ་ལ་ན་བཟའ་དེ་ཆོས་གོས་གསུམ་གསོལ་གསེར་མདོག་དཔེ་བྱད་མཛེས། ན་བཟའ་ཆོས་གོས་གསུམ་གསོལ་བ་དང་། ཨ་ནི་དབུ་ལ་ཡ་གསེར་མདོག་གི་པཎ་ཞྭ། པཎ་ཞྭ་སྣེ་རིང་ད་དེ་འདྲའི་མཛེས་པ་བཟོ་ཡག་ཅིག་བྱས་མཛེས། ཨ་ནི་ཕྱག་གཡས་ཆོས་འཆད། ཁ་སང་ཞུས་པ་ནང་བཞིན་གཅིག་པ་གཅིག་རྐྱང་། ཕྱག་གཡས་པ་ཆོས་འཆད་ཀྱི་ཕྱག་རྒྱ་ན་གཡོན་པ་མཉམ་བཞག་གི་སྟེང་། གཡོན་པ་མཉམ་བཞག་གི་སྟེང་བའི་ནང་ལ་ཡ་ཨ་ནི་རྒྱལ་བའི་ཡུམ་མཆོག་ཤེར་ཕྱིན་གླེགས་བམ་བསྣམས། ཁ་སང་ང་ཚོ་སྤྱན་རས་གཟིགས་ཁ་ཐུག་ལ་ཡ་ཅིག་གསེར་གྱི་འཁོར་ལོ་རྩིབས་སྟོང་ལྡན་པ་བསྣམས་པ་ཡིན་པ། ད་རེས་འདིར་དེ་ལ་ཡ་ཨ་ནི་བརྒྱད་སྟོང་པའི་གླེགས་བམ། བརྒྱད་སྟོང་གི་གླེགས་བམ་དེ་འདྲའི་ཕྱག་ལ་བསྣམས་བསྡད་འགྱོ་ཅིག་རྒན་རིན་པོ་ཆེ་རེད་བ། རྒན་ལམ་རིམ་རིན་པོ་ཆེ་སྐུ་དེ་འདྲའི་ཆེ་ཆུང་དེ་ད་ཆེན་པོ་སྒོམ་ཡག་ཡོད་མ། ང་རང་ཚོ་མགོའི་སྒང་ལ་སྒོམ་འདུག་བ་རེད་བ། ད་རེས་དེ་ཆུང་ཆུང་ཅིག་གི་སྒོམ་བྱས་ད་གསལ་བཏབ་བྱས་བ་དེ་འདྲ། རྒྱལ་བའི་ཡུམ་མཆོག་ཤེར་ཕྱིན་གླེགས་བམ་བསྣམས། ཨ་ནི་དེ་འདྲ་བའི་རྒན་རིན་པོ་ཆེ་གི་སྐུ་དེ་སྐུ་གནས་གསུམ་ལ་ཡ་ཨོཾ་ཨཱཿཧཱུྃ་གསུམ་གྱི་ཡི་གེ་གསུམ་གྱིས་མཚན་པ་ཟེར་བ་ད་ནི་མི་འདྲ། གནས་གསུམ་ཡི་གེ་གསུམ་མཚན་ཧཱུྃ་ཡིག་ལས་ཡི་གེ་གསུམ་ཅིག་ཡོད་དེ་འགྱོ་གཅིག་བྱས། ཨ་ནི་འདིའི་ནང་གི་ཡི་གེ་ཧཱུྃ་ཡིག་དེ་ལས་འོད་འཕྲོས་ཡེ་ཤེས་པ་རྣམས་སྤྱན་དྲངས་ཐིམ། དེ་ནས་འོད་ཟེར་འཕྲོས། ཨ་ནི་ཕྱོགས་བཅུའི་ཞིང་རབ་འབྱམས་ལ་འཕྲོས་ནས་ཨ་ནི་ཕྱོགས་བཅུའི་ཞིང་རབ་འབྱམས་ཀྱི་ཨ་ནི་གང་པ་ཟེར་ན་སྐྱབས་གསུམ་གྱི་ཡེ་ཤེས་པ་དང་ད་རྡོག་རྡོག་གང་ག་སྐྱབས་གསུམ་གང་ག་ལ་ཚུར་སྤྱན་དྲངས་བྱས། ཡེ་ཤེས་པ་སྤྱན་དྲངས་བྱས། ཨ་ནི་བླ་མ་ལ་ཐིམ་པ་ད་དེ་འདྲའི་མོས་པ་བྱས་ནས། འོད་འཕྲོས་ཡེ་ཤེས་པ་རྣམས་སྤྱན་དྲངས་ནས། ད་ལ་མདུན་གྱི་ཁ་ས་སྤྱི་གཙུག་གི་བླ་མ་ལ་ཐིམ། ཨ་ན་བླ་མ་སྐྱབས་གསུམ་ཀུན་འདུས་ཀྱི་ངོ་བོར་གྱུར། འོ་ད་ཁ་སང་ལ་ཡག་དང་གཅིག་པ་རེད། སྐྱབས་ཀུན་འདུས་པའི་ངོ་བོ་ཉིད་དུ་གྱུར། ད་བླ་མ་ག་རེ་ཟེར་ཟེར་ན། དེ་ང་རང་ཚོ་སྤྱི་གཙུག་ལ་སྐྱེས་ཟེར་ན་འདྲ། གསལ་བཏབ་ཟེར་ན་འདྲ། འོ་ད་ཚོགས་ཞིང་གསལ་བཏབ་ཟེར་ན་འདྲ། སྤྱན་དྲངས་ཟེར། འོ་ད་དེ་ཚར་རེད། ད་བླ་མ་སྤྱི་གཙུག་ཡོད་པ་དེ་ལ་མཆོད་པ་འབུལ་ཡག་དེ། ད་དེ་ལ་མ་ཡང་ང་ཚོ་དེང་གིན་ཞུས་པ་ནང་བཞིན་བྱས་བྱས། ཡན་ལག་བདུན་གྱི་སྒོ་ནས་ད་དེ་འདྲའི་ང་ཚོ་མཆོད་པ་འབུལ་ཡག་ལ་སོགས་པ་བྱེད་ཡག་འདུག་བ། འོ་ད་འདིར་བཞག་སྒོ་གསུམ་གུས་པའི་ཡིད་ཀྱིས་ཕྱག་འཚལ་ལོ། དངོས་བཤམས་ཡིད་སྤྲུལ་མཆོད་པ་མ་ལུས་འབུལ། ཐོག་མེད་ནས་བསགས་སྡིག་ལྟུང་ཐམས་ཅད་བཤགས། སྐྱེ་བ་དགེ་བ་རྣམས་ལ་རྗེས་ཡི་རང་། འཁོར་བ་མ་སྟོངས་བར་དུ་ལེགས་ཞུགས་ནས། འགྲོ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་དང་། བདག་གཞན་དགེ་རྣམས་བྱང་ཆུབ་ཆེན་པོར་བསྔོ། ཡན་ལག་བདུན་བྱས། ཨ་ནི་གླིང་བཞི་རི་རབ་ཉི་ཟླ་རིན་ཆེན་བདུན། རིན་ཆེན་མཎྜལ་ཀུན་བཟང་མཆོད་པའི་ཚོགས། བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེས་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། འོ་དེ་ཡན་ལག་བདུན་པ་མཎྜལ་བཅས་པ་ཕུལ་ཡ་བྱས། ད་ཟིན་ནས་གསོལ་བ་འདེབས་ཡ་སོགས་ཀྱི་རིང་མོ་དེ། གསོལ་བ་འདེབས་ཡ་དེ། ངག་ལ་དབང་འབྱོར་གཟུ་བོས་བསྔགས་པ་ཡི། རིང་མིན་ཁ་ས་རིང་ནས་འབྲལ་མེད་རྗེས་སུ་བཟུང་བའི་མཐུས། ཕུན་སུམ་ཚོགས་པའི་རྣམ་དཔྱོད་དཔལ་མངའ་བ། ཨ་ནི་ཟླ་བྲལ་དགེ་བའི་བཤེས་ལ་གསོལ་བ་འདེབས། མཚན་བསྟོད་གསོལ་འདེབས། ང་ཚོ་མཚན་ངག་དབང་ཁ་ས་ཕུན་ཚོགས་ཟེར་ཞེས་ཡོད་མ་རེད། ད་དེ་དང་འབྲེལ་བའི་སྒོ་ནས་གསོལ་འདེབས་བྱེད་ཡ་དེ། ད་དེ་ང་ཚོ་ཚིག་འགྲེལ་རྒྱག་མོ་ཅིག་ད་ཡང་དུས་ཚོད་མི་འདུག་འོ་ད་དེ་འདྲས་བྱས་ནས་མཚན་བསྟོད་གསོལ་འདེབས་བྱས། ད་དེ་ནས་ང་ཚོ་སྔགས་བགྲང་ཡ་དེ་རེད་ཤག་ད་གསོལ་འདེབས་སྔགས་བགྲང་ཡ་དེ། ཨོཾ་ཨཱཿགུ་རུ་བཛྲ་དྷ་ར་ཨོ་གིནྡྲ་ལ་ཁྱི་མམ་སརྦ་སིདྡྷི་ཧཱུྃ་ཧཱུྃ་ཟེར་དེ། ད་དེ་གང་མང་མང་ཅིག་བཏོན། འོ་ད་དེར་ཤག་ད་ང་ཚོ་འདི་སྟབས་བདེ་པོ་སྟབས་བདེ་པོ་རེད་འདུག་བ། ད་བླ་མ་སྤྱི་གཙུག་ལ་བཞུགས་བྱས། ད་དེ་ག་དུ་བླ་མ་སྤྱི་གཙུག་ལ་ཡོད་པ་བྱས། ཨ་ནི་སྤྱི་གཙུག་ད་ལ་ད་ང་ཚོ་སྔགས་བཀོད་སྟངས་ད་དེ་འདྲའི་དམིགས་བསལ་གྱི་ལབ་མི་འདུག་ཕལ་ཆེར་འདྲ་པར་ཅིག་མིན་འགྲོ་བསམ་གྱི་འདུག་བླ་མའི་སྤྱི་གཙུག་བྱས། བླ་མ་དེ་བླ་མའི་ཐུགས་ཀའི་ཧཱུྃ་ཡིག་གི་མཐའ་ལ་ཡ་ད་ལྟ་དེ་ཨོཾ་ཨཱཿགུ་རུ་བཛྲ་དྷ་ར་གསུམ་མ་འདི། ཁ་ས་ཨོཾ་ཨཱཿགུ་རུ་བཛྲ་དྷ་ར་ཨོ་གིནྡྲ་ལ་ཁྱི་མམ་སརྦ་སིདྡྷི་ཧཱུྃ་ཧཱུྃ་ཟེར་དེ་བགྲངས་བྱས། ད་དེ་སྔགས་དེ་རྒན་རིན་པོ་ཆེ་མཚན་སྔགས་རེད་བ། མཚན་རེད་བ། ཨོཾ་ཨཱཿཟེར་ཅིག་དང་གཞུག་གི་ཧཱུྃ་ཧཱུྃ་ཞེས་པའི་ཧཱུྃ་མཐའ་མ་དེ་རྡོག་རྡོག་བྱས་ན་ཨོཾ་ཨཱཿཧཱུྃ་རེད། དེ་ག་རེ་ཟེར་ན་སྐུ་གསུང་ཐུགས་རྡོ་རྗེ་རེད། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ། སྤྱིར་བཏང་ཨོཾ་ཟེར་ཡ་དེ་སྔགས་མགོ་བྱས་བྱས་སྔགས་གང་གའི་མགོ་ལ་ཡོང་གི་ཡོད་རེད་བ། འོ་མང་ཆེ་མགོ་ལ་ཡོང་གི་ཡོད་རེད། ད་ཡང་གང་གའི་མགོ་ལ་ཟེར་ན་ཡོང་གི་མི་འདུག་ཡང་སྔགས་ཁ་ཤས་ལ་ཡང་མགོ་མེད་པ་གཞུག་གུ་ཡོད་འགྱོ། གཞུག་གུ་ཡོད་པ་མགོ་མེད་པ། མགོ་དང་གཞུག་གུ་གཉིས་ཀ་མེད་པ། གཉིས་ཀ་ཡོད་ཟེར་དེ་འདྲས་སྔགས་དེ་འདྲས་བགྲང་ཡ་ཁ་ཤས་ཤིག་འདུག་བ། འབྲུ་བཟླས་ཟེར་ཡ་ད་ག་རེ་ཟ། ད་སྔགས་བཟླས་པ་བྱེད་ཡ་འདི་ལ་འབྲུ་བཟླས་ཟེར་ཞིག་འདུག་བ། མགོ་མཇུག་གང་ག་ཡོང་རྒྱུ་དེ་ཕལ་ཆེར་འབྲུ་བཟླས་ཡིན། འོ་ད་འདི་འདྲས་ད་ད་ལྟ་ཁ་ཐུག་དྲན་གྱི་མི་འདུག་འོ་ད་འདི་འདྲས་ཡོད་རེད་བ། ད་མདོར་བསྡུས་ན་ཨོཾ་ཨཱཿཟེར་ད་སྐུ་དང་གསུང་། གཞུག་གི་སིདྡྷི་ཧཱུྃ་ཧཱུྃ་ཟེར་ཧཱུྃ་རྗེས་མ་དེ་ཧཱུྃ་ཟེར་དེ་སྐུ་གསུང་ཐུགས་གསུམ་འདི་བྱས། ཨ་ནི་གུ་རུ་ཟེར་ན་བླ་མ་རེད། བཛྲ་ཟེར་ན་རྡོ་རྗེ་རེད། དྷ་ར་ཟེར་ན་འཛིན་པ་རེད། ཨོ་གིནྡྲ་ཟེར་ན་ཕལ་ཆེར་ངག་དབང་ཡིན་པ། ལ་ཁྱི་མམ་ཟེར་དུས་ཨ་ནི་ཕུན་ཚོགས། འོ་ད་དེ་འདྲས་རེད་ཤག་ཨ་ནི་སརྦ་སིདྡྷི་ཧཱུྃ་ཟེར་ཧཱུྃ་ཟེར་དངོས་གྲུབ་དངོས་གྲུབ་སྩོལ་ཟེར་ཏེ། རྡོག་རྡོག་བྱས་ན་བླ་མ་རྡོ་རྗེ་འཛིན་པ་ངག་དབང་ཕུན་ཚོགས་དཔལ་བཟང་པོས་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ། ད་འདི་བར་ཚིག་དོན་དག་བསྒྱུར་ན་བོད་སྐད་ལ་བསྒྱུར་ན་ཕལ་ཆེར་ད་ག་རེད། ད་མི་ཤེས། ངས་དེ་འདྲས་བསྒྱུར་བཞག་པ་དེ་ཡི་གེ་ད་དཔེ་ཆ་མཐོང་མ་སོང་། དེ་ལ་དོན་དག་ཕལ་ཆེར་ད་ག་རེད། ཨོཾ་ཨཱཿཨོཾ་ཨཱཿགུ་རུ་ཨོཾ་ཨཱཿཟེར་ན་ཨོཾ་དེ་སྐུ་བྱས། ཨཱཿཟེར་ན་གསུང་བྱས། གུ་རུ་ཟེར་ན་བླ་མ་བྱས། བཛྲ་ཟེར་ན་རྡོ་རྗེ་བྱས། དྷ་ར་ཟེར་ན་འཛིན་པ་བྱས། ཨོ་གིནྡྲ་ར་ཟེར་ན་ཨོ་གིནྡྲ་ར་ཟེར་ན་ཁམས་པ་ངག་དབང་བྱས། ལ་ཁྱི་མམ་ཟེར་དུས་ཨ་ནི་ཕུན་ཚོགས། ད་རྫོགས་ཟིན་ད། སརྦ་སིདྡྷི་ཧཱུྃ་ཧཱུྃ་ཟེར་དུས་ཙ་ནས་ཨ་ནི་དངོས་གྲུབ་སྩོལ་ཟེར་དོན་དག་བྱས། སིདྡྷི་ཧཱུྃ་ཟེར་བྱས། ཨ་ནི་ཧཱུྃ་ཤ་མ་འདི་ཨ་ནི་ཐུགས་རེད། རྡོག་རྡོག་བྱས་ན་ག་རེ་ཟེར་ཟེར་ན་བླ་མ་རྡོ་རྗེ་འཛིན་པ་ངག་དབང་ཕུན་ཚོགས་དཔལ་བཟང་པོས་ཨ་ནི་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ། འོ་ད་འདི་འདྲ་ཅིག་འདི་འདྲ་ཅིག་རིམ་དང་འདྲ། སརྦ་སིདྡྷི་ཟེར་དཔལ་བཟང་པོ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ་ཟེར་དེ་འདྲ་དགོས་རྒྱུ་ཡིན་པ་འདྲ། ཨ་ནི་ཞིབ་ཕྲ་ཡང་ཁྱེད་རང་ཚོ་སྒྲ་བཤད་མཁན་ལ་སྐད་ཆ་དྲིས་ཤིག་ད། འོ་ད་འདིར་བྱ། འོ་ད་འདི་འདྲ་བྱས་ནས་སྔགས་དེ་བསགས་བྱས། ཨོཾ་ཨཱཿགུ་རུ་བཛྲ་དྷ་ར་ཨོ་གིནྡྲ་ལ་ཁྱི་མ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿགུ་རུ་བཛྲ་དྷ་ར་ཨོ་གིནྡྲ་ལ་ཁྱི་མ་སརྦ་སིདྡྷི་ཧཱུྃ་ཧཱུྃ་ཟེར། འོ་ད་དེ་འདྲས་བཞིན་གང་མང་བཟླས། ད་བཟླས་ཚར་ནས་ཡང་ད་གིན་ཉིད་ལ་ཞུས་པ་ནང་བཞིན་བྱས་ནས་བྱིན་རླབས་པུ་ཤུའི་སྒོ་ནས་ཨ་ནི་གསོལ་བ་འདེབས་ཡ་དེ། མགོ་བཤེས་གཉེན་བསྟེན་ཚུལ་ནས་བྱས་མཇུག་མི་སློབ་ཟུང་འཇུག་བར་གསོལ་བ་འདེབས་ཡ་དེ་ཡོན་ཏན་གཞིར་གྱུར་དེར་བཞག་ཡོན་ཏན་ཀུན་གྱི་གཞིར་གྱུར་རིན་ཆེན་ཆོས། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལན་གཅིག་མཉེས་པའི་བདེ་བའི་རྟེན་བཟང་། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོར་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པ་ཤེས་པར་དྲན་པ། འཆི་བ་ཆོས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པར་བདེན་པ་རྙེད་ནས་ཉེས་པ་སོགས། བཀྲ་ཤིས་བཀྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་དཔའ་དང་ལྡན་པར་བྱིན་གྱིས་རློབས། གཅེས་པའི་མི་མངོན་སྡུག་བསྔལ་ཀུན་གྱི་སྒོ་ཡི། བདེན་པར་སྲིད་པའི་ཕུན་ཚོགས་ཀྱི། ཉེ་བར་རིང་ཚད་པར་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་དང་ཤེས་པ་ཆེན་པོ་ཡིས། བདེན་པའི་རྩ་བ་སོ་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས། རང་ཉིད་སོ་སོར་ལྷུང་བ་ཆོས་ཀྱི་སྡོམ་པར་འགྱུར་བ་ཀུན་ཀྱང་། དེ་འདྲ་བ་མཐོང་ནས་སྒྲུབ་པ་སྒྲུབ་པའི་སྒོ་གྱུར་པ། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སེམས་དང་ཡིད་གཉིས་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། སློབ་པའི་ཡུལ་ལ་གཡེང་བ་ཞི་ཞིང་། ཡང་དག་དོན་ལ་བརྩོན་པར་བྱེད་པ། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ་མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་ཟབ་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག། སྐལ་བཟང་སྐྱེས་བུ་ཆུང་ངུ་དམ་པ་དེས། བདེ་བླག་མྱུར་དུ་འཇུག་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་ཕྱིར། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། བཅོས་མ་མེད་ངེས་པ་རྙེད་གྱུར་ནས། སྲོག་དང་བསྟུན་ཏེ་བསྲུང་བར་བྱིན་གྱིས་རློབས། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། ཐུན་བཞིའི་རྣལ་འབྱོར་རྒྱུད་ལ་མི་གཡེང་བ་དམ་པའི་ཚུལ་བཞིན་སྒྲུབ་པར་བྱིན་གྱིས་རློབས། ལམ་ཟབ་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་དྲུང་། ཕྱི་ནང་གནས་སྐབས་བར་དུ་གཅོད་པ་སོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གོ་འཕང་མྱུར་ཐོབ་པར་ཤོག། འོ་འདི་ཨ་ནི་བྱིན་རླབས་དཔུང་ཤུགས་ཟེར་ན་འདྲ། གསོལ་བ་འདེབས་པ་བྱས། བཤེས་གཉེན་བསྟེན་ཚུལ་ནས་མི་སློབ་ཟུང་འཇུག་གམ་མདོ་སྔགས་ཡོངས་རྫོགས་ལ་ལམ་རྒྱུད་ལ་སྐྱེ་ཡག་གསོལ་འདེབས་འདི་བྱས། དེ་ནས་ད་ང་ཚོར་ཚོགས་ཞིང་བསྡུ་ཡག་དེར་ད། ད་ང་ཚོ་སྤྱིར་བཏང་དེ་འདི་ཆོ་ག་ཚར་བྱས་མར་ཚོགས་ཞིང་འདུག་རེད་པ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར་པད་ཟླའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ་སྐུ་གསུང་ཐུགས་ཡིད་དངོས་གྲུབ་སྩོལ། ད་སྤྱི་གཙུག་ལ་གནས་ཏེ་འགྱོ་དེང་གི་ད་གཅིག་པ་བྱས་ནས་འདི་མར་ཚངས་བུག་ནས་མར་ཚངས་པའི་བུ་ག་ནས་བྱས་ནས་སྙིང་གའི་ཨ་ནི་མི་ཤིགས་པའི་ཐིག་ལེ་བསྒོམས་ཏེ་ད་དེ་འདྲ་བསམ་བཏང་ནས་དེ་ལ་མར་ཐིམ་བྱས། ཨ་ནི་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་རོགས་གྱིས་ཟེར་གསོལ་བ་འདེབས་ཡ་ད། ད་རྡོག་རྡོག་བྱས་ན་ད་ཚེ་རབས་ཐམས་ཅད་དུ་རྗེས་སུ་བཟུང་། སྙིང་ག་ལ་ཞུགས། རྗེས་སུ་བཟུང་རོགས་གྱིས་ཟེར་གསོལ་བ་འདེབས་ཡ་དེ་རེད་ཤག་འོ་དེ་ཡིན། ད་དེའི་ཚོགས་ཞིང་བསྡུས། དེ་ནས་ད་བསྔོ་བ་བྱ་ཡ་དེ་རེད་ཤག་དེ་ནས་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། བདག་གིས་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཞེས་སོགས་བསྔོ་སྨོན་གྱིས་མཐའ་བརྒྱན་པར་བྱའོ། འོ་ད་འདིའི་ཡན་ཆད་ལ་ང་རང་ཚོ་ད་རྒན་རིན་པོ་ཆེ། རྒན་ལམ་རིན་པོ་ཆེ་བསྟེན་པའི་ཨ་ནི་ང་ཚོ་ཅིག་བླ་མའི་རྣལ་འབྱོར་ཉམས་ལེན་གནང་མཁན་དེ་འདྲས་ཡིན་ནི་ད་ལྟ་འདི་ནང་བཞིན་བྱས་བཏོན་བྱས་དེ་བྱས་ན་ད་དེ་ཚོ་གང་ག་ལོ་བྱིན་རླབས་མ་ཉམས་པ་ད་ལྟ་བས་ཅིག་ཚ་པོ་ར་ཇི་ལྟར་དེ་འདྲས་ཅིག་ཡིན་པའི་བཟོ་ཅིག་རེད་པ། དེ་སོང་ཙང་ཅིག་ང་ཚོ་ཅིག་ལག་ལེན་བཀལ་ཐུབ་ན། རྟག་པར་རེ་ཞིག་ཅིག་ཁ་ལས་ཅིག་ཅིག་སྐྱབས་སུ་མཆི་ཅིག་བྱས་བསྡད་མ་བྱུང་དེ་འདྲས་ང་ཚོ་ལག་ལེན་ཐོག་ལ་བཀལ་བྱས་ཨ་ནི་ཅིག་བླ་མ་དང་རང་གི་སེམས་དབྱེར་མེད་དུ་དེ་འདྲས་འདྲེས་ཐུབ་པར་ཅིག་ནམ་རྒྱུན་བྱེད་ཐུབ་ན། དངོས་གནས་ངོ་མ་ངོ་ཐོག་ང་རང་ཚོ་ཅིག་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་བླངས་པའི་གོ་ཆོད་པ་བ་ད་དེ་འདྲས་ཆགས་ཀྱི་འདུག་ཨ་ནི་གང་ཐུབ་ཅི་ཐུབ་ལག་ལེན་བཀལ་རོགས་གྱིས། ཨ་ནི་ང་ཚོ་ད་སང་ཉིན་ནས་ང་ཚོ་ཡང་ཐུན་མཚམས་ལ་ཅིག་ད་ཆགས་པ་ད་དེ་འདྲ་མ་ཅིག་ད་ལས་སླ་པོ་རེད། ང་ཚོ་ཞེ་དྲག་ར་མ་མགྱོགས་པོ་ཅིག་མ་ཀློག་བཞག་ནས་འགྲིག་གི་འདུག་ད་ཨ་ད་ཉི་མ་དེ་རིང་ཉི་མ་གསུམ་རེད་པ། ད་དེ་བར་དེ་འདྲས་ཅིག་དགོས་རེད། ད་ཡིན་ནའི་ང་ཚོ་དེ་ཚོ་གང་ག་ལོ་དོན་དག་ཆེན་པོ་ཆོས་ཉམས་ལེན་ངོ་མ་ངོ་ཐོག་བྱེད་མཁན་ཅིག་ངོས་ནས་བྱས་ན་ཞེ་པོ་ཅིག་ཡང་དེ་འདྲས་ང་ཚོ་གོ་སྐབས་རག་པ་དེ་སྐལ་བ་བཟང་པོ་ཡིན་བསམ་བསམ་རེད། དགོངས་པ་བཞེས་རོགས་གྱིས། ཨ་ནི་ལག་ལེན་གང་ཐུབ་ཅི་ཐུབ་བཀལ་རོགས་གྱིས། ད་ང་འདིར་ད་ག་བཞག་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཁམས་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག།